སྐྱིད་མ་ཟད། འོ་དེ་དྲིན་ལན་གསབ་མི་དགོས་གི་བསམ་སྐྱིད་གི་ཆ་རྐྱེན་ཟེར་དགོས་ན་རྒྱུ་མཚན་འདི་ལོག་ག་གི་ཟེར་གྱི་དུ། དེ་འདྲའི་སྐད་ཆ་དེ་དེ་གི་ལོག་པའི་སློབ་གསོ་ཟིག་དང་དེ་འདྲའི་སྐད་ཆ་དེ་དེ་གི་ལོག་པའི་བཤད་པ་ཟིག་དེ་རེད་ཟེར་གྱི་འོ་དེ་རྣམ་པ་ཚང་མས་ཡང་ནས་ཡང་དུ་འདང་བརྒྱབ་ནས་དེ་ཧ་གོ་དགོས་གི་དུ། གཅིག་དེ་དེ་རེད། གཉིས་དེ་ཟེར་གོ། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཟེར་གོ། ད་འདི་གཞན་ལ་ཕན་པ་འདོགས་རྒྱུ་བོ་དེ་གང་གི་སྟེང་ནས་བཤད་དོ་འདྲ་ཟེར་ན། ད་འདི་བྱང་སེམས་སྤྱོད་འཇུག་ཆེན་པོའི་ནང་ན། བདག་གིས་གཞན་ལ་ཕན་པ་བསྒྲུབ། སེམས་ཅན་ཡིན་ཕྱིར་རང་ལུས་བཞིན། བདག་གིས་གཞན་གྱི་གནོད་པ་བསལ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན་ཟེར་གྱི་དེ་མོ་ཟིག་གསུངས་ཡོད་ད། དེ་འདྲ་ཟིག་དེ་ཡིན་ན་ད་འདི་ན་ཅིག་མཚན་ཉིད་རིག་པ་ཟེར་གོ། འདིའི་སྐད་ཆ་སྟེང་ནས་ཐོན་ནོ་ན། དེའི་མྱིང་ང་དེ་དངོས་པོ་སྟོབས་ཞུགས་ཀྱི་རིག་པ་ཟེར། དངོས་པོ་སྟོབས་ཞུགས་ཀྱི་རིག་པ། དེ་ཡིན་དུས་ང་ཚོ་ཚང་མས་ཟེར་གོ་སྔར་ནས་ད་བར་དུ་ཅིག་ང་བསམ་དུ། འོ་དེ་འདྲ་ཟིག་གི་ངི་ཉེ་ས་བསམ། འོ་དེ་ངི་ཅིག་དེ་ཕ་མ་ལ་སོགས་པ་འདི་ཚོ་ཐམས་ཅད་པོ་ང་དང་ང་ཡི་བ་ཟིག་གི་སྟེང་ནས། ཅིག་གཞན་པ་དེ་རང་གི་དེ་བདག་ཏུ་བཟུང་བ་ཟེར་ན་ཆོག་གི། རང་གི་ཉེ་ས་རྩ་ས་ཉིད་དུ་བཟུང་ནི་ཡིན་ན། རང་དགའ་ས་མཐུན་ས་ཉིད་དུ་བཟུང་ན། མ་ཡིན་པའི་རང་གི་ལུས་པོ་འདི་ཡང་ཅིག་གཞན་པའི་ཅིག་མི་སྙན་པ་ཟིག་འདྲ་མི་འདྲའི་སྐད་ཆ་ཟིག་བཤད་འོང་ནི་ཡིན་ན་རེད། མ་ཡིན་པའི་ཅིག་དེ་རང་གི་ཉེ་ས་ལ་གྲི་གི་རྒྱག་རྒྱུ་ར། རང་གི་ལུས་པོ་ལ་དེ་གི་གྲི་གི་བཙུགས་རྒྱུ། འདི་དང་འདི་ལྟ་བུའི་ཟེར་གོ་ལུས་སེམས་ཀྱི་སྟེང་སྡུག་བསྔལ་ཟིག་ཐོན་འོང་རྒྱུ་བོ་རྩ་བ་ངོ་མ་བོ་དེ་གང་རེད་ཟེར་ནས་ན། ང་བསམ་རྒྱུ་བོ་དེ་ངར་འཛིན་འདིའི་སྟེང་ནས་དེ་གི་ཐོན་འོང་ནི་ཟིག་རེད། ཡིན་ན་ང་ཟེར་རྒྱུ་འདི་ལ་དེ་གི་ཕྱི་ནང་གསང་གསུམ་ཐོག་མཐའ་བར་གསུམ་འདི་ལ་དཔྱད་པ་བརྒྱབ་བས་སོང་ན། ངོ་མ་བཤད་ན་ང་ཟེར་རྒྱུ་འདི་ཅིག་གཞི་མེད་ཟིག་ང་མེད་པ་ལ་ང་ཟེར། བདག་མེད་པ་ལ་བདག་ཟེར་ཡོང་དུས་དོན་གཞི་མ་གྲུབ་ས་ཟིག་གི་སྟེང་ནས་དེ་གི་ཕྱིན་ཅི་ལོག་ཏུ་བཟུང་སོང་ནས། དེ་ནས་ངོ་མ་བཤད་ན་རང་གི་ལུས་འདི་དང་ཟེར། ད་ཚིག་རྩ་ངོ་མ་བཤད་ན་རང་གི་ལུས་འདི་དང་གཞན་དེ་གི་ཅིག་རང་ད་སྐྱེ་བ་འདིའི་སྟེང་གི་ཉེ་ས་ཡང་མིན་རྩ་ས་ཡང་མིན་ནི་སེམས་ཅན་དུད་འགྲོ་ལྟ་བུའི་ལུས་འདི་གཉིས་ཀ་དོན་དངོས་པོའི་སྟེང་ནས་གཅིག་པོ་ཟིག་གཅེས་དགོས་རྒྱུ་ད་གཅིག་པོ་ཟིག་གཅེས་མི་དགོས་རྒྱུ། གཅིག་པོའི་ལུས་སེམས་ཀྱི་སྟེང་སྡུག་བསྔལ་ཐོན་ནོ་ན་ད་དེའི་སྡུག་བསྔལ་དེ་ཅིག་བསལ་དགོས་རྒྱུ་ཟིག་དང་། བསལ་དགོས་རྒྱུ་ཟིག་དང་། རང་དང་མ་འབྲེལ་བའི་ཟེར་གོ་གི་སེམས་ཅན་གཞན་པ་ཚོའི་ལུས་སེམས་ཀྱི་སྟེང་སྡུག་བསྔལ་ཟིག་ཐོན་ནོ་ན་དེ་དེ་གི་བསལ་མི་དགོས་རྒྱུ། བསལ་དགོས་རྒྱུ་དང་བསལ་མི་དགོས་རྒྱུ་སེམས་ཀྱི་འཛིན་སྟངས་ཟིག་གི་སྟེང་ནས་ཐོན་ནོ་ན་མ་གཏོགས་དོན་དངོས་པོའི་སྟེང་ན་དེ་གི་རྒྱུ་མཚན་སྤུ་ཙམ་ཡང་། དེ་རང་གི་ལུས་སེམས་ཀྱི་སྡུག་བསྔལ་དེ་བསལ་དགོས་རྒྱུ་ཟིག་དང་གཞན་གྱི་ལུས་སེམས་ཀྱི་དེ་གི་འདི་སྡུག་བསྔལ་དེ་བསལ་མི་དགོས་རྒྱུ་དེ། རང་གི་སེམས་ཀྱི་འཁྲུལ་བ་ཟིག་གི་བག་ཆགས་གོམས་སྟོབས་ཟིག་གི་ཐོན་ནོ་ནི་མ་གཏོགས་རྩ་བ་ནས་མེད་ནོ། ཅིག་རང་ལ་གི་ཅིག་བདེ་སྐྱིད་ཟིག་དེ་ནམ་ཡིན་ན་ཨེ་ཐོབ་བ་བསམ་རྒྱུ་ལུས་སེམས་ཀྱི་སྟེང་། གཞན་ལ་དེ་བདེ་སྐྱིད་ཐོབ་ན་ཐོབ་མ་ཐོབ་ན་བསམ་རྒྱུ་དེ་བཏང་སྙོམས་མ་འཇོག་སྟོན་རྒྱུ་དེ་ཡང་། གཙོ་བོ་གཞི་མེད་ཀྱི་འཁྲུལ་བ་ང་ཟེར་རྒྱུ་ཟིག་ད། ངི་དེ་གི་ཉེ་ས་བསམ་རྒྱུ་ངི་ཅིག་བསམ་རྒྱུ་ང་དང་ང་ཡི་བ་ཟིག་གི་འཁྲུལ་བའི་བློ་འདི་གོམས་སོང་ནས་གནད་དོན་དེ་མ་གཏོགས་དེ་ལས་གཞན་པ་སྤུ་ཙམ་ཡང་མེད་ན། ད་དེ་གི་ཅིག་རང་ངོ་རང་གིས་ཟིན་ས་ཟིག་གི་སྟེང་ནས། འོ་དེ་དེ་འདྲའི་དེ་གི་གཞི་མེད་ཀྱི་འཁྲུལ་བ་ཟིག་གི་སྟེང་ནས་ཡོང་གི་ཡོད་ན། འོ་ད་རང་གི་ལུས་འདི་ཡང་སྤྱིར་ན་དེ་གི་རྐང་ལག་ལ་སོགས་པ་དེ་གི་མང་པོ་ཟིག་མཉམ་དུ་ཟེར་ར་ཚོགས་ནས་ཡོད་ནོ། འོ་དེའི་སྡུག་བསྔལ་དག་ཅིག་དེ་གི་བསལ་དགོས། དེ་ལ་བདེ་བ་ཟིག་ཅིག་ཨེ་ཐོབ་ལྟ་དགོས་ན། རང་འདྲ་འདྲ་ཨ་ན་མ་ན་ཟིག་དེ་སེམས་ཅན་སུ་ཚོ་སུ་ཡིན་ནའང་ཅིག་བདེ་བ་ཟིག་དེ་ཨེ་ཐོབ་བ་བསམ་ཡིན་ནམ་ཡིན་ན་བསྡད་ཡོད་ནོ། སྡུག་བསྔལ་ནི་ནམ་ཡིན་ན་ཡང་ཅིག་དེ་གི་མ་ཡོང་ན་བསམ་གྱི། དེ། ནམ་ཡང་བདེ་སྐྱིད། སེམས་ཅན་ཡིན་ན་ནམ་ཡང་བདེ་སྐྱིད་ཀྱི་དོན་དག་གཉེར་གི་ཡོད་ནོ། མཁས་པ་དགེ་འདུན་ཆོས་འཕེལ་གྱིས་ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་རྨིག་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཐམས་ཅད་བང་འགྲན་ནས་གཅིག་ལས་གཅིག་མཆོག་བདེ་བའི་ཕྱོགས་སུ་རྒྱུག་ཟེར། དཔེར་ན་འཇིག་རྟེན་གྱི་ཁམས་ན་དེ་གི་མྱིག་གཉིས་ཀ་མེད་སའི་དེ་གི་སྲོག་ཆགས་ནང་ནས་ཤིན་ཏུ་ཕྲ་བ། སྲོག་ཆགས་གྲོག་མ་ཡིན་ན་ཡང་ཉིན་མཚན་ཀུན་ཏུ་ཅིག་འདུག་བཟོད་སྐད་ཅིག་གཅིག་མེད་དེ་རྒྱུག་གི་ཡོད་རྒྱུ་འདི་ཆི་ཟིག་གི་དོན་དག་རེད་ཟེར་ན། འདི་བདེ་སྐྱིད་ཅིག་བཙལ་ནས་རྒྱུག་གི་ཡོད་ནི་རེད་གཅིག་གཉིས། འོ་དེ་ས་འབུ་རྐང་མེད་ཟེར་དུས་འབུར་ནག་ཟེར་གི་འདུག་གི་ས་ཞབས་ན་ས་རེ་བཟོ་ཡི་དེ་རྐང་བ་ཡང་མེད་མགོ་རྔ་ཡང་ཅང་མེད་ནི་ནི་དེ་འགྱོ་གོ་རྒྱུ་འདི་ཡང་འདུག་བཟོད་མེད་དེ་ས་ཞབས་ན་ནི་དེ་འགྲོ་གོ་རྒྱུ་ཆི་ཟིག་གི་གནད་དོན་རེད་ཟེར་ན། བདེ་སྐྱིད་ཅིག་ཨེ་རྙེད་ད་བསམ་མི་འགྱོ་གི་ཡོད་རེད། ཡིན་ན། དེས་མཚོན་པའི་འཇིག་རྟེན་གྱི་ཁམས་ཀྱི་སྲོག་ལྡན་གྱི་འགྲོ་བ་སུ་དང་གང་ཡིན་ན་ཡང་ཅིག་སུ་ལས་སུ་མགྱོགས། སུ་ལས་སུ་བཟང་། དེ་མོ་ཟིག་གི་སྟེང་གི་བདེ་སྐྱིད་ཀྱི་དོན་ན་དེ་རྒྱུག་གི་ཡོད། དེ་ཡང་ནི་ཅིག་ང་ཚོ་ཚང་མ་ཅིག་སོ་སོའི་སྐྱེ་བོ་ཟིག་ཏུ་ཡིན། སེམས་ཀྱི་སྟེང་དམ་པའི་ཆོས་ཀྱི་བག་ཆགས་ཟེར་གྱི་དེ་ཐུན་མོང་ཟིག་འཇོག་མ་གཏོགས། དེ་མོ་ཡིན་དུས་རང་དུ་ཅིག་སྐྱིད་ན་བདེ་ན་བསམ་གི་འདུག་རྒྱུ། གཞན་ཚོ་ཡིན་ན་གང་ཡིན་ན་དྲག་གི་བསམ་གི་འདུག་རྒྱུ་དེ་གང་རེད་ཟེར་ནི་ཡིན་ན། དམ་གཙོ་བོ་ངར་འཛིན་དང་བདག་འཛིན་འདིའི་སྟེང་ནས་ཐོན་ནོ། འདིའི་བདག་འཛིན་དང་ངར་འཛིན་འདི་ད་ལྟ་བ་རྟེན་འབྱུང་བཤད་ཚ་དེའི་སྟེང་ནས་ཅུང་ཟད་ཙིག་ཏུ་གོ་བརྡ་དུས་ཚོད་ཡོད་ན་སྤྲད་ན་ཆོག་གི། དེའི་སྟེང་ནས་སྐད་ཆ་བཤད་ནི་ཡིན་ན། འདི་གཞི་མེད་ཙིག་གི་སྟེང་ནས་ཐོན་ནོ་ནི་མ་གཏོགས། ངོ་མ་བཤད་ན་ཅིག་དོན་བདེན་པ་ཟིག་བདེན་པ་ར་སྤྲོད་ཀྱི་སྟེང་ནས་སི་ར་ཐོན་མ་ཡོང་ནི་ཟིག་དེ་རིགས་ཡིན་དུས་དེ། སེམས་ཅན་གཞན་གྱི་སྡུག་བསྔལ་ གསར་དགོས་རྒྱུ་བོ་ད། དེ་གཞན་ལ་བདེ་བ་སྐྱེད་དགོས་རྒྱུ་བོ་དེ། རང་གི་དེ་སྡུག་བསྔལ་འདི་གསར་དགོས་རྒྱུ་ད་བདེ་བ་སྐྱེད་དགོས་རྒྱུ་གཉིས་ཀ་དགོས་ན་ཐམས་ཅད་པོ་ཨ་ན་མ་ན། མི་དགོས་ན་ཐམས་ཅད་པོ་ཨ་ན་མ་ན་ཡིན་རྒྱུ་དེ། གང་ཕྱིར་བདག་དང་གཞན་གཉིས་ཀ། བདེ་བ་འདོད་དོན་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། ཅིའི་ཕྱིར་བདག་གཅིག་བདེ་བར་བརྩོན་ཟེར། ཆི་ཟེར་གྱི་པོ་རེད། རྒྱུ་མཚན་གང་གི་ཕྱིར་ན། དེ་རང་དང་གཞན་སུ་ཡིན་ནི་ཡིན་ནའང་བདེ་སྐྱིད་ཅིག་དེ་ཨེ་ཐོབ་བ་བསམ་མི་ཉིན་མཚན་ཀུན་ཏུ་ཉིན་པར་འདུག་མི་ཁོམ། མཚན་མོ་གཉིད་མི་ཁོམ་མི་དེ་འགྲོ་གི་ཡོད་ནི་ཡིན་ན། འདི་གཉིས་ཀ་ལ་ཁྱད་པར་སྤུ་ཙམ་ཟིག་ཡང་མེད། ཅིག་རང་ཡིན་ན་ནམ་ཡིན་ན་བདེ་སྐྱིད་ཅིག་དོན་དག་གཉེར་གི་འདུག་ནི། གཞན་ཚོ་ཡིན་ན་ཅིག་བདེ་བ་ཐོབ་ན་ཐོབ་བསམ། མ་ཐོབ་ན་མ་ཐོབ་བསམ་ནི་དེ་མོ་གི་བསམ་བློ་གང་ཡང་མེད་ནི་ཟེར་གོ། དེ་མོ་ཡང་མ་ཡིན། ཡང་ན་གཞན་པ་ཚོ་ཡིན་ན་འོ་དེ་སྡུག་བསྔལ་ཟིག་ཐོབ་སོང་ན་མ་གཏོགས་བདེ་བ་དྲག་གི་བསམ་ནི་དེ་མོ་ཡང་མ་ཡིན། རང་དང་གཅིག་མཚུངས། ཅིག་སྐད་ཆ་སྙན་མོ་ཟིག་ཡིན་ན་རང་ཡིན་ན་ཅིག་དེ་ཨེ་ཚོར་ར་བསམ་གྱི། ཅིག་དངོས་སུ་དེ་བསྟོད་པ་བརྒྱབ་ན། ཅིག་ཚིག་གི་སྟེང་ནས་ཟིག་ཅིག་སྙན་པར་དེ་མོ་སྙན་ངག་གི་ལམ་ནས་བསྟོད་པ་བརྒྱབ་ནས་ན། གང་དང་གང་ཡིན་ན་དེ་ཚོ་ཐམས་ཅད་པོ་ལ་བསྟོད་པ་ཚིགས་སུ་བཅད་པ་གཅིག་ལ་ཡང་རེ་བ་ཆེ་ནི། སྨད་པ་ཡིན་ན་ཚིག་གཅིག་ཡང་རྣ་ལམ་ན་དེ་མ་ཡོང་ན་བསམ་ནོ། འོ་ད་དེ་ཅན་པོའི་ནང་ནས་བསམ་བློ་བཏང་འོང་ན། བདེ་བ་འདོད་མི་འདོད་ལ་ཁྱད་པར་སྤུ་ཙམ་ཟིག་ཡང་མེད་ན། རྒྱུ་མཚན་ཅིའི་ཕྱིར་ན་རང་ཁོ་ན་གཅིག་ཏུ་དེ་བདེ་བ་ཐོབ་པ་ལ་དེ་བསམ་བློ་གཏོང་སྟེ་གཏོང་མི་རིགས་གི་ཟེར། དེ་བཞིན་དུ་གང་ཕྱིར་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། ཅིའི་ཕྱིར་དེ་གཞན་མིན། བདག་འདི་གཞན་གྱི་དེ་སྡུག་བསྔལ་མ་ཡིན་པ་རང་གི་སྡུག་བསྔལ་དེ་བསལ་ཏེ་བསལ་མི་རིགས་གི་གསུངས། འོ་དེ་འདི་རང་གཞན་གཉིས་ཀ་སྡུག་བསྔལ་མི་འདོད་ལ་ཨ་ན་མ་ན་ཡིན་ན། ཁྱད་པར་མེད་ནི་ཡིན་ན། རང་ཁོ་ན་ཟིག་གི་སྡུག་བསྔལ་ཟིག་ཏུ་བསལ་བསམ་རྒྱུ་དང་གཞན་གྱི་སྡུག་བསྔལ་བསལ་མི་བསམ་རྒྱུ་དེ་རྒྱུ་མཚན་མེད་གི་ཟེར་རྒྱུ། ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཟེར་གོ་གསུང་སྟངས་ལྟར་ཡོང་ན། དེ་འདྲ་ཟིག་གི་སྟེང་ནས་འགྲོ་བ་སེམས་ཅན་ཡོངས་ཀྱི་ཟེར་གོ་གི་དེ་སྡུག་བསྔལ་བསལ་རྒྱུ་འདི། བསལ་འདོད་སྐྱེ་རྒྱུ་འདི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཁྱད་ཆོས་རེད་ཟེར། དེ་འདྲ་མ་ཡིན་པར་ཟེར་གོ་ཅིག་ཁ་རྩང་དེ་རིང་གི་འགའ་རེ་ཟེར་གི་ཟེར་ནས་ཡིན་ན། ད་རང་ཉིད་ནས་འགོ་རྩོམ་དགོས་ཟེར། དེ་འདི་འཇིག་རྟེན་གྱི་ཁམས་ན་ད་རང་གིས་རང་གི་དོན་སྒྲུབ་པའི་འགྲོ་རྒྱུ་མ་གཏོགས། དེ་ལས་གཞན་པའི་ཅིག་གཞན་པ་ཟིག་ལ་བསམ་བློ་གཏོང་མི་དགོས་གི་ཟེར་གི་འདུག་རྒྱུ་དེ་ངོ་མ་བཤད་ན། འདི་རྟག་ཏུ་གཞན་དོན་མི་བསམ་པ། དེ་ཡི་སྤྱོད་པ་ཕྱུགས་དང་མཚུངས་ཟེར། བཟའ་བཏུང་འབའ་ཞིག་དུད་འགྲོས་ཀྱང་། སྒྲུབ་པར་ནུས་པ་མ་ཡིན་ནམ། ཞེས་གསུངས་པ་ལྟར་དུ། དུས་ནམ་ཡང་ཟེར་གོ་གི་རང་དོན་ཏག་ཏག་ཟིག་མ་གཏོགས་གཞན་ལ་བསམ་བློ་མི་གཏང་རྒྱུ་དེ་སེམས་ཅན་དུད་འགྲོ་དང་ཁྱད་པར་མེད་གི་ཟེར་རྒྱུ། དུད་འགྲོའི་དེ་གི་བྱ་སྤྱོད་ཡིན་རྒྱུ་ད་དེ་ངོས་ཟིན་ཚ་ཟིག་གི་སྟེང་ནས། དཔེར་ན་དེ་གི་1949ཐམ་པའི་ལོ་བ་འཛམ་བུ་གླིང་འདིའི་དེ་གི་རྒྱལ་ཁབ་མང་བོ་ཟིག་དེ་གི་མཉམ་དུ་དེ་འདུས་ནས། འཛམ་གླིང་འཁྲུག་ཆེན་དང་བོ་དང་དེ་གི་གཉིས་པའི་ཉམས་མྱོང་། དེ་ཅིག་ཕམ་ཁའི་དེ་གི་བསླབ་བྱ་ཟེར་ཅིག་རྒྱལ་ཁའི་ཉམས་མྱོང་ཟེར་ཅིག་ཡོད་རྒྱུ་འདི་ཚོ་ཕྱོགས་བསྡོམས་བྱས་ནས། དུས་ད་ནས་བཟུང་སྟེ་འགྲོ་བ་མི་ཡིན་ནས་བཟུང་སྟེ་རང་དབང་དང་འདྲ་མཉམ་ཟེར་རྒྱུ་འདི་ཟིག་དགོས་གི་ཟེར། དོན་ཚན་30ཐམ་པ་དེ་གི་གཏན་འབེབས་ཡོང་ནོ་འདིའི་ནང་ལ་ཡིན་ན། མི་དང་མིའི་བར་ལ་དེ་གི་བརྩེ་བ་དགོས་རྒྱུ། མི་དང་མིའི་བར་ལ་འདྲ་མཉམ་དགོས་རྒྱུ། མི་དང་མིའི་བར་ལ་རང་དབང་དགོས་རྒྱུ་ཟིག་མ་གཏོགས་མི། སེམས་ཅན་དུད་འགྲོ་འདི་ཚོ་ལུས་ཡོད་རྒྱུ་འདི། བོད་བརྒྱུད་ནང་བསྟན་ཆོས་ལུགས་ལ་དེ་གི་ཉམས་ཞིབ། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དེ་གི་གཟི་བརྗིད་འདི་ལྟ་བུ་ཟིག་ཏུ་དེ་གི་མ་གོ་ཡི་ཁྱེར་འོང་ནི། དེའི་ཐ་ཚོད་འཛམ་བུ་གླིང་གི་སྟེང་ན་རིག་གནས་པ་ཡིན་ན་རེད། ཆབ་སྲིད་པ་ཡིན་ན་རེད། དཔལ་འབྱོར་པ་ཡིན་ན་རེད། ཅིག་གང་ཅིའི་ཐད་ནས་ཅིག་འཇིག་རྟེན་གྱི་ཕྱོགས་ནས་ཅིག་ངོ་མ་མི་ཞིག་ཤེས་འཇོན་གཉིས་ལྡན་གྱི་ཟེར་དགོས་ཅིག་ཚད་མཐོན་པོ་ལ་ཐོན་འོང་ནི་ཡིན་ན་ཡང་། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དོན་སྙིང་འདྲ་བོ་དེའི་རྩ་བ་འདྲ་བོ་དེ་མ་རྙེད་པའི་རྒྱུ་མཚན་གྱིས། ཅིག་འགྲོ་བ་སེམས་ཅན་ཡོངས་ལ་དེ་གི་འདྲ་མཉམ་ཟེར་གྱི་སྐད་ཆ་ཟིག་དང་རང་དབང་ཟེར་གྱི་སྐད་ཆ་ཟིག་ཡོང་མི་ཐུབ་ཀྱི་འདི་བོད་བརྒྱུད་ནང་བསྟན་ཆོས་ལུགས་དེ་མེད་ནོ་དེ་ཚོ་ལ། དེ་ཚོའི་དེ་གི་སེམས་ཁམས་ཀྱི་སྟེང་ན་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཟེར་དགོས་ཅིག་ཤན་ཤུགས་དེ་དེ་གི་ཐེབས་མེད་ནོ། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཟེར་དགོས་ཅིག་ནུས་པ་ཟེར་གྱི་དེ་ཚོའི་དེ་གི་རྒྱུད་ན་མེད་ནི་རྒྱུ་མཚན་གྱིས་དེ་ཡོང་ནི་ཡིན་ན། ང་ཚོ་དེ་གི་བོད་ཁ་བ་གངས་ཅན་པ་ལ་ཅིག་ཡོད་ཀྱི་དེ་གི་རྩ་བའི་ནང་གི་རྩ་བ་གཅིག་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་ཡིན་ན། དེའི་བྱམས་སྙིང་རྗེ་ཟེར་གྱི་དེ་དེ་མོ་ཟིག་གི་སྟེང་ནས་རིན་ཐང་ལེན་དགོས་གི་ཟེར། སྲོག་ལྡན་འགྲོ་བ་ཡོངས་སུ་རྫོགས་པ་ལ་བྱམས་སྙིང་རྗེ་སྐྱེ་ལུགས་ཅན་པོ་དག་ཅིག་ད་མདོར་བསྡུས་ཀྱི་དེའི་འོག་ཏུ་ཟེར་དགོས་གི་ད་ལྟ་བ་རྟེན་འབྱུང་རེད། ལྟ་བ་རྟེན་འབྱུང་གི་སྟེང་ནས་འདྲ་ཟིག་ཏུ་ཡིན་ཡིན་ན། འདི་ན་དེ་ཁ་རྩང་དེ་རིང་གི་འགའ་རེ་གི་ཟེར་དགོས་གི་བཤད་དོན་དེ་དེ། ད་ཅིག་འདི་ན་ཚད་རྡུལ་ནུས་ཤུགས་རིག་པ་ཟེར་གྱི་ཟིག་དང་ནི། དེ་འཕྲོ་དེ་ལྟོས་གྲུབ་རིག་པ་ཟེར་གྱི་འདི་ཚན་རིག་གི་དབང་དུ་བྱས་ནས་ཡིན་ན་དེ་ལྡོག་མ་གཉིས་ཡོད་ཀྱི་དེ་ཁྱེད་རྣམ་པ་ཚོས་དེ་ཧ་གོ་གི་ཡོད་ཀྱི་རེད། འོ་ད་འདི་གཉིས་དེ་དང་ནི་ཟེར། འདི་ན་དབུ་མ་པ་ཟེར་གྱི་ད་གཙོ་བོ་སྤྱིར་ན་ང་ཅག་དེ་གྲུབ་མཐའ་ཟེར་དགོས་གི་ཅིག་ལྟ་ཚུལ་མི་འདྲ་བ། དེ་རིན་ཐང་གི་ལྟ་ཚུལ་ཡིན་ན་ཆོག་གི། འཇིག་རྟེན་གི་ཕྱོགས་གི་ལྟ་ཚུལ་ཡིན་ན་ཆོག་གི། མི་ཚེའི་ལྟ་ཚུལ་ཡིན་ན་ཆོག་གི། མཛེས་དཔྱོད་ཀྱི་ལྟ་ཚུལ། ལྟ་ཚུལ་བཞིའི་ནང་གི་གཙོ་བོ་འཇིག་རྟེན་ལྟ་ཚུལ་དང་དངོས་པོ་འདི་རིན་ཐང་གི་ལྟ་ཚུལ་རོ། འདིའི་སྟེང་ནས་དེ་ད་ འདི་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་ཡིན་ན་ཅིག་བྱེ་བྲག་སྨྲ་བ་ཟེར་གྱི་ཟིག་དང་མདོ་སྡེ་བ་ཟེར་གྱི་ཟིག་དེ་དབུ་མ་པ་ཟེར་གྱི་སེམས་ཙམ་པ་ཟེར་གྱི་དེ་ལྡོག་མ་བཞི་ཡོད་གི། དེའི་ནང་ནས་བོད་འདི་ན་ཟེར་དགོས་ཅིག་ཆོས་ལུགས་ཁག་མང་བོ་ཟིག་དེ་ཅིག་བཤད་པའི་བཀའ་བབས་བཞི་ཟེར་གྱི་ཟིག་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཟེར་གྱི་ཟིག་མང་བོ་ཟིག་དེ་ཡོད་ནི་ནང་ནས་ཚང་མས་ཡང་ནི་ཁོ་ཚོ་ཚང་མ་དབུ་མ་པ་ཡིན་ཟེར། འོ་དེ་རིགས་བཤད་གི་ཡོད་ནོ། ཕྱི་རིགས་ནས་དེ་རྒྱ་གར་ན་ཡང་དེ་ཅིག་ཐེག་དམན་བྱེ་མདོ་གཉིས་ཟེར་གྱི་ཟིག་དང་ཐེག་ཆེན་དབུ་སེམས་གཉིས་ཟེར་གྱི་ཟིག་དེ་ཡོད་ཟིག་ཡོད་ན་ཚང་མས་ཡང་ན་རང་རང་སོ་སོའི་ལྟ་གྲུབ་དེ་དབུ་མའི་ཅིག་གྲུབ་མཐའ་ཟིག་ལྟ་གྲུབ་ཟིག་གཞན་པ་ཚོ་ཅིག་རྟག་ཆད་གང་རུང་རེ་གི་ཕྱོགས་ལྷུང་ཡོད་ད་དོ་ནོ། དེ་མོ་གི་སྐད་ཆ་བཤད་གི་ཡོད་ན་ཡང་ང་ཚོ་བོད་གི་མཁས་པ་ཚོ་ཚང་མ་ཁྱད་པར་དུ་ཟེར་དགོས་གྲྭ་གྲོང་གཉིས་གི་ནང་ནས་དེ་གི་གྲྭ་བའི་ཕྱོགས་གི་ཟེར་དགོས་བོད་གི་ས་དགེ་བཀའ་རྙིང་གི་མཁས་པ་འདི་ཚོའི་དེ་གི་གསུང་བོ་འདི་དེ་འོ་ཚང་མ་ཡང་དེ་དབུ་མ་པ་ཡིན་དགོས། ཆི་རེད་ཟེར་ན་ཁིར་ག་དངོས་པོའི་དོན་སྟེང་ནས་སྐད་ཆ་བཤད་ཀྱི་ཐོ་ཐུག་ས་དེ་དབུ་མའི་བཤད་ཀྱི་འོ་དེ་རེད་ནོ། འོ་དེ་ཡིན་དུས་དེ་ཚང་མ་འོ་དེ་དབུ་མ་པ་ཡིན་དགོས་གི། དབུ་མ་པ་ཡིན་དགོས། དེ་རིགས་བཤད་གི་ཡོད་ནི་ཡིན་ན་ད་དེ་ལ་ནང་གསེས་གི་ཅིག་དེ་གི་ས་སྐྱ་བ་དགེ་ལུགས་པ། དེ་འདྲ་ཟིག་གི་བཀའ་བརྒྱུད་པ་ཇོ་ནང་པ་རྙིང་མ་བ་འདི་ཚོ་ལ་ཅིག་དབུ་མའི་དགོངས་པ་ཡིན་ཟེར་ནས། དཔེར་ན་དེ་དབུ་མའི་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པའི་ཅིག་དགོངས་པ་མར་ར་བཤད་བཏང་ན། དེ་ཉིད་དེ་ལས་འབྱུང་མིན་གཞན་དག་ལས་ལྟ་ག་ལ་ཞིག་ཟེར། དབུ་མ་རྩ་བ་ཤེས་རབ་ཀྱི་ནང་ན་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ནའང་སྐྱེ་བ་ནའང་ཡོད་མ་ཡིན་ཟེར་གྱི་མཐའ་བཞིའི་སྐྱེ་བ་འགོག་བྱེད་ཀྱི་རིགས་པ་དེ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་རྩ་འགྲེལ་གྱི་ནང་ན་ཅིག་བཀོད། དེ་འདྲའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དེ་ཟླ་བ་གྲགས་པས་དེ་བཤད་བཞག་དུས། དེ་འདྲའི་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་དེ་བོད་ཀྱི་དེ་མཁས་པ་སོ་སོས་རང་རང་སོ་སོའི་དེ་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་ཅིག་རང་རང་སོ་སོའི་དེ་སྐད་ཆ་རེ་དེ་ཁ་ཁ་རྐྱང་རེ་རྐྱང་རེ་དེ་བུད་སོང་ནོ་དེ་རེད། ཡིན་ན་དེ་ད་དེ་ཚོ་དེ་ཚང་མ་བོ་དེ་དེ་རིང་དུས་ཚོད་ཐུང་ཐུང་ཟིག་ཁྱེད་རྣམ་པ་དེ་ངོ་སྤྲོད་དེ་ཞུ་མི་སྤོབས་གི། ཡིན་ནའང་ད་ཕྱི་རིག་གནས་ཟིག་དེ་ཚང་མས་ཅིག་ཐུན་མོང་འདྲ་ཟིག་དེ་ཁས་ལེན་རྒྱུ་བཏང་ནས་དེ་གོ་བརྡ་ཟིག་དེ་སྤྲད་ནི་ཡིན་ན། འདི་ན་ཅིག་ལྟ་བ་རྟེན་འབྱུང་ཟེར་རྒྱུ་དེ། ལྟ་བ་རྟེན་འབྱུང་ཟེར། སྤྱིར་ན་ལྟ་བ་རྟེན་འབྱུང་ཟེར་རྒྱུ་དེ་གང་རེད་ཟེར་ན། ཅིག་རྒྱུ་ལ་བརྟེན་ནས་དེ་འབྲས་བུ་འབྱུང་ཟེར་ཡོང་དུས་རྒྱུ། དཔེར་ན་དེ་ས་བོན་ལ་བརྟེན་ནས་འབྲས་བུ་མྱུ་གུ་འབྱུང་རྒྱུ། དེ་འདྲ་མདོར་ན་དེ་འདུས་བྱས་ཀྱི་དངོས་པོ་ཡོངས་སུ་རྫོགས་པ་ཐམས་ཅད་པོ་རྒྱུ་དང་རྐྱེན་ཟིག་སྔོན་ལ་སོང་ནས་དེའི་སྟོབས་ཀྱིས་རྐྱེན་ག་ལ་གང་འཚམ་ཟིག་གི་སྟོབས་ཀྱིས་འབྲས་བུ་ཐམས་ཅད་པོ་རིམ་པ་བཞིན་དུ་ཡོང་དགོས་རྒྱུ་འདི། འདི་འདྲ་ཟིག་ཡིན་ན་ད་དེ་ནང་པ་སངས་རྒྱས་པའི་ཁྱད་ཆོས་མ་གཏོགས་གཞན་པ་ལ་མེད་ཟེར། གཞན་པ་ཚོས་ས་བོན་ས་བཏབ་པས་མྱུ་གུ་མི་འབྱུང་ཟེར་ནི་རེད་ཟེར་ན། ད་དེ་ཙམ་ཟིག་གི་དེའི་བྱེ་བྲག་བྱེ་བྲག་ཚོའི་སྟེང་ནས་འདང་བརྒྱབ་ན་མི་རྟག་པ་འདི་ན་གཞན་པ་ཚོ་ལའང་ཡོད་རེད་ད། གཙོ་བོ་སྣོད་དང་བཅུད་ཀྱིས་བསྡུས་པ་ཟེར་ན་ཆོག་སྣང་ཞིང་སྲིད་པའི་དངོས་པོ་ཡོངས་སུ་རྫོགས་པ་ཐམས་ཅད་པོ་རྒྱུ་རྐྱེན་རྟེན་འབྲེལ་ཟིག་གི་ཐོན་ཡོང་ནི་རེད་ཟེར་ནི་དེ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གཅིག་པུ་མ་གཏོགས་ཟེར་གོ་ཕྱི་རོལ་མུ་སྟེགས་པ་འདི་ཚོ་ཐམས་ཅད་པོ་ལ་ཡོད་ནི་མ་རེད། འགའ་རེ་གི་ནི་ཅིག་དབང་ཕྱུག་གི་དེ་གི་བྱས་ཡོང་ནི་ཡིན་ཟེར་གོ་ནི་འདྲ་འདྲ། འགའ་རེ་གི་ནི་བདག་གི་དེ་གི་སློང་ནས་ཟེར་གོ་ཅིག་ཁ་ཚང་ཐོན་ནས་ཁྱེར་ཡོང་བདག་དེ་གི་ཡོངས་སུ་རྫོགས་པ་ཐམས་ཅད་པོ་ལ་ཁྱབ་པའི་བརྡ་ཐོ་ཟེར་གི་ཡོད་ནི་འདྲ་འདྲ། དེ་འདྲ་ཟིག་གི་མཐར་སྔ་མ་རྟག་པ་ཟིག་དང་བདེན་གྲུབ་ཟིག་ལ་གཏུག་གི་དེ་མོ་ཡོང་གི་ཡོད་དུས་དེ། ཡོངས་སུ་རྫོགས་པ་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་གྱི་སྟོབས་ཀྱིས་ཐོན་ཡོང་ཟེར། ཡོངས་སུ་རྫོགས་པ་ཐམས་ཅད་པོ་སྟོང་པ་ཉིད་ཀྱི་རང་བཞིན་ལས་དེ་གི་ཤར་ཡོང་གི་ཡོད་ཟེར་ནི་དེ་ནང་པ་སངས་རྒྱས་པའི་དེ་གི་ཁྱད་ཆོས་ཡིན་དུས་དེ། འོ་རྟེན་འབྲེལ་ཟེར་གྱི་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་ནང་པ་སངས་རྒྱས་པའི་ཆོས་འདི་མ་གཏོགས་གཞན་པ་ལ་མེད་ཀྱི་དེ་མོ་ཟིག་དེ་ཡིན་དུས་ད་དེའི་སྟེང་ནས་དེ་གི་འགའ་རེ་གི་ཚོ་དེ་གི་ཟེར་ཡོང་ནི་ཡིན་ན། དེ་འདྲའི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ལྟ་བ་རྟེན་འབྱུང་ལ་སྙིང་བོ་མེད་གི་ཟེར། གང་རེད། སྙིང་བོ་མེད་ཀྱོ། འདི་ན། ལྟ་བ་རྟེན་འབྱུང་གི་རིགས་པ་འདི། འདི་ཚན་རིག་གི་ཟེར་གོ་གི་དེ་ལྟོས་གྲུབ་རིག་པ་ཟེར་གྱི་དེ་དང་ནི་ཚད་རྡུལ་ནུས་ཤུགས་རིག་པ་ཟེར་གྱི་བོ་དེ་གཉིས་ཀ་གཅིག་དེ་གི་མ་ཡོང་ནི་ཡིན་ན་ཅིག་དེ་གི་ད་དབུ་མའི་ཅིག་དེ་གི་འདི་ན་གཟུང་བ་རྡུལ་ཕྲན་ད་སྤྱིར་ན་འདི་རེད། དེ་འཇིག་རྟེན་འདི་ལ་འཇིག་རྟེན་གྱི་དེ་གི་ལྟ་ཚུལ་ཟེར་གྱི། འཇིག་རྟེན་གྱི་ལྟ་ཚུལ་དེ་ལ་འཇིག་རྟེན་རགས་པ་ལ་ལྟ་ཚུལ་ཅིག་དཔེར་ན་ཚན་རིག་གི་བཤད་པའི་ཅིག་ཕྱི་སྣོད་ཀྱི་འཇིག་རྟེན་ཆགས་ལུགས་ཀྱི་རྣམ་གཞག་ཟིག་དང་། དེ་འཕྲོ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་བཤད་པའི་ཟེར་གོ་འཇིག་རྟེན་གྱི་དེ་གི་ཆགས་ལུགས་ཀྱི་རྣམ་གཞག་དེ་མོ་གི་འཇིག་རྟེན་རགས་པ་ལ་ལྟ་ཚུལ་ཟིག་དང་གཅིག་དེ་མཐུན་འཇིག་རྟེན་ཕྲ་བ་ལ་ལྟ་ཚུལ་ཟེར། གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ཟེར། ཕྱི་རོལ་གྱི་དངོས་པོ་དེ་ང་ཚོ་དེ་འདུག་སའི་དེ་རི་ར་བ་བྲག་ཁང་ཁྱིམ་ཟེར་ན་དངོས་པོ་འདི་ཐོག་རག་གི་རྣམ་པ་འདི་ཚོ་ཐམས་ཅད་པོ་རིམ་གྱིས་རིམ་གྱིས་མར་དེ་ཆ་ཤས་ཆ་ཤས་དེ་བསལ་ནས་མར་ཆ་མེད་ཀྱི་བར་དུ་གཏན་ལ་ཟིག་ཕབ། དེ་གི་དབུ་མའི་རིགས་པ་འདྲ་ཟིག་གི་དབང་དུ་བྱས་ན་ཆ་མེད་དེ་ཡང་གཏན་ལ་ཟིག་ཕབ་ནས་ཆ་མེད་གཞི་མེད་དུ་དེ་གི་བྱེད་སྟོན་རྒྱུ། འོ་ད་དེ་འཇིག་རྟེན་ཕྲ་བའི་དེ་གི་རིགས་པ་ཟེར་ན་ཆོག་འཇིག་རྟེན་ཕྲ་བའི་ལྟ་ཚུལ་ཟེར། དེ་མོ་ཟིག་ དེ་འཕྲོ་ང་ཚོའི་དེ་རྒྱུད་གི་དེ་སེམས་འདི་འདྲ་ཟིག་དེ་ཡིན་ན། སེམས་ལ་དེ་ཕྱོགས་གི་དེ་དབྱེ་བ་ཕྱེ་བསྡད་དེ་ཀྱང་ནི་ཅིག་གཡས་གཡོན་ཟེར། ཤར་ལྷོ་ནུབ་བྱང་སྟེང་འོག་འདྲ་འདྲ་འདི་མོ་གི་དབྱེ་བ་ཟིག་ང་ཅག་གི་དེ་རྒྱུད་ན་ཡོད་པའི་སེམས་འདི་ལ་ཕྱེ་ཁ་མི་ཉན་གི། ཆི་རེད་ཟེར་ན། ང་ཚོའི་རྒྱུད་གི་སེམས་འདི་གང་ལྟར་ཡང་ཅིག་དེ་བལྟས་བཞག་ན་རིག་འཇོག་རྒྱུ་ཟིག་དེ་ཉན་བཞག་ན་ཚོར་འོང་རྒྱུ་དེ་མོ་གི་གཟུགས་ཅན་གི་དངོས་པོ་ཟིག་མ་ཡིན་དུས། དེ་ད་ལྟ་བཤད་པ་གཞན་པ་ཟིག་གི་རྒྱག་དགོས་ནི། བཤད་པ་གཞན་པ་ཟིག་གི་རྒྱག་དགོས་ན། དུས་ཚོད་དེ་གི་སྐད་ཅིག་སྔ་ཕྱི་ཟིག་གི་སྟེང་ནས་བཤད་པ་བརྒྱབ་པའི་དེ་གི་འདི་ན། སེམས་དེ་གི་རགས་པ་ཁ་རྩང་གི་སེམས་དང་དེ་རིང་གི་སེམས་ཡང་གང་ཟག་ལྷས་བྱིན་ལྟ་བུ་ཡིན་ན་ཤེས་པ་གཅིག་ཡིན་ནི་རེད་ཟེར་སྐད་ཆ་ཟིག་བཤད་རྒྱུ་ཟིག་དང་། དེ་ནས་རིམ་གྱིས་རིམ་གྱིས་མ་ར་ཕྲ་བ་ལ་དེ་གི་གཏན་ནས་ཕབ་པའི་ཁྱེར་འོང་ན། ང་ཚོའི་རྒྱུད་གི་དེ་གི་ཤེས་པ་འདི་འདྲ་ཟིག་ན་སྐད་ཅིག་སྔ་ཕྱི་མྱིག་བཙུམ་རྡེབ་ཟིག་གི་ཡིན་ལ་ཡང་སྐད་ཅིག་སྔ་ཕྱི་དེ་གི་མ་ར་རིམ་པ་བཞིན་དུ་དེ་གི་འགྱུར་རེ་འགྱོ་གི་ཡོད་ནི། ད་ཤིན་ཏུ་ནས་ཀྱང་མ་ར་ཐོག་མཐའ་ཟིག་ཅིག་གཏན་ལ་ཕབ། དེ་ནས་ཐོག་མཐའ་དེ་ཡང་དེ་མ་ར་གཞི་མེད་དུ་དེ་གཏན་ལ་ཕབ་འཇོག་རྒྱུའི་རིགས་པ་འོ་དེ་གཉིས་དེ་དབུ་མ་པ་ལ་དེ་ཡོད་ནི་ཟིག་རེད། དེ་ཡིན་དུས་ཁ་རྩང་དེ་རིང་འགའ་རེ་གིས་ཟེར་ནས་ན། འོ་དེ་མོ་གི་དེ་གཟུང་བ་རྡུལ་ཕྲན་ཆ་མེད་ཟེར་གྱི་ཡུལ་གྱི་དངོས་པོ་ཆ་མེད་གཞི་མེད་དུ་གཏན་ལ་འབེབས་རྒྱུ་དེ་དང་ནི། དེ་ཤེས་པ་སྐད་ཅིག་ཆ་མེད་དེ་གཞི་མེད་དུ་གཏན་ལ་འབེབས་རྒྱུ་གི་རིགས་པ། འོ་དེའི་རིགས་པ་དེ་ཅིག་དེ་སྙིང་པོ་མ་ཁུ། ཆི་རིགས་རེད་ཟེར་ན། ཚད་རྡུལ་ནུས་ཤུགས་ཀྱི་རིགས་པ་ཟེར་གྱི་ཟིག་དེ་ལྟོས་གྲུབ་ཀྱི་རིགས་པ་ཟེར་གྱི་འོ་དེ། ལྟོས་གྲུབ་ཀྱི་རིགས་པ་ཟེར་གྱི་འོ་ད་དེ། དེའི་སྟེང་ནས་བསམ་བློ་བཏང་ཁྱེར་འོང་ནི་ཡིན་ན་ཟེར། གང་རེད་དེ། འདི་ཕན་ཚུན་གཅིག་བསྡུར་བཞག་ན། དེའི་གཟུང་བ་རྡུལ་ཕྲན་ཆ་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། ཅིག་སྐྱོན་ཅན་ཟིག་གི་ལོག་ཡོད་ནོ། འོ་དེ་འདྲ་ཟིག་གི། ཤེས་པ་སྐད་ཅིག་ཆ་མེད་ཀྱི་རིགས་པ་འདི་རེད་དེ། ཚད་རྡུལ་ནུས་ཤུགས་ཀྱི་རིགས་པ་དེ་དང་གཟུང་བ་རྡུལ་ཕྲན་ཆ་མེད་ཀྱི་རིགས་པ་གཉིས་ཀ་ཐོག་གཏུག་ཡོང་ན། གཟུང་བ་རྡུལ་ཕྲན་ཆ་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་དེ་ཙམ་གྱིས་རིན་ཐང་ཅན་ཟིག་གི་ལོག་མ་གི། སྐྱོན་ཅན་ན་ལོག་ག་གི་ཟེར་གྱི་གཅིག་དེ་འཕྲོ་ལྟོས་གྲུབ། འདི་ན་ཚན་རིག་གི་དེ་བཤད་གི་འདུག་གི་ལྟོས་གྲུབ་ཀྱི་རིགས་པ་ཟེར་གྱི་དེ། དེ་དང་ནི། ཤེས་པ་སྐད་ཅིག་ཆ་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་གཉིས་ཐོག་གཏུག་འོང་ན། ཤེས་པ་སྐད་ཅིག་ཆ་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་དེ་ཙམ་གྱིས་དེ་ཚད་ཐིག་ཅན་ཟིག་གི་སོང་མ་གི། སྐྱོན་ཅན་ན་ལོག་ག་གི་ཟེར་གྱི་འོ་ད་དེ། དེའི་སྟེང་ནས་དེ་བཤད་པ་ཟིག་ཡག་གི། ད་གང་ལྟར་ཡང་དེ་དེ་ཙམ་གྱིས་ཆོག་གི་གི་ད་འདི་ཡོད་གི། དྲི་བ་དྲིས་ལན་གྱི་དུས་ཚོད་ཡོད་ད། ཡོད་ན་ད་དེ་ཙམ་མ་གཏོགས་དེ་དུས་ཚོད་གི་མི་འདང་། དགོངས་པ་མ་ཚོམ། གང་ལྟར་ཡང་ཅིག་ཡག་ཟིག་དེ་གོ་བརྡ་འཕྲོད་མ་སོང་། ཨོ་མཁན་རིན་པོ་ཆེ། ང་ཕ་ཡུལ་གསེར་རྟ་གི་རྒྱ་ཤོད་ཤང་ནས་ཡིན། དེ་ནས་མིང་གུ་རུ་རིག་འཛིན་ཟེར། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ད་སྐོར་སློབ་སྦྱོང་ཡེད་གི་ཡོད། དེ་ནས་དེང་སང་གི་རྩོམ་རིག་པ་ཟེར་ན་སྨྱུག་འཛིན་པ་གང་མང་ཟིག་གི་ནང་ཆོས་འདི་རྨོངས་དད་ཟིག་རེད། དེ་གི་དེ་ནས་དེ་ལས་ཞྭ་ཕུད་པ་དང་ཡང་ན་ཕྱག་འཚལ་བ། དེ་གི་མགོ་སྒུར་བ་ལ་སོགས་པ་ད་རུང་ཆི་ཟིག་ཀྱང་བྲན་གཡོག་ལམ་ལུགས་ཀྱི་རྗེས་ཤུལ་ཟིག་ད་རུང་དོར་མ་དོར་ཐུབ་བསྡད་དོ་གི་ཟེར་གི་གི། དེ་ཡིན་ན་མཁན་པོ་ཁྱེད་ཀྱིས་ཇི་ལྟར་དགོངས་ཀྱི་ཡོད་དེ་ཅིག་ཟེར་འདྲི་གི་ཡོད་ལགས། ལགས་སོ། རེད། ད་ལྟ་དེ་ཡིག་འཇོག་ཡང་ཡག་གི། དེ་སྐད་ཆ་ཡང་ཡག་གང་རེད་ཟེར་ན། ད་ལྟ་ཁོང་གིས་ཟེར་ནི་ཡིན་ན། ཅིག་གུས་བཀུར་ཞྭ་ཕུད་ཀྱི་དེ་ཕྱག་འཚལ་གྱི། འོ་ད་འདི་ཚོ་རིགས་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ངན་ཤུགས་ཟེར་གོ་གི། དེ་བག་ཆགས། འོ་དེ་འདི་དེ་བྲན་གཡོག་ལམ་ལུགས་ཀྱི་འགྲོ་སྟངས་རེད། དེའི་དེ་གི་བག་ཆགས་དེ་དོང་སྤྲུགས་ཡེད་དགོས་གི་ཟེར་གྱི། འོ་ད་དེ་རེད་ཁོང་གི་དྲི་བ། ཡིན་ན་དེ་ཟེར་དགོས་གི། ཅིག་སྔར་ནས་ཟེར་དགོས། ད་དུས་ཚོད་དེ་2000་ཕལ་ཆེར་6་གི་ལོ་ཡིན་ན་ཐང་དེ་མོ་ཟིག་སུན་ཤོད་གི་ཡིག་འཇོག་ཡང་ག་ལ་གང་འཚམ་མང་བོ་བཞག་ཡོང་ནི་དེ་མོ་ཟིག་རེད། ཡིན་ན་ཡང་ད་དེ་གནད་དེ་གང་ནས་མ་གོ་ཟིག་ཟེར་ནི་ཡིན་ན། སྤྱིར་བཏང་གི་གུས་པ་མཚོན་རྒྱུ་དེ་འཇིག་རྟེན་ཡ་རབས་གི་དེ་གི་འགྲོ་སྟངས་ཟིག་ཁྱད་པར་དུ་ཅིག་ཡོན་ཏན་ཅན་ཟིག་ཡིན་ནི་ཡིན་ན། ཡོན་ཏན་དང་ཡོན་ཏན་ཅན་ལ་གུས་པ་ཟིག་ཡིན་ནི་ཡིན་ན་དེ་འོས་ཤིང་འཚམ་པ་ཟིག་དོན་གྱི་སྟེང་ནས། རང་ལས་ཡན་ཟིག་ན་དེ་འཇིག་རྟེན་ཁམས་ན་འདྲ་མཉམ་དགོས་རང་དབང་དགོས་ཟིག་སྐད་ཆ་ཕྱིར་ཐར་བླངས་རུང་ད་གང་ལྟར་ཡང་ཅིག་མཐོ་དམན་ཟིག་ཤེས་ཡོན་གྱི་སྟེང་ནས་ཡོད་དུས་དེ་ལ་གུས་པ་ཟིག་ཡིན་ནི་ཡིན་ན་གཅིག་ན་ཅིག་རང་གི་རྒྱུད་ལ་བག་ཆགས་ཡག་ཟིག་འཇོག་རྒྱུ། གཉིས་ནས་དོན་གྱི་ཐོབ་ཐང་གི་སྟེང་ན་ཡང་དེ་ཅིག་ཡོན་ཏན་ཅན་རང་ལས་བཟང་བ་ཟིག་ཡིན་ན་དེ་ལ་གུས་པ་ཟིག་བྱེད་ད་ནི་ཡིན་ན་དེ་དགོས་ཀྱི་ཟིག་དེ་རེད། དེ་འཇིག་རྟེན་གྱི་སྟེང་ནས། དམ་པའི་ཆོས་ཀྱི་ཕྱོགས་ནས་ན་གཙོ་བོ་ཕྱག་འཚལ་རྒྱུ་སྐྱབས་སུ་འགྲོ་རྒྱུ། འོ་འདི་ཚོའི་ཕྱོགས་ནས་ཡིན་ནི་ཡིན་ན། གང་རེད་ཟེར་ནི་ཡིན་ན། གཙོ་བོ་དམིགས་ཡུལ་འདི་དཔེར་ན་ཕྱག་འཚལ་ས་བོ་དེ་འདྲ་ཟིག་ཏུ་རང་ཨེ་ཡོང་གི་དོན་དག་ཕྱག་འཚལ་ནོའི་རྒྱུད་ན་ཡོན་ཏན་ཆི་མོ་ཟིག་ཏུ་ཡོད་ནི་ན་ཁྱད་ཆོས་གང་འདྲ་ཟིག་ཏུ་ཡོད་ན་དེ་ཐོབ་ཀྱི་དོན་དག་ལ་ཕྱག་འཚལ་དགོས། བྲན་གཡོག་ཟིག་གི་རྒྱལ་པོ་ཡིན་ནས་ན་དེ་དེ་ཚང་གི་བདག་པོ་དེ་ཁྱིམ་བདག་ལ་ཕྱག་འཚལ་གྱི་དེ་གང་རེད། རང་སྒོར་མོ་གཅིག་གཉིས་ཟིག་ཐོབ་ཅན་པོ་ད་ན། རང་གང་ལྟར་ཡང་ཅིག་གཡོག་པོ་ཟིག་གི་ས་གི་བསྡད་དེ་གཡོག་ཡེད་གི་འདུག་ནོ་ཅན་པོ། གཞན་གཡོག་ཡེད་གི་འདུག་དགོས་ས་ཟིག་ཅན་པོ། དེ་མོ་ཟིག་གི་འདུ་ཤེས་གི་སྟེང་ནས་བསམ་བློ་བཏང་དུས་བྲན་གཡོག་གི་འདུ་ཤེས་གི་ཕྱག་འཚལ་གྱི་དེ་དང་ནི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དབང་དུ་བྱས་པའི་ཕྱག་འཚལ་གྱི་གཉིས་ཀ་རྩ་བ་གཞི་ནས་དེ་མི་འདྲ་ནོ་དེ་ཧ་གོ་དགོས། ཁ་རྩང་དེ་རིང་ཁྱེད་རྣམ་པས་དེ་གོ་དགོས་ཀྱི་ཟེར། ངས་འདི་བསམ་གི་ད་དུས་ཚོད་འདང་གི་མེད་ན་ཐང་ད། གཞི་བསམ་གྱི་ཟིག་ཆི་ཟིག་ཡོད་ཟེར་ནི་ཡིན་ན། ཅིག་དགེ་རྒན་ཆེན་མོ་ཡིན་ཟེར་ནི། ང་ཚོ་བོད་ཚོ་ལ་ངོ་མ་ཤ་ཞེན་ཡང་ཡོད་ཚ་ག་བསམ་གྱི། དེའི་ཕྱོགས་ནས་བོད་ཀྱི་ཤ་དང་རུས་པ་ལས་གྲུབ་ཡོང་ནས་ཁོང་གི་བོད་ལ་ལྷག་སེམས་ཀྱི་སྟེང་ནས་སྐད་ཆ་བཤད་ནི་ཚང་མ་ལ་རང་ཡིན་ན་རྣམ་པ་ཀུན་ཏུ་གུས་བཀུར་ཡོད་ཟེར། ཡིན་ནའང་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྩ་བ་དང་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དགོངས་དོན་གཏན་ནས་མ་བརླག་གི་སྐད་ཆ་མང་བོ་བཤད་གི་བསྡད་ནས། དཔེར་ན་ཁྱེད་རྣམ་པས་དེ་ཕྱག་འཚལ་ཟེར་གྱི་དེ་གཞན་པ་ཚོ་ཟེར་གི་ཡང་སྐད་ཆ་དེ་རེད་དེ་བཤད་མྱོང་། གང་རེད་ཟེར་ན། འདི་ན་བཅོམ་ལྡན་འདས་ཀྱིས་འདི་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཟེར་གྱི་སྐད་ཆ་ཟིག་ཡོད་གཅིག་དེའི་ཕྱག་ཟེར་གྱི། དེ་འཕྲོ་ཕྱག་འཚལ་བ་ཟེར་གྱི་ཕྱག་ཟིག་ཡོད་རྒྱུ་དེ་གཉིས་ཀ་གཅིག་ཏུ་བྲིས། བཅོམ་ལྡན་འདས་ནང་གིར་ཡག་གི། དེ་གཞུང་རེ་རེ་གི་ནང་ན་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཟེར་བཤད་ད་ག་ཟེར། གཞུང་རེ་རེ་གི་ནང་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་ཟེར་ཚོགས་བསགས་ཡན་ལག་བདུན་གི་དང་པོ་ལ་བཞག་བཞག་ག་ཟེར། འགལ་བ་རེད་ཟེར་སྐད་ཆ་བཤད་དོ། ཁྱེད་རྣམ་པས་བསམ་བློ་ཐོངས། དེ་ཕྱག་ཟེར་གྱི་དེ་གང་རེད་དོ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཟེར་གྱི་ལག་པ་ལ་དེ་ཕྱག་ཟེར་གྱི་དེ་ཞེ་ཚིག་ཡེད་གོ་འདུག་གི་དེ་ཕྱག་དེ་ཟེར། དེ་གི་འགྲོ་བའི་སྡུག་བསྔལ་ཆ་ག་དེ་གི་ཕྱག་གིས་མི་སེལ་ཞེས་པའི་དོན་དག་ཅིག་མགོ་ན་སྤུ་ཟིག་ལེན་ལེན་ཡིན་ད་དེ་བཅོམ་ལྡན་འདས་ཡིན་རུང་ད་ལག་པ་གི་ཕྱག་གིས་དེ་གི་བསལ་ཐུབ་ནི་མ་རེད། རང་རང་སོ་སོའི་དེ་གི་དང་ལེན་སྡིག་པ་སྤང་དགེ་བ་སྒྲུབ་ཀྱི་སྟེང་ནས་འགྲོ་དགོས་འདྲེ་ཟེར་རྒྱུ་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་གྱི་དེ་འོ་དེ་ད་གང་ལྟར་ཡང་དེ་ཕྱག་ལ། འདི་རྡོག་མ་གསུམ་རེད། ནང་པ་སངས་རྒྱས་པའི་དེ་དབང་དུ་བྱས་ན་ཕྱག་ལ་རྡོག་མ་གསུམ། འོ་དེའི་ཕྱག་ཅན་པོ་དེ་དེ་ལག་པ་ལ་ཕྱག་ཟེར་གྱི་པོ་དེའི་དོན་དག་མ་དེ་གུས་པ་གུས་པ་བྱེད་པ་ཅན་པོ་ཕྱག་དེ་རེད། དེ་གཉིས་ཀ་གཅིག་ཏུ་བྲིས་ད་དེ་ནང་འགལ་གཏུག་ཡོད་ནི་དགེ་རྒན་ཆེན་མོ་ཡག་གི་མོ། འོ་ད་དེ་ན་ངོ་མ་ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་རང་ཆི་ཟིག་ཙམ་ཟིག་ཚིག་གི་ཚིག་འགྲེལ་ཙམ་ཟིག་ཡ་ཧ་མ་གོ་ནས་དེའི་སྟེང་ནས་བཤད་དོང་ནི། དེ་དང་དེ་འདྲ་དྲང་བོ་དྲང་བཞག་གི་སྒོ་ནས་ཁ་རྩང་དེ་རིང་ཡིན་ན་འདི་ན་དེ་གི་ལོག་རྟོག་སྙིང་སྟོབས་ཟེར་གྱི་འདྲ་འདྲ་བཤད་ད་ག་འདི་ཡིན་ན་ཡང་རང་ཅིག་འདི་ལ་ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་ཁས་ལེན་ནི་ཟེར་གོ་ཆོས་པ་ཚོ་ཡིན་ན་ཆོག་གི། འོ་ཅིག་མཚན་ཉིད་རིག་པ་ཚོ་ཡིན་ནི་ཡིན་ན་70%ཐམ་པ་ལ་དེ་ལན་ཐེབས་ནས་བཟུང་སྟེ་རྩམ་པ་མི་ཟ་ཟེར་སྐད་ཆ་བཤད་དོ་ནི་ཡ་ཀ་འོ་དྲང་བོ་དྲང་བཞག་གི་སྒོ་ནས་ཡིན་ན་རང་ཡིན་ན་དེའི་ནང་ནས་ཅིག་མང་ཉུང་གི་སྟེང་ནས་མང་ཆེ་བ་ཟིག་བློ་གཟུ་བོར་གནས་པའི་སྒོ་ནས་བཤད་ན་ཅིག་ཚན་རིག་འདྲ་འདི་ཚོ་ཐམས་ཅད་པོ་ཅིག་དེ་ཞིབ་ཆ་མ་ཡོང་ནི་ཟིག་གི་ལན་པའི་སྟེང་ནས་100%ལ་ལན་ཐེབས་ཟེར་ན་ཁྱེད་རྣམ་པ་ལ་རྫུན་རེད་མ་གཏོགས་70%ལ་རང་ལྟ་བུ་ཟིག་ཡིན་ན་ཡང་ཕལ་ཆེར་ལན་ཐེབས་ས་གོ་བསམ་གྱི་འདྲ་རེད། དེ་མིན་ཡིན་དུས་ནང་ཆོས་ཀྱི་སྲོག་རྩ་འདྲ་བོ་ཡང་སྙིང་འདྲ་བོ་ཧ་མ་གོ་ཡི་དེའི་སྟེང་ནས་དེ་མང་བོ་བཤད་དོང་དུ་ཡོད་ན་རྣམ་པ་ཚང་མས་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་དེ་ཅིག་ཉི་མ་གཅིག་གཉིས་ཟིག་ཟླ་བ་གཅིག་གཉིས་ཟིག་གོ་རྒྱུ་ཟིག་མ་རེད། རང་འདྲ་ཟིག་ན་མི་ཚེ་འདིའི་སྟེང་ནས་ཡིན་ན་ལོ་21ཙམ་ཟིག་ནང་ཆོས་ཉམས་ལེན་གྱི་སྟེང་ནས་བ་མ་གི་ད་ནང་པ་སངས་རྒྱས་པའི་ཆོས་རྐྱང་རྐྱང་མ་གཏོགས་རིག་གནས་ཕྱོགས་ལ་ཡང་ཅིག་ཁ་མ་འཁོར། ད་བར་དུ་དཔལ་འབྱོར་ཕྱོགས་ལ་ཡང་ཁ་མ་འཁོར། ཆབ་སྲིད་ཀྱི་ཕྱོགས་ལ་ཡང་ཁ་མ་འཁོར་ནས་འདི་རྐྱང་རྐྱང་དུ་དེ་ཉིན་གི་ཁ་མཚན་བཞག་ཡོང་ནི་ཡིན་ནའང་ད་རུང་ཡིན་ནའང་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་ཅིག་ཇེ་ཟབ་ཟིག་དང་ཇེ་རྒྱས་ཟིག་དེ་མོ་ཟིག་མ་གཏོགས་མི་འདི་མཐའ་ཆོད་རྒྱུ་གི་མ་གི་བསམ་གྱི་ཟིག་གཅིག་གཉིས་དུ་ད་སྐབས་ཡིན་ན་བློ་གཟུ་བོར་གནས་པའི་སྒོ་ནས་བཤད་ན་གཞན་དང་གཞན་དུ་དཔེར་ན་བདེན་པ་དང་བདེན་པ་བརྡར་ཟེར་གྱི་ཟིག་དང་གནས་ལུགས་དང་གནས་ལུགས་ཞིབ་ཟེར་གྱི་ཟིག་འདི་མོ་ཟིག་གི་སྟེང་ནས་ཡོང་ན་བོད་བརྒྱུད་ནང་བསྟན་ཆོས་ལུགས་དུ་ཕྱོགས་གཅིག་ལ་ལྟོས་ནས་ཟེར་དཔལ་འབྱོར་ཆབ་སྲིད་ཡོངས་སུ་རྫོགས་པ་ལ་ལྟོས་ནས་སྐད་ཆ་མིན། གང་ལྟར་ཡང་ཁིར་ག་རིན་ཐང་གི་དངོས་པོ་ཟིག་གི་སྟེང་ནས་གཅིག་བསྡུར་འོང་ན་ཕྱོགས་གཅིག་ལ་ལྟོས་ནས་འདི་དང་དེ་གི་མཉམ་པ་ཟིག་འདི་ལས་ལྷག་པ་ཟིག་ལྷག་པ་མ་ཟད་འདི་ལས་མཉམ་པ་ཟིག་ཀྱང་མ་གི་བསམ་རྒྱུ་ཅིག་ངེས་པ་གཏིང་ཕྱིན་པ་ཅིག་སྐྱེ་ཁ་ཡིན་ནོ་ཡིན་མི་སྲིད་དུ་ཅིག་ཚད་མའི་ལམ་ནས་ཡིན་ན་དང་མི་སྲིད་མིན་ན་དང་གང་ལྟར་རྣམ་པ་ཚོས་ཡང་དེའི་ཕྱོགས་ནས་ཡང་ནས་ཡང་དུ་ཞིབ་དཔྱད་ཡེད་ད་དེ་གཅིག་གི་ཀ་ཞིག་ན་ཡི་གེ་ཟིག་བྲིས་བཞག་ནོ་དེའི་དུ་བྲི་ནོ་དུ་དགེ་རྒན་མྱིང་ཆེན་པོ་ཟིག་ཡིན་པ་དེར་རྒྱུ་མཚན་དུ་བྱས་ནས་དེའི་རྗེས་གཡམ་རྒྱུག་ཡེད་མི་ཉན་གི་མ་གཏོགས་ག་ཁས་ལོང་གི་ཟེར་རྒྱུ་དུ་ཞིག་ཏུ་ཁྱེད་རྣམ་པ་ལ་ཞར་བྱུང་གི་དུ་སྐད་ཆ་ཟིག་ འོ་ལགས་སོ། ང་ཡིན་ན་ངའི་མིང་ལ་ཡ་མ་རྒྱལ་མཚན་ཟེར་ནི། ད་ལྟ་རྣམ་བྱང་མི་རིགས་སློབ་གྲྭ་ནས་ཞིབ་འཇུག་སློབ་མ་སློབ་ར་དང་པོ་ཡིན་ཟེར་གོ་ནི་རེད། དེ་ནས་ད་འདི་ནས་དྲི་བ་གསུམ་ཡོད་གི། དྲི་བ་གཅིག་དེ་གང་ཡིན་ཟེར་ན། དེ་རིང་མཁན་པོ་ཚང་གི་ཆི་ཚང་སོང་ཟེར་ན་དེ་ད་འཇིག་རྟེན་ཡང་འདི་དམ་པའི་ཆོས་ཀྱི་ལྟ་བ་དེ་གཙོ་བོ་ཆི་ཟེར་ན། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་པོ་ལ་ཁྱབ་མཉམ་གྱི་ལྟ་བ་རེད་ཟེར་ད་ནི་དེ་མོ་གསུངས་སོང་། དེ་ཡིན་དུས་ད་འདི་ནང་ན་ང་དྲི་བ་ཟིག་ཡོད་གི་ཟེར་ན། ཆགས་མེད་བདེ་མོ་ནང་ན་བུད་མེད་མི་སྐྱེས་རིགས་ནི་བཟང་པོ་སྐྱེས་ཟེར་གྱི་དེ་ལ་ཡང་ ད་ཅིག་དེའི་ལྟ་བ་དེ་གི་ཨེ་ཁྱབ་ནི་རེད་གོ་ཟེར་གྱི་དེ་དང་དེ་གཅིག་རེད། གཉིས་པ་དེ་གང་རེད་ཟེར་ན། ད་དེ་རིང་སང་ཉིན་ཆི་ན་འབུམ་རམས་པ་ཟེར་ད་འདི་དགེ་རྒན་ཆེན་པོ་དེའི་ནང་དུ་ཆི་དུ་འབྱུང་དགོས་ནི་རེད་ཟེར་ན། འཇིག་རྟེན་ཡང་དག་གི་ལྟ་བ་ཟེར་གྱི་འདི་ཚན་རིག་གི་སྟེང་ནས་མ་གྲུབ་པ་ཡིན་ན། ཁོང་རྣམ་པས་ཁས་མི་ལེན་ཟེར་ད་དེ་གསུང་དགོས་ནི་རེད། དེ་ཡིན་དུས་ཚན་རིག་སྟེང་ནས་གྲུབ་དགོས་ན་ཡང་མཁན་པོ་ལ་དགོངས་པ་ཇི་ལྟར་ཡོད་ཚུལ་ཉུང་ཉུང་ཟིག་བཤད་རུང་། དེ་ནས་གསུམ་པ་དེ། ཡང་མཁན་པོ་གི་རྒྱུ་འབྲས་མན་ངག་བདུན་གྱི་སྟེང་ནས་མང་པོ་མང་པོ་ཞིག་གསུངས་སོང་། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་པོ་དེ་རང་གི་མ་གྱུར་པ་རེད་ཟེར་ད་དེ་གསུངས་སོང་། དེས་ན་ང་ཆི་རེད་ན་ང་ཚོའི་དེ་རིང་སང་ཉིན་ཆི་ན་བླ་མ་དང་སྤྲུལ་སྐུ་མང་པོ་མང་པོ་ཞིག་གིས་དེ་ནས་འདི་ན་དཀྲོག་ལུགས་མང་པོ་ཡེད་གོ་ནི་རེད་ཟེར། དཀྲོག་ལུགས་མང་པོ་ཡེད་ད་ནི་དཔེར་ན་བྱ་དེ་ད་རང་གི་ཨ་མ་གི་ཆི་ན་འདུ་ཤེས་ཀྱིས་ན་བཞག་པ་ཡིན་ན་འདྲ། གང་ལྟར་རུང་ད་དཀྲོག་ལུགས་ཡེད་གོ་ནི་རེད། དཀྲོག་ལུགས་ཡེད་ཚར་བའི་རྗེས་སུ་དེའི་བྱ་དེ་གི་ཡང་འབུ་མང་པོ་མང་པོ་ཞིག་ཟ་འགྱོ་ནི་རེད་ཟེར། དེ་འདི་ད་ལྟ་འབུ་མང་པོ་མང་པོ་ཟ་འགྱོ་རྒྱུ་དེ་དེའི་སྡིག་པ་དེ་བྱ་ཁོ་རང་སྟེང་ན་ཡོད་ནི་རེད་དང་ཡང་ན་དེའི་དཀྲོག་ལུགས་བྱེད་པ་པོ་དེའི་སྟེང་ན་ཡོད་ནི་རེད་ཟེར་ད་དེ་དྲི་བ་དེ། འོ་ལགས། ལགས་སོ། ད་དྲི་བ་སྔོན་མ་བོ་དེའི་དོན་དག་འདྲ་ཟིག་ངས་ཡག་འདྲ་ཟིག་གོ་མ་གི། ད་བུད་མེད་མི་སྐྱེ་རིགས་ནི་བཟང་པོར་སྐྱེ་ཟེར་གྱི་སྐད་ཆ་དེའི་སྟེང་ནས་བཤད་འོང་ན། ཅིག་འདྲ་མཉམ་གྱི་ལྟ་བ་དེ་ཡོད་ནི་ཟིག་རེད་འོ། དེ་ཟིག་ག་རེད། ད་དེ་ཡིན་ན་དེ་འདི་བུད་མེད་མི་སྐྱེ་རིགས་ནི་བཟང་པོར་སྐྱེ་ཟེར་གྱི་འདི། དེའི་དགོངས་དོན་དེ་གང་རེད་ཟེར་ནི་ཡིན་ན། ད་སྐྱེས་པ་དང་བུད་མེད་འདི་ང་ཆ་བཤད་ན་ལོ་རྒྱུས་ཀྱི་སྟེང་ནས་བསམ་བློ་བཏང་ནི་ཡིན་ན། ཅིག་འདྲ་མཉམ་ངོ་མ་ཟིག་ཏུ་ཡོང་མ་ཐུབ་ནི་དེ་གནད་དོན་ཟིག་ཡོད་གི། དེ་འདི་དེའི་སྟེང་གི་ཟིག་བསམ་བློ་བཏང་འོང་ནི་ཡིན་ན། གལ་ཏེ་བུད་མེད་ཚོས་ཁོ་ཚོ་ཅིག་སྐྱེས་པ་འདྲ་ཟིག་ཏུ་ཅིག་རང་དབང་དང་འདྲ་མཉམ་གི་སྟེང་ནས་ཡོང་མི་ཐུབ་གི་བསམ་རྒྱུ་ད། ཅིག་ད་སྐྱེས་པ་ལ་མེད་ཀྱི་ཟེར་གོ། བུད་མེད་ལ་དཔེར་ན་དེ་བྱིས་པ་བཙའ་བའི་སྡུག་བསྔལ་ལྟ་བུའི་ཅིག་དམིགས་བསལ་གི་སྡུག་བསྔལ་གང་འཚམ་ཟིག་དངོས་པོ་གནས་ལུགས་རེད། དེ་འདི་དེ་ཚོའི་སྟེང་ནས་སེམས་སུན་པའི་དེ་བུད་མེད་ཀྱི་རིགས་ཚོ་ཡོད་ནི་ཡིན་ན། འོ་ད་བུད་མེད་དེ་ཅིག་མ་སྐྱེས་ན་བསམ་ནི་ཡོད་ན་དེ་བུད་མེད་ཀྱི་དེ་ས་མི་སྐྱེ་གི་ཅན་པོ། དེ་མ་གཏོགས་མཐའ་གཅིག་ཏུ་དེ་བུད་མེད་ཀྱི་དེ་རིགས་ཟིག་བདེ་གི་སྐྱེས་ནི་མ་རེད་ཟེར་དགོས་ན། དེ་དམ་པའི་ཆོས་དབང་དུ་བྱས་ན་མ་རྗེ་བཙུན་སྒྲོལ་མ་ལྟ་བུ་ཡིན་ན་བུད་མེད་རེད། དེ་འདི་བུད་མེད་མི་སྐྱེ་རིགས་ནི་བཟང་པོ་ཟེར་གྱི། བུད་མེད་མི་སྐྱེ་རིགས་བཟང་པོ་ཟེར་གྱི་དེ་བུད་མེད་རང་གི་ངོར་ལ་ལྟོས་ནས་དེ་རིགས་བཟང་ངན་ཟིག་དེ་ཁུར་གི་དེ་ལྟོས་ནས་བཤད་འོང་ནི་ཟིག་ད་གཅིག་ཁུར་གི་བསམ་བློ་གི་སྟེང་ནས། གཉིས་དེ་རིགས་བཟང་ངན་ཟེར་གྱི་དེ་བུད་མེད་ལ་སྐྱེས་པ་དང་མ་འདྲ་བའི་ཅིག་དེ་ཐམས་ཟེར་གྱི་ཅིག་སྡུག་བསྔལ་དམིགས་བསལ་བ་གང་འཚམ་ཟིག་དང་། ཅིག་སེམས་སྟོབས་ཅིག་དེ་དེ་ཙམ་སྤྱིར་བཏང་གི་ཟེར་དགོས་ཅིག་རིགས་ཀྱི་དབང་དུ་བྱས་ན་སེམས་ཅིག་ཆེ་ཆུང་རྒྱ་ཆེ་ཆུང་འདྲ་འདྲ། ཅིག་ལུས་སྟོབས་ཆེ་ཆུང་འདྲ་འདྲ། དེ་འདྲ་ཟིག་གི་སྟེང་ནས་བུད་མེད་མི་སྐྱེ་རིགས་ནི་བཟང་པོ་ཟིག་གི་བཟང་པོ་ཟིག་གི་ལྟོས་འཇོག་ཟིག་གི་སྟེང་ནས་བཤད་གཏོང་ནི་ཟིག་མ་གཏོགས། སྤྱིར་བཏང་གི་ཕོ་མོ་ཁ་རྩང་དེ་རིང་གི་བཤད་ནི་འདྲ་འདྲ་འདྲ་མཉམ་མ་ཡིན་པ། འོ་ཅིག་ཡིན་མིན་གི་སྟེང་གི་བཤད་ནི་འདྲ་མཉམ་མིན་གྱི་ཅན་པོའི་སྟེང་གི་རིགས་ནི་བཟང་པོ་ཟིག་གི་སྐད་ཆ་དེ་ཐོན་ནོ་ནི་མ་རེད་ཟེར། ལན་ཧོག་ཡོང་མི་ཤེས་དག་ཅིག་ད་གི་ཆེན་གོ་ཡིན་པ། གོ་གོ་ད་ལགས་སོ་ལགས་སོ་རེད། ད་དེ་སྤྱིར་ན་རང་འདྲ་ཟིག་ན་ཅིག་ཚན་རིག་རེད། འདི་ཚོ་ཐམས་ཅད་པོ་ཅིག་ཡག་ག་ཟིག་ཏུ་དག་མི་ཤེས། དེ་མི་ཡིད་ཁྱེར་འོང་ནི་ཡིན་ན་དེ་ཅིག་ཁྱེད་རྣམ་པ་ཚང་མ་ལ་ཡིད་ཚིམ་པོ་དེ་མི་གི་ལན་ཟིག་ཏུ་གང་དང་དུ་མི་བ་གི་ད། གང་རེད་ཟེར་ནི་ཡིན་ན། རང་གི་གོ་ཚུལ་ལྟར་ཡིན་ནི་ན་ཚན་རིག་ཏུ་གཙོ་བོ་ནང་སེམས་ཀྱི་དཔལ་འབྱོར་དང་ཕྱི་དངོས་པོའི་དཔལ་འབྱོར་གྱི་ནང་ཕྱི་དངོས་པོའི་དཔལ་འབྱོར་ཡར་རྒྱས་འགྱུར་གྱི་ཚིག་དང་ཕྱི་དངོས་པོ་ལ་དག་ཞིབ་འཇུག་གི་སྟེང་ནས་ཐོན་འོང་ནི་ཟིག་རེད། དེ་རིང་འདི་དག་ཚན་རིག་གི་གྲུབ་དོན་ད་སྔ་ད་བཤད་ན་ཚན་རིག་ཡིན་ནམ་ད་གཅིག་ཏུ་ད་འདི་ཕན་ཆོད་དུ་དག་ཚན་རིག་གི་གྲུབ་འདི་ཚུན་ཆོད་དུ་མི་གྲུབ་ཟེར་གྱི་ཟིག་རེད་མེད་གི། ཚན་རིག་ཡིན་ནམ་རིམ་པ་བཞིན་དུ་ལོ་རིམ་པ་རིམ་པ་བཞིན་དུ་དཔེར་ན་2007གི་ལོ་འདྲ་ཟིག་ཡིན་ན་ཅིག་ཏུ་འོད་ལོ་ཐེར་འབུམ་12ཡིན་ན་ཅིག་ཙི་ཙམ་ཟིག་དག་འཇལ་སྤྱད་གི་དེ་མི་གི་ཕྲ་མཐོང་རྒྱང་ཤེལ་བཟོ་ཐུབ་སོང་ན་འདྲ་འདྲ། དེ་ནས་ཡོང་ནས་ཡིན་ན་ཡང་ཇེ་བཟང་ཇེ་བཟང་སོང་དུས་ཅིག་བཟོ་ལས་གི་རིགས་འདི་རྒྱ་ཆེན་པོ་དར་རེད། དེ་མིའི་རྣམ་དཔྱོད་ཡང་ཇེ་བཟང་ཇེ་བཟང་སོང་དུས་ཚན་རིག་འདི་ཡང་ཡར་ཇེ་བཟང་ཇེ་བཟང་སོང་། ད་སྔ་གཏན་ལ་འབེབས་མ་ཐུབ་ཀྱི་ཆ་ཁར་རྗེས་མ་ཡང་འབེབས་ཐུབ་ཀྱི་ཟིག་འདི་འདི་ཕན་ཆོད་ཚན་རིག་གི་འཇལ་ཐུབ་དང་འདི་ཚུན་ཆོད་མི་ཐུབ་ཟིག་གི་མཐའ་གཅིག་ཏུ་ཕྱི་དངོས་པོའི་སྟེང་ནས་ཡང་ཚ་སོང་མེད་གི་ཟིག་གང་ལྟར་ཡང་མདོར་ན་ནང་སེམས་དང་ཕྱི་དངོས་པོ་གཉིས་ཀ་གི་ནང་ནས་གཙོ་བོ་དེ་ཕྱི་དངོས་པོའི་ཆ་དེ་དག་འཇལ་གི་ཡོད་དུས་དེ། འོ་ཁོ་ཚོའི་ཚན་རིག་གི་དག་གྲུབ་དོན་དེ་མ་གཏོགས་ཁས་མི་ལེན་ཟེར་ནི་ཅན་པོ་དེ་ཁོ་ཚོའི་ཕྱི་དངོས་པོ་དེ་ཅིག་ཡིན་མིན་ཡོད་མེད་ཆི་ཟིག་ཡིན་ན་དེ་མ་གཏོགས་མིན། ནང་སེམས་ཁམས་ཀྱི་སྟེང་ནས་ནང་སེམས་ཀྱི་དག་རྣམ་གཞག་འདི་ཚོ་ཐམས་ཅད་སེམས་ཀྱི་དག་དཔལ་ཡོན་ཟེར་ན་ཆོག་གི། སེམས་ཀྱི་འབྱོར་བ་ཟེར་གི། སེམས་ཀྱི་སྟེང་གི་ཅིག་ཚོར་བ་བདེ་སྡུག་སེམས་ཀྱི་དབྱེ་བ་དབྱེ་འབྱེད་འདི་ཚོ་ཐམས་ཅད་གཅིག་ཀྱང་ཁས་མི་ལེན་ཟེར་གི་སྐད་ཆ་ཟིག་རེད། འོ་དེ་འདི་དེ་རང་མྱི་དེའི་ཁུར་གི་སྐད་ཆ་བཤད་ད་ནི་ཟིག་མ་གཏོགས་ཕྱི་དངོས་པོ་མ་ཡིན་པའི་བེམ་པོ་ཟིག་མ་ཡིན་པའི་ནང་སེམས་ཀྱི་སྟེང་ན་དངོས་པོ་ཟིག་ཡོད་དུས། འདིའི་སེམས་ཀྱི་རྣམ་གཞག་དང་གཙོ་སེམས་ཀྱི་བདེ་སྐྱིད་ཅིག་བཙལ་དགོས་ན་ནང་ཆོས་མ་གཏོགས་མེད་ཟེར། དེ་འདི་དུ་བདེ་སྐྱིད་དོན་དག་གཉེར་དགོས་ནི་ཟིག་ཡིན། བདེ་སྐྱིད་མཐར་ཐུག་དོན་དག་གཉེར་དགོས་ནི་ཟིག་ཡིན་ན་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་ཁས་མ་བླངས་རང་བླངས་རེད། དེ་འདི་ཁོ་ཁས་མི་ལེན་ཁ་གི་བཟེ་རུང་དོན་གྱི་སྟེང་ནས་ཁས་ལེན་གྱི་འགྱོ་ནི་རེད་བསམ་འགྱོ་དག་ཅིག་དེ་གི་རེད། སྲོག་ལེན་ཡེད་རྒྱུ་འདྲ་ཟིག་དེ་ཡིན་ན། ད་ཅིག་ཏུ་སྤྱིར་བཏང་གི་ལས་རྒྱུ་འབྲས་ཟེར་གྱི་དེ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་གི་ནང་ན་ཆི་རིགས་གཏན་ལ་འབབ་པའི་ཕྱོགས་ནས་ཡིན་ན། དེའི་རྗེས་སུ་འབྲངས་ནས་སོང་ན་ཤིན་ཏུ་ལྐོག་གྱུར་ཟེར། གཞལ་བྱ་ཤིན་ཏུ་ལྐོག་གྱུར། མངོན་གྱུར་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་གྱི་ཤིན་ཏུ་ལྐོག་གྱུར་ཅན་པོའི་བསྟན་དོན་རེད། དེ་ང་ཅག་ཅིག་ཚང་མས་ཅིག་མྱིག་གིས་བལྟས་རིག་རྣ་གིས་ཅིག་ཉན་ནས་ཚོར་འགྱོ་རྒྱུ་དེ་མོ་ཟིག་མ་རེད་མ་གཏོགས། དེ་ཡིན་ན་ཤིན་ཏུ་ལྐོག་གྱུར་གྱི་ནང་འཇོག་ནི་ཡང་མ་རེད། ངོ་མ་བཤད་ན་འདི་ཚོའི་རིགས་དེ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་གི་ནང་ཆི་ཟིག་ཡོད་མེད་བལྟས། བཅོམ་ལྡན་འདས་ཀྱི་གསུང་ཚར་ནས་བཟུང་སྟེ་ཚད་མ་རྣམ་འགྲེལ་གྱི་ནང་ན་དེ་སྟོན་པ་བཅོམ་ལྡན་འདས་ཟེར་གྱི་དེ་ཚད་མའི་སྐྱེས་བུ་ཡིན་ནི་རེད་ཟེར་གྱི་གཙོ་བོ་བདེན་བཞི་བླང་དོར་ཐབས་དང་བཅས་པ་དངོས་སྟོབས་ཀྱི་སྒོ་ནས་བསྟན་ཐུབ་མ་ཐུབ་དེའི་སྟེང་ནས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཞིག་སྒྲུབ་པ་རེད། དེ་འདྲའི་དགོས་པའི་དོན་ཀུན་མཁྱེན་པའི་ཚད་མའི་སྐྱེས་བུ་དག་ཅིག་བསྒྲུབས་ནས་དེ་ཤེས་བྱའི་དོན་ཀུན་མཁྱེན་པ་དག་ཅིག་བསྒྲུབས། ཤེས་བྱའི་དོན་ཀུན་མཁྱེན་པའི་ཚད་མའི་སྐྱེས་བུ་ཡིན་པ་ཧ་གོ་ཚར་རྒྱུ་དེ། འོ་དེ་ནས་ད་བཅོམ་ལྡན་འདས་ཀྱི་གསུང་དེ་ཡིན་རྒྱུ་ཅན་པོ། དེ་གཅིག་ཏུ་དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་མེད་ས་ཟིག་ཡིན་དུས་ཡིན་རྒྱུ་ཅན་པོ་ཡིན། དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་ཚང་ས་ཟིག་ཡིན་དུས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ནི་ཡིན། རྫུན་མི་བཤད་རྒྱུ་བོ་དེའི་སྟེང་ནས་ཡིད་ཆེས་ཟིག་ཏུ་སྐྱེ་ཐུབ་སོང་ནས་བཟུང་སྟེ། དེ་ནས་དེ་གི་ད་བཅོམ་ལྡན་འདས་ཀྱིས་འོ་དེ་གི་གལ་ཏེ་གཅིག་དེ་གི་གསུངས་ནོ་དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་ཡོད་ན་དྲང་དོན་ཡིན་རྒྱུ་ཅན་པོ། སྤྱིར་བཏང་གི་དེའི་སྟེང་གི་ཐག་བཅད་དེ་འགྱོ་དགོས་ཀྱི་ཟིག་ད་ལྟ་གི་རིགས་དེ་ཚོ་རེད། ད་ལྟ་ངས་ཐད་ཀར་རང་གི་དེ་གི་ཅིག་བསམ་བློ་གཏོང་ལུགས་ཟིག་གི་སྟེང་གི་རྣམ་པ་ཚང་མ་ལ་ཅིག་ཞུས་ན། དཔེར་ན་དེ་གི་ད་བྱ་ཟིག་དེ་གི་སྲོག་བླུ་ཡེད་བཏང་ནས་ཀྱི་ཡང་དེའི་རྗེས་སུ་བྱ་དེ་དེ་གི་གང་དང་གང་བཟོ་གི་བསྡད་ནི་ཡིན་ན་ཡང་དེའི་ཉེས་པ་དེ་སྲོག་བླུ་བྱས་ནོའི་སྟེང་ང་དེ་གི་སྨིན་ནི་རེད་དམ་མ་རེད་ཟེར་ནས་ན་དེ་མི་སྨིན་100%། ལས་བྱས་པ་དང་མ་འཕྲད་པ། དེ་ལས་བྱས་པ་ཆུད་མི་ཟ་བ། མ་བྱས་པ་དང་མི་འཕྲད་པ་ཟེར་རྒྱུ། ལས་རྒྱུ་འབྲས་བསླུ་བ་མེད་པ་དེའི་སྟེང་གི་བཅོམ་ལྡན་འདས་ཀྱི་གསུང་འོད་ཀྱི་མཚམས་ཟིག་གི་སྟེང་དང་འདང་རྒྱབ་འོང་ན་དེ་སྨིན་དོན་ཡོད་མ་རེད་ཟེར་རྒྱུ་དོན་དག་གཅིག་དེ་འཕྲོས་དེ་དང་འབྲེལ་ཡོད་ཀྱི་སྟེང་ནས་ཁྱེད་ཀྱི་དྲི་བ་དེ་དང་ངས་རང་གི་བསམ་ཚུལ་ཟིག་ཞུས་བཞག་ན། ཡ་དེ་ན་སྲོག་བླུ་ཡེད་བཞག་ན། དེའི་དེ་བྱ་དེ་མང་བོ་ཟིག་ཟ་འགྱོ་ཟེར། སྲོག་བླུ་མ་ཡེད་དེ་གསད་ཀ་བཞག་བཞག་ནས་བཟུང་སྟེ་དེའི་ཁིར་ག་དེ་ཚེ་ཕྱི་མ་གང་དང་སྲོག་ཆད་སོང་འདྲེ་དེ་གཅིག་གི་སྲོག་ཆད་ཅིག་འདྲེ་མ་གཏོགས་མི། འོ་དེ་མང་བོ་ཟིག་གི་དེའི་རྗེས་མ་འབག་ས་ཀྱི་འདྲ་དེ་མི་མི་ཡོང་གི་ཟེར། དེ་འདི་འགའ་རེ་གི་བསམ་ན་དེ་ལ་སྲོག་བླུ་ཡེད་ནི་དང་མ་ཡེད་ནི་ཡང་མ་ཡེད་ནི་དགའ་ག་བསམ་ནས་དེ་མོ་གི་བསམ་བློ་གཏོང་ནི་ཟིག་ཡོད་གི་མོ། འོ་དེའི་ཕྱོགས་ནས་རང་གི་དེ་གི་སྐད་ཆ་ཟིག་ཞུས་བལྟས་ན་གང་རེད་ཟེར་ནི་ཡིན་ན། སྤྱིར་ན་དེ་གི་ལོ་རྒྱུས་གི་སྟེང་ན་དེད་དཔོན་སྙིང་རྗེ་ཅན་ཟེར་རྒྱུ་བོ་དེ་མི་ནག་མདུང་ཐུང་ཅན་དེ་གི་བསད་ནི་རེད་ཟེར། ཆི་ཟིག་གི་དོན་དག་ག་བསད་ནི་རེད་ཟེར་ན། དེ་འདི་ཁོང་གི་འདི་གཅིག་མ་བསད་ན་དེ་མི་ནག་མདུང་ཐུང་ཅན་ཟེར་གྱི་དེ་མྱི་ཞེ་སྡང་ཅན་མྱི་མ་རུངས་པ་ཟིག་དེའི་ཐ་ཚོ་ཚོང་པ་500་བཅོམ་འགྱོ་རྒྱུ་ཟིག་ཡིན། ཚོང་པ་500་བསད་གཏོང་རྒྱུ་ཟིག་ཡིན་དུས་ཚོང་པ་500་དེ་ཕྱིར་མི་ལྡོག་པའི་དེ་ཕྱིར་མི་ལྡོག་པ་ཐོབ་པའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་ཟིག་ཡིན་དུས་འདིའི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་འདི་འདྲ་བ་མང་བོ་ཟིག་དག་ཅིག་སོད་ད་ནི་འདི་ངེས་པར་དུ་ཚེ་ཕྱི་མ་ནས་ཐར་བའི་དུས་ཟིག་ནམ་ཡང་ཡོད་ས་མེད་གི་ཟིག་དེ་ཡིན་དུས་ད་ཁོང་གང་ལྟར་ཡང་མྱི་བསད་ན་དེ་ཚེ་ཕྱི་མ་དམྱལ་བ་ལ་དེ་འགྲོ་རྒྱུ་འགྲོ་རྒྱུ་རེད་ད། སོང་ན་ཡང་སོང་ཟེར། སོང་ན་ཡང་སོང་། དེ་རིང་འདི་ཁོང་གི་མི་ནག་མདུང་ཐུང་ཅན་འདི་བསད་གཏོང་གི་ཡིན་བསམ་པའི་བསད་བཅུག་ཟིག་བསད་བཅུག་ནས་བཟུང་སྟེ་བསྐལ་པ་མང་བོའི་ཚོགས་རྫོགས་འགྱོ་རྒྱུ་མ་གཏོགས་མེད་ཟེར། སྡིག་པ་མ་ཟད་ཚོགས་རྫོགས་འགྱོ། ཚོགས་བསགས་སྒྲིབ་སྦྱང་ཆེན་པོའི་ཕྱོགས་ག་དེ་བུད་སོང་ནི་རེད་ཟེར་གྱི་དེ་མོའི་ལོ་རྒྱུས་ཟིག་དེ་དང་བསྡུར་ནས་སྐད་ཆ་ཟིག་བཤད་ནི་ཡིན་ན་གང་རེད། དཔེར་ན་བྱ་འདི། བྱ་དེ་དེ་བོ་ལྟ་བུ་བྱ་ཟིག་འདི་ན་སྲོག་བླུ་ཡེད་དགོས་དང་མི་དགོས་ཟེར་ན། ད་སྲོག་བླུ་ཡེད་ནི་དེ་བྱམས་དང་སྙིང་རྗེ་གི་སྒོ་ནས། ད་འདི་དེ་རིགས་དེ་གཅིག་དེ་མ་བསད་དེ་ཁྱེར་འོང་འདི་གཅིག་ཞོག་ད་ནི་འདིའི་འབུ་སྐྲག་ཅན་མང་བོ་ཟིག་བསད་དོན་གི། དེ་མིན་ད་ཡང་མིན་ན། དེ་གཞན་པ་དེ་བསད་གི་ཡོད་ནི་ཤན་པའི་ལག་བཞག་བསད་དོན་མཁན་ཅིག་སྐྱེ་ར་ཞོག་ད་འདི་དེ་སྲོག་བླུ་མི་ཡེད། འདིའི་སྲོག་དེ་འདི་རིགས་དེ་གཅིག་བཅད་བཞག་ནི་ཡིན་ན་དེ་རེད། ད་ཁོ་གང་ལྟར་ན་འདིའི་སྲོག་མ་བླུས་ནས་བཟུང་སྟེ་འདི་དེ་གི་དོར་བཞག་ནི་ཡིན་ན་དེའི་ཆ་ནས་སྡིག་པ་ཡོད་ན་ཡོད། གང་ལྟར་ཡང་ནི་དེ་འདི་སྙིང་རྗེ་ད་འདིའི་སྡིག་པ་འདི་སྡིག་པ་མང་བོ་ཟིག་དུ་མ་རུ་འཕྲོ་མཐུད་ནས་མི་དགའ་གི། འདིའི་སྲོག་དེ་ཆད་སོང་ནས་དགའ་གི་བསམ་མས་བསྐྱུར་བཞག་ན། མ་ཟད་སྲོག་བླུ་བྱེད་ནོ་རང་ཉིད་སོང་བསད་བཞག་ནི་ཡིན་ན། དེ་འདྲའི་དེ་གི་སྙིང་སྟོབས་བྱམས་དང་སྙིང་རྗེ་གི་ཀུན་ནས་བསླངས་བཞག་ནི་ཡིན་ན་ནི་དེའི་དེ་གི་སེམས་ཅན་གི་སྲོག་དེ་མ་བླུས་ནས་དགའ་གི། འོ་དེ་བསད་ཀ་བཞག་བཞག་ནས་དགའ། དེ་འདྲ་མ་ཡིན་པའི་ཅིག་གཞན་རྗེས་མ་དེའི་འབུ་བསད་དང་མི་བསད་གི་སྟེང་ནས་འདང་མ་ཡིན། འདི་ཡང་སེམས་ཅན་ཚེ་སྲོག་ཅན་ཟིག་རེད། དེ་འདིའི་སྲོག་དེ་བླུ་རྒྱུ་འདི་གཅིག་ན་དེ་ལ་ཕན་སེམས། ཁྱད་པར་དུ་སྲོག་བླུ་བྱེད་ནི་རྣམ་པ་ཡིན་ནའང་། ཐད་ཀར་ཐད་ཀར་སེམས་ཅན་གྱི་སྲོག་འདི་བླུ་རྒྱུ་རྐྱང་བ་ཟིག་མ་རེད། སེམས་ཅན་འདིའི་སྲོག་འདི་བླུས་ནས་རྗེས་མ་འདིའི་དོན་དང་། སྲོག་བླུས་པའི་དགེ་བའི་རྩ་བ་འདིའི་སྟོབས་ཀྱིས། སེམས་ཅན་སྐྱབས་མེད་མགོན་མེད་ཀྱི་འགྲོ་བ་རིགས་དྲུག་གི་འཇིག་རྟེན་ཁམས་ན་སེམས་ཅན་གྲངས་མེད་པ་ཟིག་ཡོད་ན། འདི་ཐམས་ཅད་ཀྱི་སྐྱབས་དང་མགོན་གྱི་དོན་དག་ཏུ་སྲོག་བླུ་བྱེད་ནི་ཡིན། མ་འོངས་པ་ན་རང་ཉིད་སངས་རྒྱས་པའི་དོན་དག་བསམ་རྒྱུ། ཐུགས་བསྐྱེད་རྣམ་པར་དག་པ་དེའི་སྟེང་ནས་ཡིན་ནས་བཟུང་སྟེ། གང་ལྟར་ཡང་དེའི་འབུ་བསད་ན་འདྲ་མ་བསད་ན་འདྲ། འོ་དེ་དེར་སྡུག་གི་ཟིག་ཡིན་ན་འདྲ་མ་ཡིན་ན་འདྲ། དེའི་སྲོག་བླུ་རྒྱུ་རེད་ཟེར། དེའི་ཁིར་ག་དེ་བསམ་བློ་བཏང་ནས་གཞན་ཕན་གི་སྟེང་ནས་ཁིར་ག་ཕན་པ་ཟིག་གི་སྟེང་ནས་བྱས་བཞག་ན་སྲོག་བླུ་དོན་བླུས་བཞག་ན་དེ་དགེ་བའི་རྩ་བ་ཡང་རླབས་ཆེན་ཟིག་གི་འགྱུར་འགྱོ། དེ་ཡང་གང་རེད་ཟེར་ན། དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་སྟག་མོ་ལུས་སྦྱིན་ཟེར་གྱི་ལོ་རྒྱུས་ཟིག་ཡོད་རེད། སྟག་ཟེར་གྱི་འདི་གང་ལྟར་ན་དེ་གི་སེམས་ཅན་གཞན་པ་བསད་དེ་ཁ་འཚོ་དགོས་ཀྱི་ཟིག་རེད། ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་སྟག་མོ་མིག་ཡ་ཤི་ཡོད་དུས་དེ་ཁོང་གི་དེ་སྐུ་ལུས་སྦྱིན་ད་འདི་ཐ་ཚོད་སྟག་མོ་འདིས་རྗེས་མ་གལ་ཏེ་གསོན་ད་དེ་མིག་ཡ་ལས་ཕྱིར་ར་སོས་ཀྱི་རུང་ན་འདིའི་སྲོག་བཅད་ནི་རེད་བསམ་གྱི་ཟིག་སྟོན་པ་བཅོམ་ལྡན་འདས་དེ་ཐ་ཚོམ་མཁྱེན་དགོས། དེ་ཙམ་གྱི་རྣམ་དཔྱོད་ཡོད་ཚ་ཟིག་སྟོན་པ་བཅོམ་ལྡན་འདས་དེ་ཐ་ཚོ་སངས་རྒྱས་མ་རེད། གང་ལྟར་ཡང་ནི་སྟོན་པ་བཅོམ་ལྡན་འདས་ཀྱིས་དཔེར་ན་ཤ་ཟན་སྲིན་པོ་ལྟ་བུའི་སྟག་མོ་མ་བུ་ཡིན་ན་ཡང་དེ་ལ་རང་གི་སྐུ་སྲོག་ཡང་བཏང་ནས་དེ་སྲོག་བླུས་བཏང་། གཞན་གྱི་གཞན་མུ་གེ་ལས་བསྐྱབས་ནས་སྲོག་བླུས་བཏང་ནི་ཡིན་ན། འདི་ན་སྦྲུལ་ཡིན་ན་ཆོག་གི། མ་ཡིན་པའི་བྱ་ཡིན་ན་ཆོག་གི། དེ་འདྲའི་ཅི་འདྲ་བའི་དེ་མོ་ཟིག་དེ་ཁ་ཟས་མངགས་གི་ཡོད་ནི་ཡིན་ན། འོ་དེ་ལ་དེ་རང་ཉིད་ལ་དམིགས་ནས་སྙིང་རྗེ་གི་སྟོབས་ཀྱིས་དེའི་སྲོག་བླུར་གཏོང་རྒྱུ་རེད་ཟེར་གྱི་དང་། དེ། འོ་ཡ། མཁན་པོ་རིན་པོ་ཆེ་ཁྱེད་སྐུ་ཁམས་བཟང་། བདག་ཟིག་ཡིན་ན་དཀར་མཛེས་ཁུལ་ལས་རིགས་ལག་རྩལ་སློབ་གྲྭའི་སློབ་མ་ནོར་བུ་ཡོངས་གྲགས་ཡིན། བདག་གི་ཕ་ཡུལ་འདི་ཟིག་ན་ཀླུ་སྨད་ཡུལ་ཚོ་ནས་རེད། དེ་ན་འདི་ན་བདག་རང་ལ་དྲི་བ་ཟིག་འདྲི་རྒྱུ་ཡོད་ནོ་ནི། ཐོག་མར་ད་ནངས་སྔ་མོ་མཁན་པོ་ཁྱབ་བརྡལ་ལགས་ཀྱིས་ཀུན་སྤྱོད་བཟང་བོ་འདི་ང་ཅག་ག་འཆད་ཁྲིད་གནང་ད། དེ་ཡིན་ན་ཀུན་སྤྱོད་བཟང་བོ་ཟིག་སྒྲུབ་དགོས་ན། ཕྱིའི་སྤྱོད་པ་བཟང་བ་དང་ནང་གི་ཀུན་སྤྱོད་བཟང་བ་གཉིས་དགོས་གི་ཟེར། དེ་གཉིས་ཀྱི་ཐོག་མར་གང་ལ་རག་ལས་དགོས་གི་ཟེར་ན། ནང་གི་ཀུན་སྤྱོད་བཟང་བོ་དེ་ཡོད་ན་ད་གཟོད་ཕྱིའི་ཀུན་སྤྱོད་བཟང་བོ་དེ་བཟང་བོ་ཟིག་སྒྲུབ་ཐུབ་གི་ཟེར། དེ་ན་ནང་གི་ཀུན་སྤྱོད་བཟང་བོ་དེ་ཡང་གང་ལ་རག་ལས་ཡོད་གི་ཟེར་ན། བྱམས་དང་སྙིང་རྗེ་གཉིས་ལ་རག་ཡོད་གི་ཟེར། བྱམས་དང་སྙིང་རྗེ་གཉིས་ལ་རག་ཡོད་ན། ཐོག་མར་ཟེར་ན་ང་ཚོའི་ད་འདི་文艺复兴ད་དེ་སྐབས་ཀྱི་མཁས་པ་亚里士多德ར་ཁོང་གི་ཟེར་སྲོལ་ལྟར་ན། 一个人追求的是无痛苦而不是快乐ཟེར། ད་འདི་ཟེར་ན། འདིའི་བཤད་སྲོལ་ལྟར་ན་ཁོས་ཐོག་མར་ཟེར་ན། སྙིང་རྗེ་དེ་སྒོམ་དགོས་གི་ཟེར། དེ་བདག་གི་ལྟ་ཡིན་ན། སྙིང་རྗེ་དང་བྱམས་པ་གཉིས་ཀྱི་ཐོག་མར་གང་སྒོམ་དགོས་གི་ཟེར་རྒྱུ་འདི། བཀའ་དྲིན་ཆེ། རེད། ད་དེ་ཕྱིར་ན་ཚད་མེད་བཞིའི་ནང་གི་དང་པོ་དེ་གི་བཏང་སྙོམས་སྒོམ་དགོས་གི་ཟེར་གྱི་ཟིག་ད་བཏང་སྙོམས་མ་སྒོམ་ན་ཆོག་གི་ཟེར་གྱི་དེ་མི་ཟ་གི་ཟེར་མི། ད་བྱམས་དང་སྙིང་རྗེ་གི་ནང་གི་བདེ་བ་དང་ལྡན་འདོད་ཀྱི་བྱམས་པ་ཟེར་གི། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཟེར་ག། སེམས་ཅན་སྡུག་བསྔལ་ཅན་ཟིག་དམིགས་ཡུལ་དུ་བྱས་ནས་དེ་སྡུག་བསྔལ་དང་བྲལ་སོང་ན་བསམ་རྒྱུ་དེ་སྒོམ་རྒྱུ་དེ་ད། དེ་བདེ་བ་མི་ལྡན་ནི་ཟིག་དམིགས་ཡུལ་དུ་བྱས་ནས་དེ་བདེ་བ་དེ་དང་ལྡན་སོང་ན་བསམ་རྒྱུ་བྱམས་པ་དེ་རེད། དེ་གཉིས་ཀ་ཅང་གོ་རིམ་སྔ་ཕྱི་ཅིག་མྱི་རང་རང་སོ་སོའི་ཁམས་རེད་ནི། གང་འཇམ་པོ་དེར་རྒྱུད་ད་སྐྱེ་རྒྱུ་དེ་སླ་ན་རྩ་ན་རང་གི་གདམ་ཁ་བསྐོར་རེ་དེའི་གོ་རིམ་དེར་ཡེ་སྟོན་རྒྱུ་མ་གཏོགས། མཐའ་གཅིག་ཏུ་དང་པོ་བྱམས་པ་འགྲོ་དགོས་འདྲེ། དེ་གི་ཡང་མིན་ན་དང་པོ་སྙིང་རྗེ་འགྲོ་དགོས་འདྲེ་ཟེར་གྱི་དེ་མོའི་གོ་རིམ་སྤྱིར་བཏང་ནས་གོ་རིམ་ངེས་པ་ཅན་ཟིག་ལ་ཡོད་ཀྱི་མ་རེད་གོ་བསམ་གི། མཁན་པོ་ལགས་སྐུ་ཁམས་བཟང་། ང་འདྲ་ཟིག་ན་ཕ་ཡུལ་བྲག་འགོ་གསར་མ་ནས། མྱིང་བསྟན་པ་རྒྱལ་མཚན་ཟེར། དེ་ངའི་དྲི་བ་ཟིག་ནོ་འདི། སྔོན་དུ་སློབ་གྲོགས་ཁ་སང་ངའི་དྲི་བ་དྲིས་ནོ་ཐམས་ཅད་འདི་ཟིག་གི་ཐབས་ཀྱི་རང་བཞིན་ཤ་ཤེས་རེད། དེ་ན་ངས་འདི་ཟིག་གི་ང་དྲི་བ་ཟིག་ནོ་ནི་ཟིག་གི་ད་བསམ་པའི་ཐད་ནོ་ནི་གཙོ་བོ་ཆི་ཟིག་རེད་ཟེར་ན། ཟིག་གི་ད་བྱང་ཆུབ་ཀྱི་ཐེག་པ་དང་པོར་རྒྱུད་ད་སྐྱེས་ན་ཟེར་དགོས་འདྲི། ད་དེ་འཇམ་དཔལ་མཚན་བརྗོད་ཀྱི་ནང་ན་ཅིག་ཟེར་བ་དྲི་ཟེར་ན། ཐམས་ཅད་ནས་ཐམས་ཅད་དུ་རྣམ་པ་ཐམས་ཅད་ཀྱིས་ཐམས་ཅད་མ་ལུས་པ་མི་འཛིན་པ་མི་དམིགས་པ། དམིགས་སུ་མེད་པ་འཛིན་དུ་མེད་པ་དེ་ལྟ་བུའི་ཟིག་གི་སེམས་ཀྱི་བསྐྱེད་པ་ཆེན་པོ་ནི་ཅིག་རེད་ཟེར་ན། ཟིག་གི་ཐེག་པ་དང་པོ་གི་ལས་རེད། དེ་ན་ཐེག་པ་དང་པོ་གི་ལས་རེད་ཟེར་ན་ཡང་ཟིག་གི། ཆུ་ཆུབ་ཚོ་ཡ་ཏག་ཅིག་ཐོན་ག་ལི་ཅིག་ཅིག་ཐོན་ད། ཆུབ་ཚོ་ཡ། ཐེག་པ་དང་པོ། མིན། ཐེག་པ་དང་པོ་ཟེར་གྱི་མ་གི། ཆུ་ཅིག་ཐོན་ད་དེ་ད་ལྟ་འདོན་ཐོན་རྒྱུ་ཆུབ་ཚོ། ཐམས་ཅད་ནས་ཐམས་ཅད་རྣམ་པ་ཐམས་ཅད་ཀྱིས་ཐམས་ཅད་མ་ལུས་པ་མི་འཛིན་པ་མི་དམིགས་པ་འཛིན་དུ་མེད་པ་དམིགས་སུ་མེད་པ། དེ་ཐེག་པ་དང་པོ་རེད། དེ་ན་ཐེག་པ་དང་པོ་འདིར་རྒྱུད་ད་སྐྱེ་དགོས་ན་ཟིག་གི་སློབ་དཔོན་ལ་ལ་ཟིག་གི་ཟེར་ན་ཟིག་གི་དང་པོ་ཆི་ཡེད་དགོས་གི་ཟེར་ན་ཟིག་གི་རྣམ་པར་ཤེས་པའི་སེམས་ཟེར་རྒྱུ་དེ་ཆི་མོ་ཟིག་གོ་དགོས་གི། དེ་ལ་ལ་ཟིག་གི་ཟེར་ན་ནི་ད་ནང་མཁན་པོ་ཁྱབ་བརྡལ་ལ་སོགས་པའི་གསུང་ལྟ་བུ་ཡིན་ན་ནི། ཐོག་མར་ཡིན་ཟིག་གི་བསམ་པ་བཟང་བོ་རྒྱུད་ལ་སྐྱེས་ནས་དེ་ནས་ཡིན་ཟིག་གི་བསམ་པའི་ངོ་བོ་ཉིད་རྟོགས་དགོས་གི། དེ་ན་ཐོག་མར་ཡིན་ཟིག་གི་བསམ་པ་བཟང་བོ་རྒྱུད་ལ་སྐྱེས་ན་དེ་ཡིན་ཟིག་གི་ང་རང་གི་ལྟ་ཚུལ་ན་དང་པོ་བསམ་པ་བཟང་བོ་རྒྱུད་ལ་སྐྱེས་ནས་དེ་རིམ་བཞིན་དུ་ཡིན་ཟིག་གི་བསམ་པ་དེ་སེམས་དེ་ལ་ཡིན་ཟིག་གི་ངོ་བོ་དེ་ལ་ཡང་དག་པར་གོ་བ་ལེན་རྒྱུ་དེ་མོ་ཟིག་རེད། དེ་དེར་གྱིས་ན་འགྲིག་ནི་རེད་ད་འགྲིག་ནི་མ་རེད། བཟང་ནི་རེད་ད་བཟང་ནི་མ་རེད། ད་ལྟ་ཁྱོད་དེའི་འདོན་སྟོན་གྱི་ལུང་དེ་གང་གི་ནང་གི་རེད། འཇམ་དཔལ་མཚན་བརྗོད། བྱང་སེམས་ཀྱི་གྲས་དེ་ཐེག་པ་དང་པོ་རེད་ཟེར་ན་ཅང་གོ་རྒྱུ་མེད་ད། ཆི་ཟེར། བྱང་ཆུབ་ཐེག་པ་དང་པོ། ཟེར་ན། བྱང་ཆུབ། ཐེག་པ་དང་པོ་རེད་ཟེར་ན་ཆི་ཟེར་འགྲོ། དེ་བྱང་ཆུབ་ཀྱི་ཐེག་པ་དང་པོ་དེ་སྤྲུལ་པའི་སྐུ་ཟིག་ན་དེ་ཚད་འཇོག་ས་དེ་ཡིན་ནི་རེད་དེ། ཨ་ལ། རེད། ཐེག་པ་དང་པོ་ཅིག་ཟེར་ནི་རེད་བོ་ད་དེ། དེ་དོན་དམ་ད་དོན་དམ་དམིགས་པ་མེད་པ་སྟོན་བྱེད་ཀྱི་ཚིག་ཟིག་རེད་ན་ད་ལྟ་དེ། རེད་དེ། ཐེག་པ་དང་པོ་ཡང་མི་ཟེར་གི། ཐེག་པ་གསུམ་ཟེར་གྱི་ཟེར་ག། ཐེག་པ་གསུམ་ལ་ཐེག་པ་དང་པོ་འདྲ་ཟེར་ན་ཉན་ཐོས་ཐེག་པ་འདྲ་ཟེར་ག་ཟེར་གོ་ག། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་གསུམ་ར། དེ་ནང་གི་དང་པོ་ཅན་པོ་ཡིན་ན། ཐུབ་ཟེར། བདེན་པ་ཡིན་ན་ངོ་མ་བཤད་ན་དེ་བདེན་པ་ཀུན་རྫོབ་བདེན་པ་དོན་དམ་བདེན་པ་འདྲ་ཟིག་ཟེར་གྱི་མ་གཏོགས་དོན་དམ་བདེན་པ་ཀུན་རྫོབ་བདེན་པ་འདྲ་ཟེར་གྱི་མ་རེད། དེ་འདི་ཅིག་དང་པོ་འདྲ་ཟིག་ཡིན་མི་ཤེས། ད་ལྟ་གང་ལྟར་ཡང་ཚུགས་ཤོག། དེ་དམིགས་པ་མེད་པ་ད་དེ་ད་འདི་རེད་བོ་ལ། ད་ལྟ་ནང་ཆོས་ཀྱི་ནང་ན་དེ་གསུང་ལུགས་ལྟར་ཡོང་ན་དེ་ཆི་ཟིག་འདྲ་ཟིག་ཡོད་གི་ཟེར་ནི་ཡིན་ན། སྤྱིར་ན་དེ་འདི་ཐབས་ཀྱི་དེ་ཤེས་རབ་རྒྱུད་ལ་སྐྱེས། ཀུན་རྫོབ་ལ་བརྟེན་ནས་དོན་དམ་རྟོགས་ཡོང་རྒྱུ་ཟིག་དང་། དེ་ཀུན་རྫོབ་དང་པོ་ཀུན་རྫོབ་ཐབས་ཀྱི་ཆ་ཆ་ག་རྒྱུད་ལ་སྐྱེས་ནས་དེ་གི་དོན་དམ་བདེན་པ་རྟོགས་འགྱོ་རྒྱུ་ཟིག་དང་། དེ་གི་དང་པོ་དོན་དམ་བདེན་པ་ལ་དཔྱད་པ་བརྒྱབ་ད་དེ་ཁྱེར་འོང་ནི་དེ་གི་ཀུན་རྫོབ་བདེན་པ། ཁིར་ག་ཡིན་ལུགས་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པ་དེ་ངེས་ཤེས་དྲང་འོང་གི་ལྡོག་མ་གཉིས་ཡོད་ཟེར། བྱམས་དང་སྙིང་རྗེ། བྱམས་དང་སྙིང་རྗེ་དེ་དང་པོ་སྒོམ་ད་དེ་དེ་གི་བདག་མེད་རྟོགས་པའི་ཤེས་རབ་ད་ལྟ་ཁྱོད་ལུང་ཟིག་འདོན་སྟོན་གྱི་ཅན་པོ་དེའི་དོན་དག་དེ་དེའི་རྗེས་མ་སྐྱེ་ཡོང་གི་ཟིག། ད་གི་གཅིག། དེ་གི་དང་པོ་ཟེར་གོ་རིགས་པའི་ལམ་ནས་སྟོང་པ་ཉིད་དུ་གཏན་ལ་ཕབ་ནས་ཡང་ནས་ཡང་དུ་གོམས་ཁྱེར་འོང་དུས་དེ། འདི་ན་སྤྱོད་འཇུག་གི་བྱེད་ལས་གི་ནང་ན་འདི་སྟོང་ཉིད་རྟོགས་པའི་དེ་གི་བྱེད་ལས་བཤད་དེ་ཁྱེར་འོང་དུས་རང་དོན་དུ་ཆོས་བརྒྱད་མགོ་སྙོམས་པ་དང་གཞན་དོན་དུ་བརྩེ་བ་རྩོལ་མེད་དུ་འཇུག་པ་ཟེར་གྱི་གཉིས་བཤད་དོ། དེ་ཡིན་དུས་རང་དོན་དུ་ཆོས་བརྒྱད་མགོ་སྙོམས་པ་ཟེར་དུས་སྟོང་ཉིད་རྟོགས་ཁྱེར་འོང་ན་ཆོས་བརྒྱད། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་བདེ་དང་མི་བདེ་སྙན་དང་མི་སྙན་དང་བསྟོད་སྨད་ཅི་བྱེད་འཇིག་རྟེན་ཆོས་བརྒྱད་པོ་བདག་གི་ཡུལ་ཡུལ་མིན་པས་མགོ་སྙོམས་མཛོད་ཟེར་གྱི་ཟེར་བ། འོ་དེ་འདྲའི་དེ་འཇིག་རྟེན་ཆོས་བརྒྱད་པོ་དེ་ཅིག་མགོ་མཉམ་མེད་བདེ་མི་བདེ་ཡ་ཁྱད་འདྲ་མཉམ་ཡིན་ནི། སྙན་མི་སྙན་ཡང་འདྲ་མཉམ་ཡིན་ནི། དེ་མིའི་སྟོང་ཉིད་རྟོགས་པའི་དེ་བྱེད་ལས་ལ་དག་ཅིག་ཐོན་འོང་གི་དམ་འབྲས་བུ་ལ། དེ་ནས་གཞན་དོན་དུ་བརྩེ་བ་རྩོལ་མེད་དུ་འཇུག་པ་ཟེར། སྟོང་ཉིད་ལ་དཔྱད་པ་བརྒྱབ་པའི་སྟོང་ཉིད་དུ་གོམས་གི་བསྡད་དུས་དེ། སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་གཉིས་ཀ་དེ་ངོ་མས་བཤད་ན་མེ་དང་ཚ་བ་ལྟར་དུ། དངོས་པོ་གཤིས་ཀྱི་སྟེང་ན་འབྲལ་མེད་ཡིན་པའི་སྟོབས་དེ་གིས་སྟོང་ཉིད་དུ་མ་རྟོགས་པ་ཆ་ག་ལ་སྙིང་རྗེ་རང་བཞིན་གྱི་དེ་གི་སྐྱེས་ཀྱང་དེ་འདི་ཤེས་རབ་ཀྱི་ཐབས་དྲངས་ནི་ཟིག་ར། དེ་མི་ཟིག། དེ་མི་ལྡོག་མ་གཉིས་ཡོད་གསུངས། ཡ་ཧ་ཟིག་གོ་མ་ཐལ། ད་ཁྱེད་ཀྱི་དྲི་བ་དེ་དག་ད་ལྟ་དྲི་བ་འདི་ཡིན་ཐ་མོ། གང་རེད་ཟེར་ནས་ཡིན་ན་དང་པོ་ཐབས་དེ་གི་སྒོམ་ད་དེ་རྒྱུད་ལ་སྐྱེ་བ་ཞིག་དེ་ནས་ཤེས་རབ་དྲང་དགོས་འདྲེ་དང་ཡང་མིན་ན་དང་པོ་ཤེས་རབ་རྒྱུད་ལ་སྐྱེ་བ་ཞིག་ཐམས་ཅད་ཀྱི་བདག་མེད་རྟོགས་པ་ཅན་པོ་དེ་རྒྱུད་ལ་དྲང་བ་བྱ་དེ་དེ་ཤེས་རབ་འདི་ཐབས་དྲང་དགོས་འདྲེ་ཐབས་རྒྱུད་ལ་སྐྱེ་དགོས་འདྲེ་དེ་གཉིས་གོ་རིམ་སྔ་ཕྱི་གང་རེད་ཟེར་གྱི་དྲི་བ་དེ་ཡིན་ཐ། འོ་དེ་ཡིན་དུས་དེ་གཉིས་ཀ་ལ་གཉིས་ཡོད་ཟེར་ནས་མྱི་རིགས་ལ། མྱི་རིགས་དེ་ལ་ཟེར་གོ། མྱི་རིགས་ཟེར་ན་ཧ་གོ་མོ། གོ་ད་གོ་ད་གཅིག་གོ། སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། འཇིགས་མེད་བརྩོན་བསྐྱེད་བརྩོན་པའི་གཏེར་ལ་དབང་། ཕུན་ཚོགས་བསླབ་པ་གསུམ་གྱི་ཡོན་ཏན་རྫོགས། དཔག་ཡས་ཕན་བདེའི་འབྱུང་གནས་རིན་པོ་ཆེ། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། འོ་ཡ། དེས་ན་དང་པོ་དག་ས་ཆ་སོ་སོ་དང་ཁྱེད་རྣམ་པ་ཕྱོགས་སོ་སོ་ནས་ཕེབས་པའི་དགེ་རྒན་རྣམ་པ་དང་དག་སློབ་མ་རྣམ་པ་ཚང་མ་ཡང་ང་ཚོ་མཉམ་གཅིག་ཏུ་དག་ཆོས་རྗེ་བླ་མའི་གདན་ས་གསེར་ཐང་བླ་རུང་ལྔ་རིག་ནང་བསྟན་སློབ་གླིང་འདིར་ད་མཉམ་དུ་ང་ཚོ་འཛོམས་ནས་དག་ད་ཁ་བརྡ་དང་དག་ད་བགྲོ་གླེང་བྱེད་པའི་གོ་སྐབས་བྱུང་བ་ལ་ཐོག་མར་ངས་ཁྱེད་རྣམ་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེས་ན་ང་འདི་ཐད་ར་དག་བཤད་རྒྱུ་བོ་ཆི་ཟིག་ག་གི་ཟེར་ན་དག་སྤྱི་ཁྱབ་ནས་བསམ་བློ་བཏང་ན་རང་ལ་ངོ་མ་བཟོས་ནས་ད་ཁོང་རྣམ་པས་ད་རེས་བསྟོད་རྒྱུ་མང་ཐལ། དེ་མོ་གི་ཕྱོགས་ནས་དག་ཆོས་དང་འཇིག་རྟེན་གང་ཅིའི་ཐད་ནས་བསམ་བློ་བཏང་ན་ཡོན་ཏན་ཅིའང་སྣ་ཁ་མང་བོ་ཟིག་ཅིག་མེད་ནི་ཟིག་རེད། དག་ཕལ་ཆེར་གི་ཁི་ཅིག་རེད། དག་གོ་ན་དང་ཕལ་ཆེར་གི་ཅིག་ཤེས་ཀྱི་མ་རེད། ཡིན་ན་ཡང་དག་ད་བླ་མ་རིན་པོ་ཆེ་དག་བསོད་དར་རྒྱས་གི་ཞལ་ངོ་མ་བཟློག་པ་ཙམ་དུ་དག་དེ་རིང་ ཁྱེད་རྣམ་པ་འདི་ན་དེ་གི་སློབ་ཆེན་གི་སློབ་མ་འདི་མོ་མང་བོ་ཟིག་དེ་གི་ཞུགས་ནོ་དེ། དེ་ཡིན་ན་ཁྱེད་རྣམ་པ་ལ་ཁ་ད་སློབ་གསོ་ཡེད་རྒྱུ་གི་ཤེས་ཡོན་རྩ་བ་ནས་ཡོད་མ་རེད། ད་འོན་ཀྱང་དེ་གི་ཁོང་གི་ཞལ་ངོ་ལྡོག་མ་ཕོད་ད་དེ་གི་ད་དུས་ཚོད་གཅིག་ག་མི་ཟིག་འདི་ཁ་བརྡ་ཡེད་ནས་ཐོན་ནོ་ནི་རེད། དེ་ཡིན་ན་དེ་གི་ཁ་བརྡ་དེ་ཆི་ཟིག་ཡེད་རྒྱུ་གི་ཟེར་ན་དེ་གི་ད་གཙོ་བོ་འདི་ཐ་ར་དེ་རིང་གི་ཅིག་གི་སྐད་ཆའི་སྒྱུ་རྩལ་ཟིག་དེ་གི་འགྲན་ནས་ཡོང་ནི་མ་རེད། དེ་ནས་ང་ཡིན་ན་འདི་ཐ་ར་ཅིག་གི་སྐད་ཆ་ཀྱག་ཀྱག་ཟིག་དེ་གི་ཤོད་ཀྱང་ཆོག་གི། མ་བཤད་ཀྱང་ཆོག་གི། གཙོ་བོ་ཆི་ཟིག་རེད་ཟེར་ན་ངར་ཆ་ག་ཚང་མ་ཡང་དེ་གི་འདི་ན་ཤ་དང་རུས་པ་གཅིག་པའི་དེ་གི་བོད་རིགས་སྤུན་ཟླ་ཏག་ཏག་རེད། དེ་ནས་བཟུང་སྟེ་ཁྱེད་རྣམ་པ་ཚང་མའང་དེ་གི་ཆོས་དང་འཇིག་རྟེན་གཉིས་ཀྱི་ཐད་ཀྱི་ད་ལྟོས་ས་ལྟོས་འཇོག་གི་བསམ་བློ་བཏང་ན་ངར་ཆ་གི་ནང་ནས་དེ་གི་ཡོན་ཏན་འཛོམས་པའི་དེ་གི་དེ་སློབ་མ་ཏག་ཏག་དེ་རིང་འདིར་ཕེབས་ནི་རེད། དེས་ན་ང་བསམ་བློ་བཏང་ན་སྙིང་ཐག་པ་ནས་ཁྱེད་རྣམ་པ་ལ་དེ་གི་ཁ་བརྡ་དང་སློབ་གསོ་ཟིག་ཆུ་ཡོད་ནི་མ་རེད། ད་དེ་ནས་བཟུང་སྟེ་དེ་གི་སྙིང་ནས་དེ་གི་ཅིག་རེ་བ་ཟིག་ད་རྒྱག་རྒྱུ་ཡོད་འདྲ་འདྲ་གི་དེ་གི་སྐད་ཆ་ཟིག་དེ་གི་དུས་ཚོད་གཅིག་ག་མི་ཟིག་བཤད་ན་མི་ཆོག་རྒྱུ་མ་ཁུབ་ཟིག་ཁྱེད་རང་དེ་གི་དེ་རིང་འདི་ཐུར་འོང་ནི་རེད། དེ་ཡིན་ན་དེ་གི་བཤད་རྒྱུ་གཙོ་བོ་དེ་དེ་གི་ད་ཆི་ཟིག་རེད་ཟེར་ན་དེ་གི་མི་གཞི་དང་ཀུན་སྤྱོད་ཀྱི་སྐོར་ཟེར། ཁྱེད་རང་ད་རེས་མདོ་འཛིན་པའི་ཁྱེད་རྣམ་པ་མ་རབས་བསྒྲགས་རྒྱུ་ཅན་པོ་དེ་ད་ངས་དེ་རིང་དེ་གི་སྐར་མ་50་ཡར་མར་ཟིག་གི་བཤད་རྒྱུའི་སྐད་ཆའི་སྙིང་དོན་འདི་དེ་གི་མི་གཞི་དང་ཀུན་སྤྱོད་ཀྱི་སྐོར་ཟེར་རྒྱུ་དེ་ཡིན། དེ་གི་མི་གཞི་དང་ཀུན་སྤྱོད་ཀྱི་སྐོར་ཟེར་རྒྱུ་འདི་ང་རང་ངོས་ནས་བསམ་བློ་བཏང་ན་ཧ་ཅང་གལ་ཆེ་བ་ཟིག་རེད་བསམ་པའི་ཁྱེད་རང་གླེང་བསམ་གྱི་དེ་གི་སྐད་ཆ་གཅིག་ཡིན། གཉིས་དེ་དེ་གི་ད་སྔོན་གྱི་དེ་གི་ཅིག་ལུགས་ཀྱི་གཏམ་ཤུགས་ཆ་ག་ཟེར་གྱི་མ་གི་ཁྱད་པར་དུ་དེ་གི་རང་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆོས་རྗེ་ཡིད་བཞིན་ནོར་བུའི་བསམ་བློ་བཏང་ན་རྒྱུན་དུ་དེ་གི་ང་ཚོ་ལ་དེ་གི་ད་མི་གཞི་འདི་ཧ་ཅང་གལ་ཆེ་ཟེར། ཁྱེད་རང་བླ་མ་གཞན་དང་མི་འདྲ་བར་དེ་གི་བླ་མ་ཡིད་བཞིན་ནོར་བུ་འདི་དེ་གི་ཐེངས་མང་བོ་ལ་དེ་གི་ཁར་སང་གི་སློབ་མ་རྣམས་ལ་མི་གཞི་འདི་གལ་ཆེ་ཟེར་ཁྱེད་རང་རྩལ་འདོན་ཧ་ཅང་ཡེད་ནི་དེ་གི་བླ་མ་ཟིག་ཡིན། དེ་ཡིན་ན་དེ་གི་རང་གི་སེམས་ནང་བསམ་བློ་བཏང་ན་ད་མི་གཞི་དང་ཀུན་སྤྱོད་ཟེར་རྒྱུ་དེ་གྲྭ་བ་ཡིན་ཀྱང་འདྲ། སྐྱ་བོ་ཡིན་ཀྱང་འདྲ། དེ་ནས་དེ་གི་ད་ལྟ་གན་གི་རྒད་པོ་ཡིན་ཀྱང་འདྲ། རྒན་མོ་ཡིན་ཀྱང་འདྲ། སུ་དང་སུ་ཡིན་གྱི་ཅན་ཟིག་ན་མི་གཞི་དང་ཀུན་སྤྱོད་ཟེར་རྒྱུ་འདི་འཇིག་རྟེན་རྐྱང་བ་ཟིག་ག་འབྲེལ་ནི་ཟིག་མ་ཡིན་ཟིག། ཚེ་འདི་རྐྱང་བ་ཟིག་ག་འབྲེལ་ནི་ཟིག་མ་ཡིན་ཟིག། ཆོས་འཇིག་རྟེན་གཉིས་ཀའི་རྩ་བ་དང་ཚེ་འདི་ཕྱི་གཉིས་ཀའི་བདེ་སྐྱིད་འདི་བསམ་བློ་བཏང་ན་མི་གཞི་དང་ཀུན་སྤྱོད་ཟེར་རྒྱུ་དེ་ཧ་ཅང་དེ་གི་འབྲེལ་བ་ཆེ་བོ་ཟིག་ཡོད་ནི་ཡིན་ཟིག། དེའི་རྒྱུ་མཚན་གྱིས་དེ་གི་རང་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཡང་ནམ་ཡང་དེ་གི་ཞལ་གདམས་ཆིག་གི་ནང་ནའང་ཡོད་ནི་རེད། ཁིར་ཚང་གི་གསུང་མཛད་ཆིག་གི་ནང་ནའང་ཡོད་ནི་རེད། རྒྱུན་དུ་ང་ཚོ་ལ་དེ་གི་མི་གཞི་དང་ཀུན་སྤྱོད་དེ་ཧ་ཅང་གལ་ཆེ་ཟེར་ཁྱེད་རང་ཐེངས་མང་བོ་ཟིག་གསུང་གི་འདུག་རྒྱུ་དེ་གནས་ལུགས་དང་དོན་དག་ཧ་ཅང་ཆེ་བོ་ཟིག་ཡོད་ནི་ཟིག་བསམ་གྱི་རང་གི་སེམས་ནང་ན་དེ་གི་ཚོར་སྣང་ཆེན་པོ་སྐྱེས་དང་གོ་བ་ཆེན་པོ་ཟིག་སྔན་ཆད་ནས་དེ་གི་ཧ་ལམ་ཧ་ལམ་ཟིག་དེའི་ཕྱོགས་ནས་བསམ་བློ་བཏང་ན་ཅིག་སེམས་ནང་སྐྱེས་ནས་གོ་བ་ཆེན་པོ་ཟིག་སྐྱེས་ནས། དེ་ཡིན་ན་ཁྱེད་རྣམ་པའང་དེ་རིང་འདིའི་ཐད་ར་མ་ར་སྐད་ཆ་བཤད་རྒྱུ་གཙོ་བོ་འདི་དེ་གི་མི་གཞི་དང་ཀུན་སྤྱོད་ཀྱི་ཕྱོགས་ནས་དེ་གི་སྐད་ཆ་མདོར་བསྡུས་ཟིག་རང་གི་ཤེས་ཚོད་དང་གོ་ཚོད་རང་གི་ཉམས་མྱོང་གི་ཕྱོགས་ནས་ཁྱེད་རྣམ་པ་དེ་གི་མདོར་བསྡུས་མདོར་བསྡུས་ཟིག་ཞུ་བསམ་ནི་ཡིན་ནི། ད་དེ་ཡིན་ན་དེ་གི་སྤྱི་ཁྱབ་ཀྱི་བསམ་བློ་བཏང་ན་དེ་གི་ངར་ཆིག་གི་དེ་གི་ད་ཁྱེད་རྣམ་པ་འདྲ་ཟིག་ན་གཙོ་བོ་ཁར་སང་དེ་རིང་དེ་གི་སྤྱི་ཚོགས་ཀྱི་སྟེང་ང་ད་གནས་སྐབས་དེ་གི་རང་རང་སོ་སོ་བསམ་བློ་བཏང་ན་ཤེས་ཡོན་དང་གང་ཅིའི་ཐད་ནས་བསམ་བློ་བཏང་ན་ཧ་ལམ་ཕུན་སུམ་ཚོགས་གི། ད་སྤྱི་ཚོགས་ཀྱི་སྟེང་ང་དེ་གི་ཆོས་དང་འཇིག་རྟེན་གང་ཅིའི་ཐད་ནས་དེ་གི་རང་རང་སོ་སོའི་བསམ་པ་རྣམ་པར་དག་པའི་སྒོ་ནས་ཞབས་ཕྱི་སྒྲུབ་པའི་ཁྱེད་རང་མང་ཚོགས་མང་བོ་ཟིག་གི་དེ་གི་ཧ་ར་དབུ་ཁྲིད་མཛད་རྒྱུ་དང་ལམ་སྟོན་པ་ཡེད་རྒྱུ་དེ་མོ་ཟིག་གི་ཧ་ལམ་དུས་ཚོད་དང་གོ་སྐབས་ཐོན་སོང་ནི་ཡིན་རྒྱུ་རེད་བསམ་གི། ཚང་མའང་དེ་གི་སློབ་ཆེན་མཐར་ཕྱིན་གི་དེ་གི་སློབ་མ་དག་དེ་གི་འདི། དེ་ཡིན་ན་ད་ཁྱེད་རྣམ་པ་དེ་གི་ཆི་ཟིག་གལ་ཆེ་ནི་རེད་ཟེར་ན་དེ་གི་ཤེས་ཡོན་གྱི་ཕྱོགས་ནས་བསམ་བློ་བཏང་ན་ཅུང་ཟིག་ངས་ཁྱེད་རྣམ་པ་ཅུང་ཟིག་གི་མདོར་བསྡུས་ཟིག་བཤད་དང་ད་མང་ཆེ་བ་ཟིག་ག་དེ་གི་གནའ་དེང་གི་དེ་གི་ཤེས་ཡོན་གང་ཅན་པོའི་ཐད་ནས་བསམ་བློ་བཏང་ན་རང་རང་གི་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་བརྩོན་འགྲུས་ལ་བརྟེན་པའི་སྒོ་ནས་ཅིག་མཛུབ་གུ་ལྔ་བོ་རྐྱང་རྐ་ཡིན་གྱི་རེད་མ་གཏོགས་ད་གནའ་དེང་གི་ཤེས་ཡོན་གང་ཅན་པོའི་ཐད་ནས་བསམ་བློ་བཏང་ན་ཧ་ལམ་དེ་གི་སློབ་ཆེན་མཐར་ཕྱིན་གི་དེ་གི་སློབ་མ་ཟིག་ནས་བཟུང་སྟེ་ཕུན་སུམ་ཚོགས་པ་ཟིག་དེ་གི་ང་ཚོའི་ངོས་ནས་ང་ཚོ་དེ་གི་བོད་མི་རིགས་ཀྱི་ངོས་ནས་བསམ་བློ་བཏང་ན་སྤྱི་ཁྱབ་ཀྱི་དེ་གི་ཁར་སང་དེ་རིང་ཅིག་རིག་གནས་པ་སློབ་གྲྭ་བ་ཉུང་ནི་རེད་ནི། དེ་གི་བརྒྱ་ཆ་100་རེ་ཁྱེར་འོང་ན་དེའི་ནང་གི་ད་ཁྱེད་རྣམ་པ་ཚང་མ་དེ་གི་སློབ་ཆེན་གི་སློབ་མ་མཐར་ཕྱིན་ཏག་ཏག་རེད། དེ་ནས་བཟུང་སྟེ་འུ་ཟིག་ག་དེ་གི་གནའ་དེང་གི་ཤེས་ཡོན་གང་ཅན་པོའི་ཐད་ནས་བསམ་བློ་བཏང་ན་རིག་གནས་ཀྱི་ངོས་ནས་ད་ཧ་ལམ་ཧ་ལམ་ཉན་རྒྱུ་རེད་བསམ་གི། ད་དགོས་ཀྱི་ངོ་མ་བོ་ཆི་ཟིག་ཡིན་རྒྱུ་རེད་བསམ་ན་དེ་རིང་ངས་འདི་ཐད་གླེང་རྒྱུ་དེ་ད་མི་གཞི་དང་ཀུན་སྤྱོད་ཀྱི་ཕྱོགས་ནས་རང་རང་སོ་སོ་ལ་ཡོན་ཏན་ཆི་མོ་ཟིག་ལྡན་གི། མ་ལྡན་ན་ཡ་ར་ཁ་སྐོང་དགོས་རྒྱུ་ཆི་མོ་ཟིག་ཡོད་གི། རྗེས་མའི་ཕྱོགས་ནས་བསམ་བློ་བཏང་ན་རང་རང་གི་མི་གཞི་དང་ཀུན་སྤྱོད་ཀྱི་ཕྱོགས་ནས་གཟབ་དགོས་ས་ཆི་མོ་ཟིག་ཡོད་གི། འོ་དེའི་ཕྱོགས་ནས་ངས་ཁྱེད་རྣམ་པ་དེ་གི་ད་མདོར་བསྡུས་ཟིག་དེ་རིང་འདི་ཐད་གླེང་བསམ་རྒྱུ་དེ་གི་རེད། དེ་ཡིན་ན་དེ་གི་མི་གཞི་དང་ཀུན་སྤྱོད་ཟེར་བ་དེ་ཆི་མོ་ཟིག་ག་ཟེར་ནི་རེད་ཟེར་ན། ད་མི་གཞི་དང་ཀུན་སྤྱོད་ཟེར་གྱི་འདི་ཆི་མོ་ཟིག་ག་ཟེར་ནི་རེད་ཟེར་ན། ད་དང་པོ་དེ་གི་མི་གཞི་ཟེར་གྱི་འདི་བསམ་བློ་བཏང་ན། ཁྱེད་རྣམ་པ་ཚང་མས་ཡང་དེ་གི་མི་གཞི་དང་ཀུན་སྤྱོད་ཟེར་གྱི་འདི་བསམ་བློ་བཏང་ན། གནའ་དུས་སུ་ར་བཤད་དུས་ཁྱེད་རང་ནི་གཙོ་བོ་དེ་གི་ནང་གི་དེ་གི་བསམ་པ་ཡག་པ་ཡོད་ཀྱི་དེ་དང་། བསམ་པ་ཡག་པོ་ཟིག་རང་རང་སོ་སོ་ལ་བསམ་པ་བཟང་བོ་ཟིག་ཡོད་ཀྱི་དེ་དང་། ཕྱིའི་བསམ་བློ་བཏང་ན་དེ་གི་ལུས་ངག་གཉིས་ཀྱི་དེ་གི་སྤྱོད་པ་བཟང་བོ་ཡག་པ་ཟིག་ཡོད་ཀྱི། འདིའི་ནང་ང་དེ་གི་མི་གཞི་དང་ཀུན་སྤྱོད་ཟེར་གྱི་འདི་གནད་ས་རབ་དེ་ནི་འདིའི་བསྡད་ཡོད་ནི་རེད་གོ་ག། མི་གཞི་དང་ཀུན་སྤྱོད་ཀྱི་ཡོན་ཏན་ཟེར་གྱི་དེ་ང་ཚོ་ཚང་མ་ལ་ལྡན་དགོས་གི། འདི་ཆོས་དང་འཇིག་རྟེན་གཉིས་ཀྱི་རྩ་བ་རེད། ཚེ་འདི་ཕྱི་གང་ཅན་པོ་བསམ་བློ་བཏང་ན་མི་གཞི་དང་ཀུན་སྤྱོད་ཡག་པ་ཟིག་ཡོད་ན་ཚེ་འདི་ཕྱི་གཉིས་ཀ་ཡག་པོ་ཟིག་ཡོང་རྒྱུ་ཟིག་འདུག། མི་གཞི་དང་ཀུན་སྤྱོད་ཡག་པ་ཟིག་མེད་ཀྱི་ཅན་ཟིག་ན་ཚེ་འདི་ཕྱི་གཉིས་ཀ་ཅིག་ངོ་མས་ཅིག་སྐྱིད་པོ་ཟིག་དང་ཡག་པོ་ཟིག་ཅིག་ཡོང་ཁ་ཉན་རྒྱུ་ཟིག་མ་ཡིན་ཟིག། འདི་ན་ཧ་ཅང་དེ་གི་ད་དེ་གང་གི་དོན་དག་ཆེན་པོ་ཟིག་རེད་ཟེར་ཁྱེད་རྣམ་པ་བཤད་ནི་ཡིན་ན། ད་མི་གཞི་དང་ཀུན་སྤྱོད་ཟེར་གྱི་དག་ན་བསྡུས་ན་ཆི་མོ་ཟིག་རེད་ཟེར་ན་ད་རེས་ཟེར་གྱི་དེ་རེད། མྱི་ཟིག་ནས་བཟུང་སྟེ་ནང་གི་དེ་གི་བསམ་པ་བཟང་བ་དང་གཤིས་སྤྱོད་པ་བཟང་བོ་ཡག་པ་ཟིག་དགོས་ཟེར་གྱི་རུང་དེ་བཤད་ནི་རེད། ཁྱེད་རྣམ་པ་གོ་ཤག་ཤག་བཤད་ན་དེ་རེད། ད་ནང་གི་བསམ་པ་བཟང་བོ་ཟེར་གྱི་དེ་ཆི་མོ་ཟིག་ག་ཟེར་ནི་རེད་ཟེར་ན། ནང་གི་བསམ་པ་བཟང་བོ་ཟེར་གྱི་དེ། ད་བསམ་པ་བཟང་བོ་ཟེར་གྱི་དེ་ཕྱི་རིག་ནས་བསམ་བློ་བཏང་ན་ཅིག་ཚད་ཆེ་བོ་ཡིས་བཤད་ཀྱི་ཡོད་གི། འབྲིང་འབྲིང་འདྲ་ཟིག་བཤད་ཀྱི་ཡོད་གི། ཆུང་ཆུང་ཡིས་བཤད་ཀྱི་ཡོད་གི། མང་བོ་ཡིས་བཤད་ཀྱི་ཡོད་གི། ད་དེ་རིང་ངུར་ཆི་ཀ་བསམ་བློ་བཏང་ན་འདི་ནང་ན་བ་ནི་ཚང་མའང་བླ་མ་དཀོན་མཆོག་གསུམ་ལ་དད་ནི། ལས་རྒྱུ་འབྲས་ལ་ཡིད་ཆེས་ནི། ཁྱད་པར་དུ་བསམ་བློ་བཏང་ན་ངུར་ཆི་ཀ་དེ་གི་བོད་མི་རིགས་ཀྱི་དེ་གི་ད་ཁྱེད་ཆི་ཀ་གཞོན་སྐྱེས་ཀྱི་དེ་གི་ཤེས་ཡོན་ཅན་གྱི་སློབ་མ་དག་དག་རེད། དེ་ནས་བཟུང་སྟེ་ང་ཚོ་དེ་གི་མི་ལོ་1000་ལྷག་ནས་བཟུང་སྟེ་ང་ཚོའི་དེ་གི་འཚོ་བ་འདི་ཆོས་དང་ཁ་བྲལ་མ་མྱོང་བའི་གང་གི་ཐོག་ནས་ཁྱེར་འོང་ནས་དེ་གི་མི་རིགས་ཟིག་རེད། དེ་ལྟ་བུའི་དེ་གི་ལོ་རྒྱུས་ལྡན་པའི་མི་རིགས་ཟིག་རེད། དེས་ན་ང་ཚོ་ཚང་མས་དེ་རིང་བཤད་ཀྱི་དེ་གཙོ་བོ་གང་གི་སྟེང་ནས་བཤད་དགོས་ཟེར་དུས་དེ་དོན་གྱི་སྟེང་ནས་དེ་རེད། གནས་ལུགས་ཀྱི་སྟེང་ནས་དེ་རེད། ད་ཆོས་ལུགས་ཀྱི་ནང་ན་དེ་གི་ང་ཚོ་ལ་ལྡན་དགོས་ཀྱི་བསམ་པ་བཟང་བོ་ཟིག་ཏུ་སྟོན་པ་བཅོམ་ལྡན་འདས་ནས་བཟུང་སྟེ་རྩ་བའི་བླ་མ་གི་བར་གྱི་བཀའ་སྩལ་བ་གྱི་གཙོ་བོ་དེའི་སྟེང་ནས་ངར་ཆ་ག་འགྱོ་རྒྱུ་ཡིན་ནི། དེ་དེས་ན་དེ་གི་སྟོན་པ་བཅོམ་ལྡན་འདས་ནས་བཟུང་སྟེ་རྩ་བའི་བླ་མ་རྣམས་ཀྱི་བར་གྱི་གི་ཆ་ག་ཚང་མ་ལ་དེ་གི་བསམ་པ་བཟང་བོ་གྱིས་ཟེར་ཁོང་རྣམ་པས་གསུང་དགོས་ཀྱི་བསམ་པ་བཟང་བོ་དེ་ཆི་མོ་ཟིག་རེད་ཟེར་ན་སྣ་ཁ་གཉིས་ཀྱི་སྟེང་ནས་གོ་རྒྱུ་རེད། གོ་ག་བསམ་པ་བཟང་བོ་ཟེར་གྱི་དེ་སྣ་ཁ་གཉིས་ཀྱི་སྟེང་ནས་གོ་དགོས་གི། སྣ་ཁ་གཉིས་ཀྱི་སྟེང་ནས་གོ་ན་གང་བསམ་པ་བཟང་བོ་ཟེར་གྱི་དེ་སྣ་ཁ་གཉིས་པོ་གང་རེད་ཟེར་ན། སངས་རྒྱས་ཆོས་ལུགས་ཀྱི་ནང་ན་གསུངས་པ་གྱི་དེ་བྱམས་པ་དང་སྙིང་རྗེ་ཟེར་གྱི་འོ་འདི་གཉིས་ཀ་རེད། དེ་མ་གཏོགས་ཁ་ཁ་མ་གི་བསམ་པ་བཟང་བོ་ཟེར་གྱི་དེ་གོ་ག་བྱམས་པ་དང་སྙིང་རྗེ་ཟེར་གྱི་འདི་གཉིས་ཡོད་གོ་གི་ཚང་མ་ལ། དེ་ཡོད་ནས་བཟུང་སྟེ་ངུར་ཚོ་ད་རེས་ནང་དུ་བསམ་པ་བཟང་བོ་ཟིག་དགོས། ཕྱི་རོལ་ན་དེ་གི་སྤྱོད་པ་ཡག་པ་ཟིག་དགོས་ཟེར་གྱི། ནང་དུ་བསམ་པ་ཡག་པོ་ཟིག་དགོས་ཟེར་གྱི་དེ་ཡོད་ཚར་ཟིག། བྱམས་པ་དང་སྙིང་རྗེ་ཟེར་གྱི་འདི་ང་ཚོའི་རྒྱུད་ན་ཡོད་ནས་བཟུང་སྟེ་ནང་དུ་བསམ་པ་ཡག་པོ་ཟིག་ཡོད་དགོས་ཟེར་གྱི་དེ་ཡོད་ཟིག། བྱམས་པ་དང་སྙིང་རྗེ་ཟེར་གྱི་འདིའི་དེ་གི་ད་གང་གི་ད་སེམས་འདི་ཆི་མོ་ཟིག་རེད་ཟེར་ན། ད་ཁྱེད་རྣམ་པ་སྤྱི་ཁྱབ་ནས་དེ་གི་སློབ་གྲྭ་བ་སུ་དང་སུ་ཡིན་གྱི་ཅང་ཟིག་ན་ཁར་སང་དེ་རིང་ཚང་མས་དེ་གི་ད་བོད་ཡིག་རྒྱ་ཡིག་གང་ཅིའི་ཐད་ནས་ཚང་མའང་དེ་གི་མཁྱེན་ནི་རེད། དེ་གི་བོད་ཡིག་རྒྱ་ཡིག་གང་ཅན་པོ་ཡིན་གྱི་ཅང་ཟིག་ན་འདིའི་སྟེང་ན་ཅིག་ཆོས་ལུགས་ཀྱི་དེ་གི་ཡིག་ཆ་འདྲ་དེ་མི་མང་རེད། ཅུང་ཟད་ཅུང་ཟད་རེ་གོ་ན་ཐང་། ད་དེ་རིང་དེ་གི་གཙོ་བོ་ཁྱེད་རྣམ་པ་འདིའི་སྟེང་ནས་ངོ་སྤྲོད་བྲིས་ན་རང་རང་སོ་སོའི་སེམས་མ་ནན་མོ་རེ་བཟུང་ན་རྗེས་མའང་ཁི་ཆི་རེད། དེ་གི་རང་རང་སོ་སོའི་རྒྱུད་ད་དུས་རྒྱུན་དུ་ཉམས་སུ་བླངས་ན་དོན་དག་ཡོད་ནི་རེད། དེ་དེས་ན་དེ་གི་བསམ་པ་བཟང་བོ་སྣ་ཁ་གཉིས་ཀྱི་ནང་གི་དང་པོ་དེ་གི་བྱམས་པ་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ན། དེ་གི་བྱམས་པ་དང་སྙིང་རྗེ་གཉིས་ཀྱི་ནང་གི་བྱམས་པ་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ན། ད་ང་ཚོ་ཚང་མས་དེ་གི་ཆི་ཟིག་བསམ་དགོས་གི་ཟེར་ན། མདོར་ན། ཅིག་ངར་ཆ་ག་དེ་གི་བོད་མི་རིགས་རྐྱང་བ་ཟིག་མ་རེད། སྤྱི་ཁྱབ་ཀྱི་རྨ་བྱའི་དོན་གོ་གི་འགྲོ་བ་རིགས་དྲུག་གི་ནང་གི་མི་རྐྱང་བ་ཟིག་མ་རེད། ས་སྒང་གོ་ལ་འདིའི་སྟེང་ན་ཡོད་པའི་དེ་གི་འཛམ་གླིང་གི་སྐྱེ་འགྲོ་ཚང་མ་ཟིག་གི་ཅིག་མི་ཆོག་གི། མདོར་ན་ཅིག་དེ་གི་ངར་ཆ་གི་ཆོས་ལུགས་ཀྱི་ནང་གི་ཟེར་ཟེར་ན་དེ་གི་ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཟེར། ད་སེམས་ཅན་ཟིག་ཡོད་དོ་ཅོག་ཟེར་གོ་ག། སེམས་ཅན་ཟིག་ཡོད་དོ་ཅོག་གི་སྟེང་ང་། ད་ང་ཚོའི་རྒྱུད་ན་དེ་གི་ཆི་མོ་གི་དེ་གི་བསམ་པ་ཟིག་དགོས་གི་ཟེར་ན། སེམས་ཅན་ཡོད་དོ་ཅོག་གི་དེ་གི་སྟེང་དེ་བསམ་པ་གང་འདྲ་ཟིག་དགོས་གི་ཟེར་ན། དོན་དག་དང་པོ་དེ་ནི་ད་སེམས་ཅན་ཡོད་དོ་ཅོག་འདི་དེ་གི་གནས་སྐབས་ཀྱི་བདེ་བ་ཡིན་ན་འདྲ་གི། ཅིག་དེ་གི་མཐར་ཐུག་གི་བདེ་བ་ཡིན་ན་འདྲ་གི། མདོར་ན་བདེ་བ་ཆེན་པོ་ཡིན་ན་འདྲ་གི། བདེ་བ་ཅིག་ཆུང་ཆུང་ཡིན་ན་འདྲ་གི། བདེ་བ་ཅིག་འབྲིང་འབྲིང་ཡིན་ན་འདྲ་གི། འཇིག་རྟེན་གི་ཁམས་གི་བདེ་སྐྱིད་བདེ་བའི་དངོས་པོ་ཟེར་རྒྱུ་ཁུར་ག་ཅིག་ཆེ་ཆུང་མང་བོ་ཡོད་ནོ་ཁྱེད་རྣམ་པ་སུ་དང་སུ་ཡིན་ན་ཤེས་གི། འོ་དེ་ལྟ་བུའི་མདོར་ན་བདེ་བ་ཆེ་ཆུང་ཅི་རིགས་པ་ཟིག་དང་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཡོད་དོ་ཅོག་འདི་ཚང་མ་ཡང་དེ་གི་བདེ་བ་ཟིག་དང་ནམ་རྒྱུན་དེ་གི་རང་རང་སོ་སོ་འཕྲད་སོང་ན། བདེ་བ་ཟིག་དང་ལྡན་སོང་ན་བསམ་གྱི་བསམ་པ་ཡག་པོ་ཟིག་དང་ང་རང་སོའི་རྒྱུད་ན་ཡོད་དགོས་གོ་ག། དེ་རྒྱུན་དུ་ཁྱེད་རྣམ་པས་ནམ་ཡང་དེའི་ཕྱོགས་ནས་སྨོན་ལམ་ཡང་འདེབས་དགོས། དེའི་ཕྱོགས་ནས་གསོལ་འདེབས་ཡང་ཡེད་དགོས། དེའི་ཕྱོགས་ནས་དེ་གི་བསམ་བློ་འདི་ཡང་ངེས་པར་ན་ནམ་ཡང་ཁྱེད་རྣམ་པས་གཏོང་དགོས། དེ་བསམ་པ་བཟང་བོ་ཟེར་གྱི་དག་གཅིག་རེད། ང་ཚོའི་དེ་གི་དཔེར་ན་རྒྱུད་ན་དེ་གི་ཕྲག་དོག་ཡོད་ན་འདྲ་གི། དེ་ནས་དེ་གི་ད་ལྟ་གང་གི་ཞེ་སྡང་ཡོད་ན་འདྲ་གི། དེ་ལྟ་བུའི་བསམ་པ་ངན་པ་དེའི་བསམ་ལུགས་དེ་ཆི་མོ་ཟིག་རེད་ཟེར་ན། ད་སེམས་ཅན་སུ་དང་སུའི་སྟེང་ཡིན་གྱི་ཅང་ཟིག་ན་ཅིག་བདེ་བ་དང་ལྡན་ན་མ་དགའ་རྒྱུ། གོ་ག། དེ་ནས་ཅིག་དེ་གི་སྡུག་བསྔལ་དང་ལྡན་ན་ཅིག་དགའ་རྒྱུ། ཅིག་རང་བདེ་བ་དང་ལྡན་རང་སྡུག་བསྔལ་དང་བྲལ་ན་ཅིག་དགའ་རྒྱུ་ཚོར་བ་ཡོད་རྒྱུ། གཞན་བདེ་བ་དང་ལྡན་ན་གཞན་སྡུག་བསྔལ་དང་བྲལ་ན་ཅིག་སེམས་ནང་ན་མི་དགའ་རྒྱུ། མི་སྤྲོ་རྒྱུ། ཅིག་ཡིད་མི་རངས་རྒྱུ། དེ་ནས་དེ་མོ་གི་དག་ང་ཚོའི་དག་རྒྱུད་ན་དག་སོ་སོའི་སྐྱེ་བོ་ནས་བཟུང་སྟེ་ལྷན་སྐྱེས་ཀྱི་ཚུལ་དུ་དེ་མོ་གི་དག་བསམ་པ་བཙོག་པ་ཕྱི་རིགས་ནས་བསམ་བློ་བཏང་ན་ཡོད་རྒྱུ་ཟིག་མྱི་སུ་དང་སུ་ཡིན་ན་ཡིན་ནི་རེད། ཡིན་ན་དེ་ཚོའི་མྱིང་ང་ད་བསམ་པ་བཙོག་པ་ཟེར་ཡི་ཁྱེར་རུང་ང་ཚོ་གི་ནམ་ཡང་དག་དགྲར་འཛིན་དགོས་རྒྱུ། ནམ་ཡང་སྐྱོན་དུ་ལྟ་དགོས་རྒྱུ་བསམ་པ་རེད་གོ་ག། དེའི་ལྡོག་ཕྱོགས་ཀྱི་ང་ཚོའི་བསམ་པ་བཟང་བོ་ཟིག་གི་དེ་ཆི་ཟིག་ཟེར་ན། དཔེར་ན་ངུར་ཆ་ག་ཡིན་ན་སུ་དང་སུ་ཡིན་གྱི་ཅང་ཟེར་ན་བདེ་སྐྱིད་བདེ་བའི་དངོས་པོ་ཟིག་དང་ལྡན་ན་རང་རང་སོ་སོ་ཧ་ཅང་དགའ་ག། རང་རང་སོ་སོ་སེམས་ཧ་ཅང་སྐྱིད་ག། ངུར་ཆ་གི་སེམས་ནང་ཚོར་བ་དེ་མོ་ཡིན་པ་ལྟར་དུ། སེམས་ཅན་སུ་དང་སུ་ཡིན་གྱི་ཅང་ཟིག་ན་དག་བདེ་བ་དང་བདེ་སྐྱིད་བདེ་བའི་དངོས་པོ་དང་ལྡན། བདེ་སྐྱིད་བདེ་བའི་དངོས་པོ་དང་འཕྲད་ཀྱི་ཅང་ཟིག་ན་ཁོ་ཚོ་ལ་དག་སེམས་སྐྱིད་ཀྱི་ཁོ་ཚོའི་སེམས་དགའ་རྒྱུ་དེ་ང་ཚོ་ནང་བཞིན་ཡིན་རྒྱུ་དེ་དག་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སོགས་གསུངས་པ་ཁ། དེ་ནས་བཟུང་སྟེ་ཁྱེད་རྣམ་པས་དག་མདོར་ན་འགྲོ་བ་སུ་དང་སུ་ཡིན་གྱི་ཅང་ཟིག་ན་ཚེ་འདི་དང་ཚེ་ཕྱི་མ་གང་དང་གང་ཅན་པོ་ཡིན་གྱི་ཅང་ཟིག་ན་ཚང་མ་ཡང་དག་རང་རང་སོ་སོའི་སེམས་ནང་གི་འདོད་པ་ལྟར་དུ་བདེ་བ་ཟིག་དང་ལྡན་ན་བསམ་གྱི། སེམས་ཅན་སུ་དང་སུའི་སྟེང་ཡིན་གྱི་ཅང་ཟིག་ན་དེ་ལྟ་བུའི་དག་བསམ་པ་ཡག་པ་ཟིག་ཡོད་དགོས་ནི་རེད་གོ་ག། དེའི་མྱིང་ང་དག་བྱམས་པ་ཟེར་གྱི་རུང་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་ནང་ན་དེའི་མྱིང་ང་དག་ཆི་ཟིག་ཟེར་བ་རེད་ཟེར་ཏེ། བྱམས་པ་དང་སྙིང་རྗེ་གཉིས་ཀྱི་ནང་གི་བྱམས་པའི་སེམས་ཟེར་གསུངས་པ་ནི་རེད། དེའི་བྱམས་པའི་སེམས་འདི་དག་ནམ་ཡང་ང་ཚོའི་སེམས་ནང་ན་ཡོད་དགོས་འདྲ་གོ་བ། ཁྱེད་རྣམ་པས་ནམ་ཡང་ང་ཚོའི་སེམས་ནང་ང་ད་ལྟ་ཡོད་དགོས་འདྲ། ངུར་ཆ་གི་དག་བོད་མི་རིགས་ཀྱང་ལོས་འདྲ། ངུར་ཆ་གི་དག་ཉེ་ས་ཟིག་གི་ཕྱོགས་ནས་བསམ་བློ་བཏང་ན་ཅང་བོད་མི་རིགས་ཡིན་ན་གི་ཆ་ག་ཚང་མ་ང་དང་ཤ་དང་རུས་པ་གཅིག་ལས་ཆད་པའི་དག་ཁྱིམ་ཚང་གཅིག་གི་དག་སྤུན་ཟླ་མིང་སྲིང་ལྟ་བུ་རེད་ཟེར་བ་འདྲ། འདིའི་ནང་ང་དང་ཅིག་ཕྲག་དོག་ཡོད་ཆི་ག་ཉན་འདྲ། འདིའི་ནང་ང་དང་ཅིག་འཁོན་པ་ཡོད་ཆི་ག་ཉན་འདྲ། འདིའི་ནང་ང་དང་འཐབ་རྩོད་ཡོད་ཆི་ག་ཉན་འདྲ། དེ་དག་ཅང་གཞིར་བཞག་རེད། ཁྱེད་རྣམ་པ་སུ་དང་སུ་ཡིན་ན་གོ། འདིའི་ནང་ང་སུ་དང་སུའི་སྟེང་ཡིན་གྱི་ཅང་ཟིག་ན་འདི་ཅིག་བདེ་བ་དང་ལྡན་ན། འདི་ཅིག་ཚེ་འདི་ཕྱི་གཉིས་ཀ་སྐྱིད་ན། འདི་ཅིག་ཚེ་འདི་ཕྱི་གཉིས་ཀ་ཅིག་ཕུན་སུམ་ཚོགས་པ་ཟིག་ཡོང་ན་བསམ་གྱི་བསམ་པ་ཡོད་ད་ལོས་གོ། དེ་མོ་གལ་ཏེ་ཡོང་གོ་ན་མྱིག་གི་རིག་རྣ་གི་ཐོས་ན་དེའི་ཐ་ཚོད་ན་དག་སེམས་ནང་ན་རྗེས་སུ་ཡི་རང་ཡིན་རྒྱུ། རང་གི་སེམས་ནང་ན་ཧ་ཅང་དག་དགའ་བ་ཡོད་རྒྱུ། འདི་མོ་ཟིག་གི་ཆ་ག་སུ་དང་སུ་ཡིན་གྱི་ཅང་ཟིག་ན་ཡོད་ལོས་དགོས་ད་ལོས་དགོས་རེད་ད། དེ་ཙམ་ཟིག་གི་ཅིག་ང་ཚོ་དག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་བླ་མ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པའི་དག་ནང་པ་སངས་རྒྱས་པ་ཟིག་ཏུ་ཕལ་ཆེར་དག་ངུར་ཆ་ག་བོད་མི་རིགས་ཟིག་ནས་བཟུང་སྟེ་ཡིན་ནི་དགོས་ནི་རེད་ད། ཡིན་ན་ཡིན་རྒྱུ་རེད་བསམ་རེད། དེ་ཡིན་ནས་བཟུང་སྟེ་དེ་ཙམ་གྱིས་མ་ཆོག་པར་དག་ང་ཚོས་ནི་དག་སྟོན་པ་བཅོམ་ལྡན་འདས་དང་རྩ་བའི་བླ་མ་ཅིག་གི་རྗེས་སུ་འཇུག་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་འདིའི་སྟེང་ང་དག་འདི་ཚང་མའང་བདེ་བ་དང་ལྡན། འདི་ཚང་མའང་དག་ཚེ་འདི་ཕྱི་གཉིས་ཀ་ཕུན་སུམ་ཚོགས་པ་ཅིག་ཡོང་ན་བསམ་གྱི། སེམས་ནང་ན་དག་ཁ་མིན་པའི་དོན་ཞེ་མིན་པའི་གདིང་ནས་དག་དེ་ལྟ་བུའི་དག་བསམ་པ་ཡག་པ་ཟིག་དེ་སེམས་ཅན་ཐམས་ཅད་ཀྱི་སྟེང་ང་དག་ཡོད་དགོས་ནི་རེད། དེའི་མྱིང་ང་དག་བྱམས་པའི་སེམས་ཟེར་ནི་རེད་ན། དེ་ནམ་ཡང་དག་ང་ཚོ་ལ་ཡོད་དགོས་པའི་དག་སེམས་ཤིག་རེད་བོ། ཁྱེད་རྣམ་པས་གོ་ག། བསམ་པ་བཟང་བོ་ཟིག་འདི་མི་གཅིག་གི་སེམས་ནང་ན་ཡོད་ཀྱི་ཅང་ཟིག་ན། རང་གིས་དག་གཅིག་དག་ད་ལྟ་གང་གི་དངོས་པོ་གཞན་ཟིག་ཡོད་ནི། རང་གིས་ཡོན་ཏན་གཞན་ཟིག་ཡོད་ནི་ད་རྩ་བ་ནས་འདྲ་ནི་མ་རེད་ན། ངོ་མ་བཟླས་ནས་རིན་ཐང་གཞལ་དུ་མེད་པའི་བདག་ཉིད་ཅན་གྱི་དག་ཡོན་ཏན་ཟིག་རེད། རིན་ཐང་གཞལ་དུ་མེད་པའི་བདག་ཉིད་ཅན་གྱི་ལྷག་པའི་བསམ་པ་རྣམ་པར་དག་པ་ཟེར་རྒྱུ་ཡིན་ནི་རེད། འདི་མི་ཟིག་གི་རྒྱུད་ད་དག་འབྱོར་རྒྱུ་ཅན་ཟིག་ན་ཡོད་ན་དུས་ཆོག་གི་ཡོན་ཏན། མེད་ན་ཐབས་ཆག་གི་ཡོན་ཏན་འདྲ་ཟིག་རེད་དེ་བསྡད་པ་ནི་རེད་ན། ང་ཚོ་ཚང་མ་ཡང་ནམ་ཡང་དག་ད་སྔ་རང་རང་སོ་སོའི་སེམས་ནང་ན་ཡོད་ན་ད་འདི་ཡ་ར་དག་ཅིག་ཉམས་པ་སླར་གསོ་མ་ཉམས་གོང་འཕེལ་ཚུལ་བཟོས་ནས་ཡོང་བ་འདྲ་འདྲ། འདི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཀྱི་བར་དུ་ཡོད་རྒྱུ་སྨོན་ལམ་འདེབས་རྒྱུ་དང་འབད་བརྩོན་བྱེད་རྒྱུ། ཁྱད་པར་དུ་སྐྱེ་བ་འདིའི་སྟེང་ང་བསམ་བློ་བཏང་ན་དེ་ལྟ་བུའི་དག་བསམ་པ་བཟང་བོ་དག་བྱམས་པ་ཞེས་པའི་དག་སེམས་འདི་གོང་ནས་གོང་དུ་ཡར་འཕེལ་རྒྱུ་དང་། མ་འོངས་པ་ན་ད་རུང་ཡང་དག་བྱམས་པ་གི་སེམས་ཟེར་རྒྱུ་འདི་ཅིག་ཇེ་བཟང་ཡར་ཇེ་ལེགས་སུ་གཏོང་བའི་ཐབས་ལ་ནམ་ཡང་དག་ཁྱེད་རྣམ་པས་བརྩོན་དགོས་འདྲ། དེ་ནི་ཧ་ཅང་དག་དགོས་ཀྱི་དོན་དག་ཞིག་རེད། དག་བསམ་པ་བཟང་བོ་ཟེར་རྒྱུ་དེ་ལ་རྣམ་པ་གཉིས་ཡོད་ནི་ནང་གི་དང་པོ་བྱམས་པའི་སེམས་ཟེར་རྒྱུ་དེ་དེ་མོ་ཟིག་རེད། དེ་ཁྱེད་རྣམ་པ་སུ་དང་སུ་ཡིན་ན་ཐུགས་ཁ་བཟུང་། དེ་ནས་དོན་དག་གཉིས་པ་དེ་ཆི་ཟིག་རེད་ཟེར་ན། དག་ད་སྙིང་རྗེ་ཟེར་བཅོམ་ལྡན་འདས་ཀྱི་དག་ད་གསུང་གི་ནང་ན་མང་བོ་ཟིག་གསུངས་རེད། དག་རང་ཅག་རྣམས་ཀྱི་དག་རྩ་བའི་བླ་མ་རྣམས་ཀྱིས་ང་ཚོ་ལ་དག་ད་སྙིང་རྗེ་གི་སེམས་ཟེར་རྒྱུ་འདི་བསམ་གྱིས་མི་ཁྱབ་པའི་དག་ང་ཚོ་ལ་དགོས་ཀྱི་སེམས་ཟེར་རྒྱུ་རུང་མང་བོ་བཀའ་སྩལ་གི། ད་དག་དོན་དག་གཉིས་པ་དེ་དག་སྙིང་རྗེ་ཅན་པོ་དེ་རེད། བསམ་པ་བཟང་བོ་ཟེར་རྒྱུ་འདི་ལ་བྱམས་པ་དང་སྙིང་རྗེ་གཉིས་ཡོད་ནི་ནང་གི་བྱམས་པ་མདོར་བསྡུས་སུ་བཤད་ཚར་རེད། དག་སྙིང་རྗེ་གི་སེམས་ཅན་པོ་དེ་རེད། ད་སྙིང་རྗེ་ཟེར་གྱི་སེམས་འདི་ཆི་མོ་ཟིག་དགོས་ནི་རེད་ཟེར་ན། དེ་ཆི་མོ་ཟིག་དགོས་ནི་རེད་ཟེར་ན། ད་སྙིང་རྗེ་གི་སེམས་ཟེར་གྱི་འདི་ནི་དག་ང་ཚོའི་དག་འགྲོ་བ་མིའི་རིགས་སུ་གྱུར་པ་རྐྱང་བ་ཟིག་གི་མི་ཆོག་གི། ངུར་ཆ་གི་དག་བོད་མི་རིགས་རྐྱང་བ་ཟིག་གི་མི་ཆོག་གི། ཡང་མདོར་ན་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་འདིའི་སྟེང་ཆི་ཟིག་བསམ་དགོས་གི་ཟེར་ན། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་འདི་ན་དག་སྡུག་བསྔལ་དང་ལྡན་གི་ཡོད་ནི། སྡུག་བསྔལ་མྱོང་གི་ཡོད་ནི། ད་ཅིག་སྡུག་བསྔལ་རིག་གོ་ནི་འདི་མི་དག་ཁོ་འདིའི་འགྲོ་བ་རིགས་དྲུག་གི་གནས་ན་བསམ་གྱིས་མི་ཁྱབ་པའི་མང་བོ་ཟིག་ཡོད་རེད། དེ་ཁྱེད་རྣམ་པ་སུ་དང་སུ་ཡིན་ན་ཤེས་གི། ང་ཚོ་དག་ད་ལྟ་གང་གི་མིག་མཐོང་ལག་ཟིན་གི་དག་ཁོར་ཡུག་ཆུང་ཆུང་འདིའི་ནང་བསམ་བློ་བཏང་ན་ཅིག་ཆེ་ས་ཆེ་ས་ན་ཅིག་སྡུག་བསྔལ་ཡོད་ཚ། འབྲིང་ས་འབྲིང་ས་ན་སྡུག་བསྔལ་ཡོད་ཚ། ཆུང་ས་ཆུང་ས་ན་སྡུག་བསྔལ་ཡོད་ཚ། འདི་མི་ཟིག་ཏུ་ཅང་རང་རང་སོ་སོ་ཅིག་དག་ཨ་རོགས་ལྟ་ས་ཁྱིམ་མཚེས་གཉེན་ཚབ་ཟིན་ནོ། མི་རིགས་གང་དང་གང་གི་ནང་བལྟས་ན་འདྲ་གི། རྒྱལ་ཁབ་གང་དང་གང་གི་ནང་བལྟས་ན་འདྲ་གི། གྲོང་ཚོ་གང་དང་གང་གི་ནང་ན་བལྟས་ན་འདྲ་གི། ཚོ་བ་གང་དང་གང་གི་ནང་ན་བལྟས་ན་འདྲ་གི། མདོར་ན་དག་ཅི་རིགས་ཅི་རིགས་པ་ཟིག་ཡོད་ཚ་མང་ནི་རེད། ཕྱིར་འཁོར་བ་ན་བསམ་བློ་བཏང་ན་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་བོ་ཅང་ཐོག་གཙོ་བོ་བཞག་ཀྱང་མ་གི་རི་ཆུ་འཐུང་ཡན་ཆོད་ཀྱི་ཁུར་ག་སྐྱ་རང་བའི་ཤ་འཁྲིད་ཚོ་ཟིན་ནས་ཡོད་འདྲ་འདྲ་ཚང་མ་ལ་མཉམ་དུ་མྱོང་དགོས་ཀྱི་སྡུག་བསྔལ་ཆེན་པོ་བཞི་རེད། དེའི་ནང་གསེས་ཀྱི་ཞིབ་ལྟ་ཞིབ་ཀྱི་སྡུག་བསྔལ་ཆ་ག་བསམ་བློ་བཏང་ན་ད་མང་བོ་མང་བོ་ཟིག་ཏུ་འགྲོ་བ་སུ་དང་སུ་ཡིན་གྱི་ཅང་ཟིག་ན་མགོ་ཐོག་ན་མདོར་ན་དེ་སྡུག་བསྔལ་མང་བོ་ཟིག་ཏུ་དག་དེ་ཉམས་སུ་མྱོང་དགོས་ནི་སེམས་ཅན་མང་བོ་ཟིག་ཡོད་ནི་དུ་ང་ཚོ་ཚང་མས་ཤེས་གསལ་ལྟར་རེད་གོ་ག། དེ་ཡིན་ན་ཁྱེད་རྣམ་པས་དག་སེམས་ཅན་དེ་ཚོ་ལ་དམིགས་ཡས་ཁྱེད་རང་ཆི་ཟིག་བསམ་དགོས་ཟེར་ན། ད་སྔ་བསམ་བློ་བཏང་ན་ང་ཚོའི་ལ་ལ་གི་སེམས་འདི་དེ་མི་ཟིན་གྱི་རེད་ན། རང་སྡུག་བསྔལ་ན་དག་ད་ལྟ་གང་གི་དེ་སེམས་ཁུར་ཡོད་ཀྱི་རེད། གོ་ག། སེམས་སྡུག་གི་རེད། སེམས་ཅན་གཞན་སྡུག་བསྔལ་ན་ཅང་ཀྱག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 ་གི་ཅང་སེམས་ནང་ན་དག་སེམས་ཁུར་འདྲ་འདྲ་མེད། ཚོར་བ་འདྲ་འདྲ་ཅང་མེད་ཀྱི། དེ་མི་འདྲ་འདྲ་ཡོད་ཀྱི་རེད། ཁྱད་པར་དུ་དག་རང་རང་སོ་སོ་ད་ཅིག་མི་མཐུན་ས་མི་དགའ་ས་དེ་མི་ཟིག་ག་ཅིག་སྡུག་བསྔལ་འདྲ་འདྲ་དེ་མི་ཡོད་ཀྱི་ཅང་ཟིག་ན་ཧ་ལམ་སེམས་ནང་ཅིག་དགའ་བ་མ་བསྒོམ་ན་ཡང་། ཅིག་སེམས་ནང་ན་དག་ཚོར་བ་ཁ་ཁ་ཅིག་མི་སྐྱིད་པ་དེ་མི་མེད་ཀྱི་འདྲ་འདྲ་ཡིན་གྱི་རེད། དེ་ཚོ་ཡིན་ན་ཆི་ཟིག་ཟེར་ནི་རེད་ཟེར་ན་བསམ་པ་རྩོག་པ་ཡིན་ནི་རེད་གོ་བ། ང་ཚོ་ལ་དག་བསམ་པ་བཟང་བོ་མེད་ནི་ལན་གི་ཡིན་ནི་རེད། ད་བསམ་པ་བཟང་བོ་ཡོད་དགོས་ཀྱི་ཅང་ཟེར་ན་ཆི་ཟིག་དགོས་གི་ཟེར་ན་དག་ད་སེམས་ཅན་དག་སྡུག་བསྔལ་ཅན་ཐམས་ཅད་ལ་དམིགས་ཡས་ཁྱེད་རང་སེམས་ཅན་འདི་ཐམས་ཅད་པོ་མདོར་ན་དག་སྡུག་བསྔལ་འདི་དང་དག་བྲལ་སོང་ན་ཅི་མ་རུང་བསམ་གྱི་བསམ་པ་བཟོ་དགོས་འདྲ། ང་ཚོའི་སེམས་ནང་ན་སེམས་ཅན་སྡུག་བསྔལ་ཅན་མིག་གིས་རིག་གི་ཅང་ཟིག་ན་འདྲ། སེམས་ཅན་གྱི་སྡུག་བསྔལ་རིག་ནོ་རྣ་གིས་ཐོས་ཀྱི་ཅང་ཟིག་ན་འདྲ། དེའི་ཐ་ཚོད་དེ་སེམས་ནང་ན་དག་རང་གི་སྡུག་བསྔལ་ཉམས་སུ་མྱོང་ལྟ་ནི་འདྲ་འདྲའི་དག་ཚོར་བ་མི་སྐྱིད་པ་ཡོད། དེ་མི་གི་སེམས་ཁུར་ཡོད། འདིའི་སེམས་ཅན་ཐམས་ཅད་པོ་རང་ང་བསམ་བློ་བཏང་ན་ད་ལྟ་ཅིག་སེམས་ཅན་འདི་ཐམས་ཅད་པོ་ཅིག་སྡུག་བསྔལ་དང་ཅིག་ད་ལྟ་བྲལ་སྟོན་སྐྱག་གི་ཅིག་ནུས་པ་ཟིག་ཅང་མ་ཁི་ད། ད་སེམས་ཅན་འདི་ཐམས་ཅད་པོ་དག་ནམ་ཡང་དག་སྡུག་བསྔལ་འདི་མི་ཟིག་མི་མྱོང་གི། ནམ་ཡང་དག་སྡུག་བསྔལ་འདི་དང་ཅིག་ཁ་ཡི་ཧ་ཟིག་བྲལ་ཐུབ་ཀྱི། སྡུག་བསྔལ་འདི་འགྲོ་བ་སུ་དང་སུ་ཡིན་གྱི་ཅང་ཟིག་ན་ད་མགོ་ཐོག་ན་ངོ་མ་ཅིག་རྩ་བ་ནས་ཅིག་མི་ཡོང་བར་དག་སྨོན་ལམ་འདེབས་ཀྱི། ད་ཅིག་མི་ཡོང་བར་ཤོག་ཅིག་བསམ་པའི་བསམ་པ་ཡག་པོ་ཟིག་ཏུ་ཁྱེད་རྣམ་པའི་རྒྱུད་ན་ཡོད་དགོས་འདྲ་གོ་ག། དེ་མྱིང་ང་སྙིང་རྗེ་ཟེར་ནི་རེད། སེམས་ཅན་ཐམས་ཅད་པོ་གོ་ག་སྡུག་བསྔལ་དང་བྲལ་སོང་ན་བསམ་རྒྱུའི་བསམ་པ་འདི་མྱིང་ང་དག་སྙིང་རྗེ་ཟེར་ནི་རེད། སེམས་ཅན་ཐམས་ཅད་པོ་བདེ་བ་དང་ལྡན་ན་བསམ་རྒྱུའི་བསམ་པ་འདི་མྱིང་ང་དག་བྱམས་པ་ཟེར་ནི་རེད། དེ་འདི་ངུར་ཆིག་གིས་ཁྱེད་རྣམ་པའི་འདང་ཟིག་རྒྱོབ་ད། གཞན་སེམས་ཅན་ཟིག་གི་སྟེང་འུ་ཅག་གི་བསམ་པ་ཡག་ཟིག་དགོས་ན་དུ་མི་ཅང་ཡེ་ལུག་མ་ཀ་ན། དེ་སེམས་ཅན་ཟིག་ཡག་ཡེ་ཅིག་བསམ་པ་ཡག་ཡག་ཟིག་དགོས་ན་དེ་བདེ་བ་དང་ཅིག་ལྡན་ན་བསམ་རྒྱུའི་དེའི་ཕྱོགས་ནས་དག་བསམ་པ་ཡག་པོ་ཟིག་འཆང་རྒྱུ་དེ་ད། སྡུག་བསྔལ་ཅན་ཅིག་གི་སྡུག་བསྔལ་དང་བྲལ་སོང་ན་བསམ་མི་ཁྱེད་རང་དེའི་ཕྱོགས་གི་བསམ་པ་ཡག་ཟིག་འཆང་རྒྱུ། འདི་གཉིས་ཀ་མི་ཅང་བསམ་པ་འཆང་ཁ་ཉན་ནི་མ་རེད། དུ་མི་ཉན་ནི་གི་བཅོམ་ལྡན་འདས་ཀྱིས་བསམ་པ་བཟང་བོ་ཟེར་གྱི་འདི་བྱམས་པ་དང་སྙིང་རྗེ་གཉིས་ཟེར་གསུངས་སྐྱིད་པོ་གནད་དག་གི་རེད། ད་ཧང་གི་ཅང་མྱི་ཟིག་གི་སྟེང་བསམ་གི་རེད་ཁ་ཉན་ནི་མ་རེད། དེ་ཚང་མའང་ཚེ་འདི་ཕྱི་གཉིས་ཀ་བདེ་བ་ཡག་ཟིག་ད་ལྡན་ན་བསམ་མི་ཨུ་རུ་མི་རེད། དེའི་ཕྱོགས་བསམ་པ་ཡག་ཟིག་འཆང་རྒྱུ་དེ་ད། སེམས་ཅན་འདི་ཆ་ག་ཚེ་འདི་ཕྱི་གཉིས་ཀ་སྡུག་བསྔལ་ཐམས་ཅད་དང་ཡག་ཟིག་བྲལ་རེ་ཁྱེད་རང་ཡི་སྡུག་བསྔལ་ཟིག་འདི་ཆ་གི་ཉམས་སུ་མ་མྱོང་། འདི་ཆ་གི་མགོ་ཐོག་སྡུག་བསྔལ་ཟིག་མ་ཡོང་ན་བསམ་མི་ཁྱེད་རང་སེམས་ཁུར་རེ་ཁྱེད་རང་ཡི་བསམ་པ་དཀར་བོ་ཟིག་འཆང་རྒྱུ་མ་གཏོགས། ད་ཧང་གི་བསམ་པ་དཀར་བོ་ཟིག་གི་ཆ་ག་ཅང་འཆང་ཚུལ་ཡོད་ནི་མ་རེད། ཁིར་གི་གནས་ལུགས་ཁིར་སྟེང་ནས་ཡོད་ནི་མ་རེད། མེད་ནི་གི་བཅོམ་ལྡན་འདས་ཀྱིས་དག་བསམ་པ་བཟང་བོ་ཟེར་གྱི་འདི་གང་རེད་ཟེར་ན། གནད་ས་རབ་བསྡུས་ན་བྱམས་པ་ཟེར་གྱི་འདི་དང་སྙིང་རྗེ་ཟེར་གྱི་འདི་གཉིས་ཀྱི་ནང་འདིའི་བདག་གི་གསུང་སྐྱིད་ཀྱི་རྒྱུ་མཚན་དག་རེད། དེ་དེས་ན་ཁྱེད་རྣམ་པས་དག་དུས་རྒྱུན་དུ་དག་རང་ལས་གཞན་པའི་སེམས་ཅན་སུ་དང་སུའི་སྟེང་གི་ཅང་ཟིག་ན་དེ་འདི་ཚང་མ་ཅིག་བདེ་བ་དང་ལྡན་ན་བསམ་གྱི་དག་བསམ་པ་ཡག་བྱམས་པ་དུ་སྒོམ་གྱི་ད། སེམས་ཅན་སུ་དང་སུ་ཡིན་གྱི་ཅང་ཟིག་ན་དེའི་དམིགས་ཀྱི་འདི་ཚང་མ་ཡང་ནམ་ཡང་སྡུག་བསྔལ་མྱོང་བར་མ་གྱུར་ཅིག། སྡུག་བསྔལ་དང་འཕྲད་པར་མ་གྱུར་ཅིག། སྡུག་བསྔལ་ཅན་གྱི་སེམས་ཅན་འདི་ཆ་ག་མྱུར་དུ་སྡུག་བསྔལ་འདི་རྣམས་ལས་ཐར་བར་གྱུར་ཅིག་བསམ་པའི་དག་དེ་བསམ་པ་ཡག་ཟིག་ཏུ་ནམ་ཡང་ཁྱེད་རྣམ་པ་དག་དེ་ཡོད་དགོས་གི། དག་བྱང་སེམས་སྤྱོད་འཇུག་ཆེན་མོ་ཟེར་ང་ཚོ་སུ་དང་སུ་ཡིན་གྱི་ཅང་ཟིག་ན་ཧ་ལམ་དག་ལྟ་མྱོང་ན་ཡོད་རྒྱུ་རེད། ལྟ་མ་མྱོང་ན་ད་མཚན་ཙམ་ཞིག་ནི་ཁྱེད་རྣམ་པའི་ནང་ན་མང་བོ་ཡོད་རྒྱུ་རེད། ད་དེའི་ནང་གི་དག་བརྗོད་བྱ་ཚང་མ་གནད་ས་ར་བསྡུས་ཀྱི་ཅང་ཟིག་ན་ད་སེམས་ཅན་ཐམས་ཅད་ཀྱི་སྟེང་ང་དག་བསམ་པ་ཡག་པོ་བྱམས་པ་སྒོམ་རྒྱུ་དང་། སེམས་ཅན་ཐམས་ཅད་ཀྱི་སྟེང་ང་བསམ་པ་ཡག་པོ་སྙིང་རྗེ་སྒོམ་རྒྱུ། འདི་ལས་གཞན་ཟིག་ཅིག་གསུངས་མ་གི། དེ་སྟོན་པ་བཅོམ་ལྡན་འདས་ཀྱིས་དག་ཐེག་པ་ཆེན་པོའི་ཆོས་དག་ད་སེམས་ཅན་ཐམས་ཅད་ཀྱི་དག་སེམས་ཅན་ཐམས་ཅད་ཀྱི་དོན་འབའ་ཞིག་སྒྲུབ་པར་བྱེད་ཀྱི་གི་ཐེག་པ་ཆེན་པོའི་ཆོས་ཟེར་གྱི་ཟིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེའི་ནང་ང་དག་གནད་ས་ར་བསྡུས་ཁྱེར་འོང་ན་དེའི་ནང་དོན་ཚང་མའང་ཆི་ཟིག་རེད་ཟེར་ན། གཞི་རྩ་གི་དག་གནད་དོན་འདྲ་བོ་དེ་ནི་སེམས་ཅན་ཐམས་ཅད་ཀྱི་སྟེང་ང་དག་འདིའི་བསམ་པ་བཟང་བོ་སྙིང་རྗེ་སྒོམ་རྒྱུ་དེ་དང་། སེམས་ཅན་ཐམས་ཅད་ཀྱི་སྟེང་ང་བསམ་པ་བཟང་བོ་བྱམས་པ་སྒོམ་རྒྱུ་འདི་ཧན་གི་ཁ་ཁ་ཟིག་ཅིག་གསུངས་མ་གི་ནི། དེ་འདི་ཁྱེད་རྣམ་པའི་དུས་རྒྱུན་དག་རང་རང་སོ་སོའི་སེམས་ནང་བཞག་གི་ཁྱེར་འོང་ནམ་ཡང་དག་ཉམས་ལེན་ནས། དག་ནམ་ཡང་དག་རང་རང་སོ་སོའི་སེམས་འདི་བྱམས་པ་དང་སྙིང་རྗེ་གི་ངོ་བོར་ཡག་ཟིག་ད་ཧ་ར་བསྒྱུར་ཐུབ་ཀ་འཇོག་རྒྱུ། ནམ་ཡང་ཁྱོའི་སེམས་ནང་ན་ཅིག་ཕྲག་དོག་ཟེར་ནི་འདྲ་འདྲ། ཞེ་སྡང་ཟེར་ནི་འདྲ་འདྲ། མྱི་གནོད་སེམས་ཟེར་ནི་འདྲ་འདྲ། འདི་མོ་གི་བསམ་པ་ངན་པ་དེ་ཡག་པོ་བསམ་པ་ངན་པ་དེ་ཤུགས་ཆེན་པོ་ཟེར་གོ་གི། ད་རྩ་བ་ནས་ང་ཚོ་སོ་སོ་སྐྱེ་བོའི་དཀྱིལ་ད་ཡོད་ཀ་མི་ཆོག་ཟེར་ན་དེ་ཤུགས་ཡིན་གྱི་རེད་བ་ཀྱི་མ་རེད་ད། ཕྲག་དོག་དང་གཅིག་ཞེ་སྡང་ཁོང་ཁྲོ་སེམས་ཅན་ལ་གནོད་སེམས་ཀྱི་འདི་མོ་གི་དེ་གི་བསམ་པ་བཙོག་པ་ཡོད་གི། དེ་གི་གཞན་དེ་དག་ཐམས་ཅད་པོ་ཧ་ར་ཅིག་མགོ་སྐོར་སྐྱིད་གི་གཡོ་སྒྱུ་བསླུ་སེམས་ཀྱི་སྐོར། འདི་མོ་གི་བསམ་པ་བཙོག་པ་འདི་ཆ་གི་ཤུགས་དྲག་པོ་རང་གི་རྒྱུད་ལ་སྐྱེ་ག་མི་འཇོག་ག། གཙོ་བོ་ནམ་ཡང་དེ་གི་རང་གི་རྒྱུད་ན་ཅིག་བསམ་པ་ཟིག་ཡོད་ཀྱི་འདི་སེམས་ཅན་ཐམས་ཅད་ཀྱི་སྟེང་ཅིག་ཕན་ཆེ་ཐོགས་ལ་ཆེ་བར་གི་ཅིག་བྱམས་པ་གི་སེམས་དང་སེམས་ཅན་ཐམས་ཅད་ཅིག་སྡུག་བསྔལ་དང་བྲལ་བར་འདོད་པའི་ཅིག་སྙིང་རྗེ་གི་སེམས་འདི་གཉིས་ཀ་ཅིག་དེ་གི་གཙོ་བོ་འདྲ་འདྲ་ཡིན་ནམ་ཡང་དེ་གི་རང་གི་རྒྱུད་ན་ཡོད་ཀྱི་ཟིག་གི་སྟེང་དེ་ཁྱེད་རྣམ་པ་དེ་གི་འབད་ནས་མ་འོ་མ་ཅིག་ད་དེ་གི་ཁྱེད་རྣམ་པ་དེ་གི་ཚེ་འདིའི་ཕྱོགས་ནས་བསམ་བློ་བཏང་ན་རང་རང་སོ་སོའི་དེ་གི་བྱ་བ་དང་ལས་དོན་གྱི་ཐད་ནས་བསམ་བློ་བཏང་ན། ཁྱེད་རྣམ་པའི་རིམ་གྲོ་མང་བོ་ཟིག་སྒྲུབ་མི་དགོས་གི། དེའི་བསམ་པ་དེ་ཡོད་ཀྱི་ཅང་ཟིག་ན་ཁྱོད་འཇིག་རྟེན། དེ་ནས་དེ་གི་ཁ་བློའི་རླུང་རྟ་ཚེ་བསོད་ནམས་གང་ཅན་པོ་ཡིན་གྱི་ཅང་ཟིག་ན་ཡག་པོ་ཟིག་དེ་ལམ་མ་འགྱོ་གི་འདུག་གི། དེ་མ་གཏོགས་རིམ་གྲོ་ཁ་ཁ་ཟིག་སྒྲུབ་མི་དགོས་གི། དེ་ཡང་ཆི་རིང་འགྱོ་གི་འདུག་གི་ཟེར་ན། རྗེ་བདག་ཉིད་ཆེན་པོས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། རྟག་པར་བསམ་པ་བཟང་ལ་ནན་ཏན་མཛོད་ཟེར་གྱི་རུང་བསམ་པ་ཡག་པོ་ཟིག་ཡོད་ཀྱི་ཅང་ཟིག་ན་རང་གི་ཚེ་འདི་ཕྱི་ཚང་མ་ལ་ཡག་པོ་ཟིག་དེ་ས་དང་ལམ་ཐམས་ཅད་པོ་བཟང་བོ་ཟིག་ཡོང་གི་མི་མེད་ཟིག་གསུངས་ཀྱི་དེ། བསམ་པ་བཙོག་པ་ཟིག་མི་མེད་ཀྱི་ཅང་ཟིག་ན་ཁྱོད་གཞན་ཆི་མོ་གི་ཡོན་ཏན་ཡོད། ཆི་མོ་གི་དཔལ་འབྱོར་ཡོད། ཆི་མོ་གི་རིག་གནས་ཡོད་ཀྱི་ཅང་ཟིག་ན་ཚེ་འདི་ཕྱི་གཉིས་ཀྱི་ས་དང་ལམ་ཟིག་གི་དེ་ངན་པ་ཟིག་མི་ཁྱོད་འགྲོ་ས་མ་ཁི་ཟིག་གསུངས་ཀྱི་དེ་དང་། དེ་ནས་དེ་གི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་ཞལ་གདམས་ཟིག་གི་ནང་ན་བསམ་པ་བཟང་ན་རང་གི་ལས་ལམ་མི་དགེ་ཟེར་གྱི་རུང་ཡིན། ད་བསམ་པ་ཡག་པོ་ཟིག་ཡོད་ཀྱི་ཅང་ཟིག་ན་རང་གི་ཚེ་འདི་ཕྱི་གི་ལས་ལམ་ཚང་མ་ཅིག་དགེ་ཞིང་ཕུན་སུམ་ཚོགས་པ་ཟིག་གི་སྟེང་འགྱོ་རྒྱུ་མ་གཏོགས་ཁ་ཁ་ཟིག་མ་ཁི་གསུངས་ཡོད་ཀྱི་རུང་ཡིན། དེ་སྔོན་གྱི་བླ་མ་རྣམས་ཀྱིས་གསུངས་ཡོད་ཀྱི་ཅན་པོ་དེ་རེད་ནི། དེ་ཁྱེད་རྣམ་པས་ཚེ་འདི་ཕྱི་གཅིག་གི་རིམ་གྲོ་ལ་བསམ་བློ་བཏང་ན་དེ་ལྟ་བུའི་བསམ་པ་ཡག་པོ་ཟིག་ད་རང་རང་གི་རྒྱུད་ན་ཡོད་ཀ་འཇོག་ད་ཚེ་འདིའི་རྐྱེན་སེལ་ར་དེ་མི་མི་དགོས་གི། ཆོས་འཇིག་རྟེན་གཉིས་ཀྱི་བྱ་བ་ལ་མ་འགྱུར་གཅིག་གི་རིམ་གྲོ་དེ་མི་ཅང་མི་དགོས་གི། ཚེ་ཕྱི་མ་ཡི་ཁྱེད་རྣམ་པ་ཁི་ཆུང་ཟིག་ད་རང་རང་སོ་སོ་ཅིག་བདེ་ནས་བདེ་བའི་ལམ་ཟིག་ག་ཅིག་ཨེ་འགྱོ་བསམ་ན་ཚེ་ཕྱི་མ་གི་རིམ་གྲོ་ལ་བསམ་བློ་བཏང་ན་དེ་དེ་ལྟ་བུའི་དེ་གི་བསམ་པ་ཡག་པོ་ཟིག་ཡོད་ཀྱི་ཅང་ཟིག་ན་དེ་མ་གཏོགས་དེ་གི་ཁ་ཁ་ཟིག་ཅིག་ག་དགོས་ནི་མ་རེད་ནི། དེ་ཁྱེད་རྣམ་པས་དེ་གི་ཆོས་དང་འཇིག་རྟེན་ཚེ་འདི་དང་ཕྱི་མ་གང་ཅན་པོའི་ཐད་ནས་བསམ་བློ་བཏང་ན་གཞི་རྩའི་དེ་གི་དགོས་ཀྱི་ངོ་མ་བོའི་ཆ་རྐྱེན་འདི་གང་རེད་ཟེར་ན། ང་ཚོ་སུ་དང་སུའི་རྒྱུད་ལྡན་གྱི་ཅང་ཟིག་ན་འདྲ་གི། མདོར་ན་དེ་རིང་བླ་མ་ཁྲི་ཐོག་ན་ཡོད་ནི་ཟིག་ན་འདྲ་གི། དཔོན་པོ་གདུགས་ཞབས་ན་ཡོད་ནི་ཟིག་ན་འདྲ་གི། དེ་མ་དགོས་རང་གིས་དེ་གི་ད་ལྟ་གང་གི་ད་ཞག་ཅིག་ཆུང་ཆུང་ཟིག་ཡིན་ཀྱང་འདྲ་གི། ཚང་མ་ལའང་དེ་གི་དེ་ཆོས་དང་འཇིག་རྟེན་ཚེ་འདི་ཕྱི་གང་དང་གང་ཅིའི་ཐད་ནས་བསམ་བློ་བཏང་གི་ཅང་ཟིག་ན་ཁྱོད་ཅིག་ཕུན་སུམ་ཚོགས་པ་ཟིག་ཡོང་དགོས་ཀྱི་ཅང་ཟིག་ན་རྩ་བ་ངོ་མ་བོ་ཆི་ཟིག་གི་ཐད་གི་ཡོང་དགོས་ཟིག་ཅང་ཟིག་ན་མྱི་གཞི་གི་ཐད་གི་ཕུན་སུམ་ཚོགས་དགོས། མྱི་གཞི་གི་ཐད་གི་ཕུན་སུམ་ཚོགས་དགོས་ཟེར་གྱི་དེ་རྩ་བ་གང་གཏུག་གི་ཅང་ཟིག་ན་མྱི་ཟིག་གི་ནས་བཟུང་སྟེ་ནང་དུ་ན་དེ་གི་དེ་རིན་ཐང་ཅན་གི་དེ་གི་བསམ་པ་ཡག་པ་ཟིག་ཡོད་དགོས་ཀྱི་འདུག་རྩ་བའི་གནད་དོན་ཟིག་ཡིན་ཟེར་གྱི་རུང་ཡིན། ད་ཁྱེད་རྣམ་པ་དེ་གི་མདོར་བསྡུས་ཟིག་ད་རེས་བཤད་ཀྱི་རྒྱུ་མཚན་དེ་རེད། དེ་གི་ནང་གི་བསམ་པ་བཟང་དགོས་ཟེར་གྱི་དེ་དོན་དག་ཅིག་དེ་ཡིན། དེ་ཁྱེད་རྣམ་པས་ནམ་ཡང་ངོ་མ་དེ་གི་ད་དེ་གང་གི་དེ་སེམས་གི་གཅིག་ཟིག་བཟུང་། ངི་གཅིག་གི་ཁར་སང་དེ་རིང་སྤྱི་ཚོགས་ཀྱི་ནང་བསམ་བློ་བཏང་ན་འདི་ན་རྙོག་དྲ་རབ་དང་རིམ་པ་མང་ཟིག་ཏུ་སྤྱི་ཚོགས་ཀྱི་ནང་ན་མི་སྐྱིད་པ་མང་ཟིག་ཡོད་ཀྱི་འདི་རྩ་བ་ཆི་ཟིག་གི་འབུད་གོ་ནི་རེད་ཟེར་དུས་དེ་བསམ་པ་ངན་པ་ཟིག་གི་མཐུ་དང་ནུས་པ་ལ་བརྟེན་ནས་ཁྱེད་རང་སྤྱི་ཚོགས་ཀྱི་རྙོག་དྲ་ཚང་མ་འབུད་གོ་ནི་རེད་གོ་གི། ཚེ་འདིའི་སྟེང་གི་རྙོག་དྲ་ཚང་མ་འདིའི་སྟེང་ན་འབུད་གོ་དུས་ཚེ་ཕྱི་མ་ཡི་དེ་གི་ད་ཁྱེད་རྣམ་པ་སུ་དང་སུ་ཡིན་གྱི་ཅང་ཟིག་ན་ཆོས་ལུགས་ལ་དད་གི་མི་བྱེད་དག་མ་གི། ངི་གཅིག་གིས་དག་གི་དེ་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གི་སྡུག་བསྔལ། དུད་འགྲོ་བླུན་རྨོངས་གི་སྡུག་བསྔལ་སོགས་ཟིན་ནས་ཡོད། ཆེ་ས་ནས་ངན་སོང་གནས་གསུམ་གི་སྡུག་བསྔལ་ནས་བཟུང་སྟེ་ཆུང་ས་ནས་ཚེ་ཐུང་ནད་མང་གི་སྡུག་བསྔལ་ཡན་ཆོད་དུ་གང་གི་སྟེང་ནས་འབྱུང་དགོས་ནི་རེད་ཟེར་ན། བསམ་པ་ངན་པ་ཟིག་གི་རྒྱུ་ཡིས་ཀྱི་རུང་དེའི་སྟེང་ནས་གཟོད་བྱ་བ་ངན་པ་ཟིག་ཏུ་སྒྲུབ་ཡིས་ཀྱི་རུང་དེ་ནས་ལས་རྒྱུ་འབྲས་སྣོག་ཡིས་ཀྱི་རུང་ཚེ་འདི་ཕྱི་ཆ་ག་མི་སྐྱིད་པ་དེ་ཡོང་དགོས་པ་ནི་རེད། དེ་དེ་འདི་ཁྱེད་རྣམ་པ་ཚང་མས་བསམ་པ་ངན་པ་ཟེར་གྱི་དེ་ནི་ངོ་མ་ཉེས་པ་ཅན་གི་རང་ཡིན་ན་འདྲ་གི་གཞན་ཡིན་ན་འདྲ་གི་སུ་དང་སུ་ཡིན་གྱི་ཅང་ཟིག་ན་སྤང་བྱའི་གཙོ་བོ་དེ་རེད་བསམ་གྱི་དེ་སེམས་གི་གཅིག་འཛིན་དགོས་ནི་རེད། བསམ་པ་བཟང་བོ་ཟེར་གྱི་དེ་དེ་གི་རང་དང་གཞན་སུ་དང་སུ་ཡིན་གྱི་ཅང་ཟིག་ན་ནམ་ཡང་སེམས་གི་གཅིག་བཟུང་བའི་རང་རང་སོ་སོ་ལ་འདི་ད་སྔར་ལྡན་ན་སྐྱིད་ད་བོ་ད་རེད། ད་སྔ་མ་ལྡན་གྱི་ཅང་ཟིག་ན་ད་ཕན་ཆོད་ནི་ངེས་པར་ན་དེ་གི་རང་རང་སོ་སོ་ཅིག་བསམ་པ་བཟང་བོ་ཅན་གི་མྱི་ཟིག་ག་ཨེ་ལོག་ལྟ་ཀྱི་དེའི་སྟེང་ཁྱེད་རྣམ་པ་སུ་དང་སུ་ཡིན་གྱི་ཅང་ཟིག་ན་འབད་བརྩོན་ནས་རང་རང་སོ་སོ་ད་ནི་ཅིག་ཤེས་ཡོན་གི་ཐད་དེ་ནི་ཅུང་ཟད་ཉན་གི་ད། ད་མྱི་གཞི་གི་གཙོ་བོ་ངོ་མ་ནང་ན་བསམ་པ་ཀྱག་ཀྱག་གི་ཡག་པ་བཟོ་དགོས་ཟེར་བ་གི་ད་ཨ་ལེ། བསམ་པ་ན་ཨ་ཙི་ཆེ་གི་འདི་གི་མ་གི་བསམ་པ་ཅིག་བཙོག་སེ་མིན་ན་ཡག་སེ་ཟིག་མ་རེད་བསམ་གྱི་ཅང་ཟིག་ན་ངེས་པར་ན་ཁྱེད་རྣམ་པའི་དེ་གི་ད་མྱུར་བ་མྱུར་དུ་དེ་གི་དེ་དེ་གི་བསམ་པ་བཙོག་པ་གི་ཕྱོགས་ཅན་པོ་འདི་བསྒྱུར་བཅོས་དང་རང་རང་སོ་སོ་དེ་གི་བསམ་པ་བཟང་བོ་ཅན་བསམ་པ་ཡག་པོ་ཅན་གི་དེ་གི་མྱི་ཟིག་གི་ངོ་ར་བསྒྱུར་རྒྱུ་འདིའི་སྟེང་ཁྱེད་ཅག་གི་དེ་རིང་འདིའི་ནང་གི་དེ་གི་ད་སློབ་མ་རྣམ་པ་སུ་དང་སུ་ཡིན་གྱི་ཅང་ཟིག་ན་དེ་འབད་བརྩོན་ཟིག་ཡེ་ནས་མ་འོ་མ་ཅིག་དེ་ནི། སྤྱི་ཁྱབ་ཀྱི་དེ་གི་ད་ལྟ་གང་གི་འདི་ངི་གཅིག་གི་དེ་གི་སྤྱི་ཚོགས་ཀྱི་སྟེང་བསམ་བློ་བཏང་ན་ དོན་དག་ཀྱག་ཀྱི་ཆེན་རེད། སྒོས་སུ་རང་རང་སྒེར་གྱི་སྟེང་བསམ་བློ་བཏང་ན་ཚེ་འདི་ཕྱི་གཉིས་ཀྱི་མདུན་ལམ་གྱི་གཙོ་བོ་འདྲ་ཡིན་རྒྱུ་རེད་བསམ་ནས། དེ་ཁྱེད་རྣམ་པ་གཞི་ནས་ནི་དེ་ཁྱེད་རྣམ་པ་སུ་དང་སུ་ཡིན་གྱི་ཅན་ཟིག་ན་ད་རང་རང་སོ་སོ་ཅིག་བསམ་པ་བཟང་བོ་ཅན་ཟིག་གི་སྟེང་བསྒྱུར་ཨེ་ཐུབ་ལྟ་གྱི་འདི། སྙིང་ཐག་པ་ནས་དེ་གི་ངས་རེ་བ་བརྒྱབ་ནས་ནི་ཁྱེད་རྣམ་པས་མ་འོངས་པ་ན་དེ་གི་འབད་བརྩོན་ཟུར་དགོས་ཟེར་ཁྱེད་རང་ཡིན་དེ་བཤད་ནི་ཡིན། དེ་དོན་དག་དང་པོ་རེད། དེ་གི་ནང་གི་བསམ་པ་བཟང་བ་ཟེར་གྱི་དེ་དེ་རེད། དེ་ནས་དེ་གི་སྤྱོད་པ་བཟང་བ་ཟེར་གྱི་དེ་རེད། ད་གོ་ག་དམག་གཞི་གི་ཐད་གི་སྤྱོད་པ་བཟང་བ་ཟེར་གྱི་དེ། ད་སྤྱོད་པ་བཟང་བ་ཟེར་ན་སྤྱོད་པ་ཟེར་གྱི་དེ་གང་རེད་ཟེར་ན། སྤྱིར་ན་མ་རབས་ཀྱི་སྤྱོད་པ་ཡ་རབས་ཀྱི་སྤྱོད་པ་ཟེར་གྱི་སྤྱོད་པ་འདི་ལ་བསམ་བློ་བཏང་ན་གཉིས་པོ་ཅང་མེད་ཟེར་གྱི་རང་། བླ་མ་རིན་པོ་ཆེ་མི་ཕམ་ཚང་གི་དེ་གི་ལུགས་ཀྱི་གཏམ་སྤྱོད་ཀྱི་ནང་ན་དེ་གི་འཇིག་རྟེན་ཁམས་ཀྱི་སྤྱོད་པ་འདི་ལ་སྣ་ཁ་གཉིས་ཡོད། གང་ཡིན་ཟེར་ན་གཅིག་ནི་ཡ་རབས་ཀྱི་སྤྱོད་པ་ཡིན། གཉིས་ནི་མ་རབས་ཀྱི་སྤྱོད་པ་ཡིན། ཡ་རབས་ཀྱི་སྤྱོད་པ་ཟེར་གྱི་དེ་འབྲས་བུ་ནི་ཆི་ཟིག་རེད་ཟེར་ན། དེ་གི་ཡ་རབས་ཀྱི་སྤྱོད་པའི་ལམ་ནས་ནི་ཚེ་འདི་ཕྱི་གཉིས་ཀ་བདེ་མོ་སྐྱིད་པོ་ཡོང་གི་རེད་ཟེར། མ་རབས་ཀྱི་སྤྱོད་པ་ཟེར་གྱི་འདིའི་མཇུག་འབྲས་ནི་ཆི་ཟིག་ཡིན་རྒྱུ་རེད་ཟེར། དེ་མ་རབས་ཀྱི་སྤྱོད་པ་ཟེར་གྱི་འདི་སྒྲུབ་གི་བསྡད་ཀྱི་ཅན་ཟིག་ན་ནི་དེ་གི་ཚེ་འདི་ཕྱི་གཉིས་ཀ་རང་རང་སོ་སོ་ཕུང་འགྱོ་རྒྱུ་རེད་ཟེར་གྱི་རང་། དེ་བླ་མ་རིན་པོ་ཆེ་མི་ཕམ་ཚང་གི་ལུགས་ཀྱི་གཏམ་སྤྱོད་ལྷ་དང་དཔལ་འདུས་པའི་ནོར་བུ་གི་ནང་ན་གསུངས་པ་ཅི་ཅན་པོ་དེ་རེད། དེ་ལྟས་ན་ཁྱེད་རྣམ་པས་དང་པོ་དེ་གི་ཡ་རབས་ཀྱི་སྤྱོད་པ་ཟེར་གྱི་དེ་ངོས་བཟུང་། དེ་ནས་དེའི་དེ་གི་ད་ལྟ་གང་གི་མཇུག་འབྲས་འདི་སྟེང་འདང་བརྒྱབ། དེ་ནས་མ་རབས་ཀྱི་སྤྱོད་པ་ཟེར་གྱི་དེ་ངོས་བཟུང་། དེའི་དེ་གི་མཇུག་འབྲས་ཀྱི་སྟེང་འདང་བརྒྱབ། དེ་ནས་རང་རང་སོ་སོ་འོ་ངེས་པར་ན་དེ་གི་ད་མ་རབས་ཀྱི་སྤྱོད་པ་འདི་སྒྲུབ་མི་ཉན་གི། འདི་སྤང་དགོས་གི། ཡ་རབས་ཀྱི་སྤྱོད་པ་འདི་ངེས་པར་ན་ཆེ་བ་ཆུང་བ་རང་རང་སོ་སོ་སློབ་དགོས་གི་བསམ་གྱི། ཁྱེད་ཅག་གི་དེ་གི་རིན་ཐང་གི་ལྟ་བ་ཡག་ཟིག་སེམས་ནང་སྐྱེ་གི་རེད། གོ་ག་དེ་ལྟས་ན། ད་འདི་སྤྱོད་པ་ཟེར་གྱི་དེ་ད་རེས་ཟེར་ནི་རེད། ཡ་རབས་ཀྱི་སྤྱོད་པ་དང་མ་རབས་ཀྱི་སྤྱོད་པ་གཉིས་རེད། ད་འདི་ལུས་དང་ངག་གི་སྤྱོད་པ་ཟེར་ནི་རེད། ད་རེས་གི་ཆིག་གི་དག་མི་ཟིག་ག་བསམ་བློ་བཏང་ན་ཁིར་ག་དག་ཡག་ག་ལས་ན་འདྲ་གི། བཙོག་ག་ལས་ན་འདྲ་གི། དེའི་མདོར་ན་དག་ལས་ཀ་ལས་ས་གི་དག་སྒོ་གསུམ་ཟེར་གྱི་རུང་ལུས་ངག་ཡིད་ཟེར་གསུམ་བཤད་གོ་ནི་རེད། དེའི་ནང་གི་དག་ཡིད་ཅན་པོ་དེ་ཐམས་དག་ནང་བསམ་པ་བཟང་བ་ཅན་པོ་དེའི་ཕྱོགས་སོང་ཚར་ནི་རེད། ད་དེའི་སྤྱོད་པའི་ཕྱོགས་ནས་བསམ་བློ་བཏང་ན་ལུས་ངག་གཉིས་ཀ་ཡོད་གི། དཔེར་ན་ལུས་ཀྱི་སྤྱོད་པ་དང་ངག་སྨྲ་བརྗོད་ཀྱི་སྤྱོད་པ་རྣམ་པ་གཉིས་ཡོད་གི། འདི་ལ་མ་རབས་དང་ཡ་རབས་གཉིས་ཡོད་ནི་རེད། དེ་དེའི་ཕྱོགས་ནས་བསམ་བློ་བཏང་ཁྱེད་རྣམ་པ་བཤད་གོ་ནི་རེད། དེས་ན་ཁྱེད་རྣམ་པ་དག་སུ་དང་སུ་ཡིན་གྱི་ཅན་ཟིག་ན་གཙོ་བོ་དག་ཡ་རབས་ཀྱི་སྤྱོད་པ་འདི་ལུས་ངག་གཉིས་ཀའི་སྟེང་གི་ཡ་རབས་ཀྱི་སྤྱོད་པ་འདི་དགོས་གི། མ་རབས་ཀྱི་སྤྱོད་པ་འདི་ལས་མི་ཉན་གི་ཟེར་ཁྱེད་རང་གི་ཆིག་གི་དག་ཚིག་རྩ་དག་ཡིས་བཤད་གོ། དེ་ལྟས་ན་དག་ད་ཡ་རབས་ཀྱི་སྤྱོད་པ་ཟེར་གྱི་དེ་གང་རེད། དག་མ་རབས་ཀྱི་སྤྱོད་པ་ཟེར་གྱི་དེ་གང་རེད་ཟེར་དེའི་སྟེང་གི་བསམ་བློ་བཏང་ན། ད་དང་པོ་དཔེར་ན་དག་མ་རབས་ཀྱི་སྤྱོད་པ་འདྲ་བསམ་བློ་བཏང་ན། ང་ཅག་གི་ཁ་རྩང་དེ་རིང་སྤྱི་ཚོགས་ཀྱི་ནང་བསམ་བློ་བཏང་ན། དཔེར་ན་ཅིག་དོ་འཐེན་རྒྱུ། ཆང་འཐུང་རྒྱུ། ཤོ་རྒྱག་ཤུག་རྒྱུ། འཁྱར་རྒྱུ། འུ་རི་འཁྱར་རྒྱུ། འུར་རྒྱུ་མང་ཡི་ད་དུས་ཚོད་མང་བོ་འཕྲོ་བརླག་བཏང་ག་དེ་ཅང་ཆོས་འཇིག་རྟེན་གྱི་བྱ་བ་གང་ཡང་མི་སྒྲུབ་པ། ནམ་ཡང་འཁྱར་འུར་རྣམ་གཡེང་དང་ལེ་ལོ་འདུ་འཛི་འབའ་ཞིག་གི་དབང་སོང་ཁྱེད་རང་ཆོས་འཇིག་རྟེན་ཚང་མ་ཤོར་འགྱོ་རྒྱུ་ཡོད་ག་ད་དེའི་ཡ་བ་འདྲ་ཟིག་གི་ཅིག་དག་སྤྱི་ཚོགས་ནང་བསམ་བློ་བཏང་ན། ཅིག་སྐད་ཆ་གི་ཕྱོགས་ནས་བསམ་བློ་བཏང་ན། སྐད་ཆ་འདྲ་མིན་བཤད་དུས་ཁྱེད་རང་གཏོར་བཤིག་ཡེད་གོ་ནི་བཟོས་ནི་འདྲ་འདྲ། ང་ཅག་གིས་དེ་ནས་རྐུ་ཡེད་གོ་ནི་བཟོས་ནི་འདྲ་འདྲ། དེའི་ཡ་བ་འདྲ་ཟིག་གི་འཕྲོག་བཅོམ་ཡེད་གོ་ནི་བཟོས་ནི་འདྲ་འདྲ། ད་དེའི་ཡ་བ་འདྲ་ཟིག་གི་ཅིག་ང་ཅག་གིས་དག་ད་ལྟ་གང་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་སྤྱོད་བཟང་གི་སྲོལ་རྒྱུན་གི་གོམས་གཤིས་འདྲ་འདི་མོ་གི་ཐད་ད་དགག་པ་བརྒྱབ་པའི་འདི་ཆ་ག་ལམ་ཁའི་རྡོ་བཞིན་དུ་མར་འདོར་གོ་ནི་བཟོས་ནི་འདྲ་འདྲ། ལས་རྒྱུ་འབྲས་གི་སྟེང་ཅིག་ཡིད་མི་ཆེས་ཆེས་ཡོད་ནི་བཟོས་ནི་འདྲ་འདྲ། དེ་ནས་དག་ད་ལྟ་གང་གི་བླ་མ་དཀོན་མཆོག་གསུམ་གི་སྟེང་ཅིག་དག་དད་པ་དད་ལོག་སྐོར་ར་ཕྱིར་ལོག་ཡེད་གོ་ནི་བཟོས་ནི་འདྲ་འདྲ། ད་འདི་ཚོ་ཚང་མའི་སྐོར་འདི་ཆི་ཟིག་ཟེར་ནི་རེད་ཟེར་ན། དག་ད་མ་རབས་ཀྱི་སྤྱོད་པ་ཟེར་ཁྱེད་རང་བཤད་གོ་ནི་རེད། དེ་ཁྱེད་ཅག་གི་སུ་དང་སུ་ཡིན་ན་ཧ་ལམ་གོ་རྒྱུ་རེད། དེ་མ་རབས་ཀྱི་སྤྱོད་པ་རེད། ང་ཅག་གི་སྤྱི་ཚོགས་ཀྱི་སྟེང་འདི་ལས་ནི་ཆ་ག་བསམ་བློ་བཏང་ན། གང་ཟག་དེ་ལའང་མ་རབས་ཟེར་གོ་ནི་རེད། སྤྱོད་པ་དེ་ལའང་མ་རབས་ཀྱི་སྤྱོད་པ་ཟེར་བཤད་གོ་རེད། འདིའི་མཇུག་འབྲས་དེ་ལ་བསམ་བློ་བཏང་ན། རང་ལ་ཡང་གནོད་སྐྱེལ། མི་རིགས་ལའང་གནོད་སྐྱེལ། སྤྱི་ཚོགས་ལའང་གནོད་སྐྱེལ། ཚེ་འདི་ལ་ཡང་གནོད་སྐྱེལ། ཚེ་ཕྱི་མ་ལ་ཡང་གནོད་སྐྱེལ་ཟིག་ཡིན་ནི་དེ་རིམ་པ་བཞིན་དུ་ཁྱེད་རྣམ་པ་དག་མཛུབ་མོ་རི་སྟོན་ལོང་བ་ཚུར་སྟོན་ནས་ཁྱེད་རང་ན་སུ་དང་སུ་ཡིན་གྱི་ཅང་ཟེར་ན། ཕལ་ཆེར་གོ་འདུག་གི་ཤེས་འདུག་གི་འདྲ་ཟེར་ནས། འདི་ཚོ་ཚང་མའི་མྱིང་མ་རབས་ཀྱི་སྤྱོད་པ་ཟེར་འདྲ། ཁྱེད་ཅག་ག་དག་སློབ་ཆེན་གྱི་སློབ་མ་ཏག་ཏག་རེད། སུ་དང་སུ་ཡིན་གྱི་ཅང་ཟེར་ན། འདི་སློབ་མའི་རྒྱུན་ཤེས་ཀྱི་ཀུན་སྤྱོད་ཀྱི་ནང་ན་ཡ་རབས་ཀྱི་སྤྱོད་པ་མ་རབས་ཀྱི་སྤྱོད་པ་མང་ཙམ་པ་ཟིག་ད་སྔ་དག་འཇིག་རྟེན་གྱི་ཕྱོགས་ནས་དགེ་རྒན་རྣམས་ཀྱིས་གསུངས་ཟིན་ནི་རེད། ཁྱེད་ཚོ་ཚང་མས་སྤང་བླང་རིམ་བཞིན་དུ་ཡིད་ཁྱེད་རང་ལོ་ངོ་མང་བོ་ཟིག་འགའ་རེ་དེ་རིང་གི་དུས་ཚོད་འདི་ཐོན་ནང་ནི་རེད་ནི། ཁྱེད་རྣམ་པ་སུ་དང་སུ་ཡིན་ན་ཕལ་ཆེར་མཁྱེན་གྱི་རེད། ད་དེ་ཚོའི་མྱིང་མ་རབས་ཀྱི་སྤྱོད་པ་ཟེར་ནི་རེད། དེ་ཚོ་ཁྱེད་རྣམ་པ་ཚང་མ་སུ་དང་སུ་ཡིན་གྱི་ཅང་ཟེར་ན་ཕྱི་རིགས་ནས་སྤང་བར་དགོས་ཀྱི་རེད། དེ་ནས་ཡ་རབས་ཀྱི་སྤྱོད་པ་ཟེར་གྱི་དེ་ད་གཙོ་བོ་ཆི་ཟིག་རེད་ཟེར་ན། ཡ་རབས་ཀྱི་སྤྱོད་པ་ཟེར་གྱི་དེ་ང་ཅག་གིས་ད་ཅིག་ཉི་མ་གནའ་གི་དག་སྒར་གི་ཆ་ག་བཤད་ལུགས་ནི་རེད། ཉི་མ་གནའ་གི་སྒར་གི་ཅིག་གི་བཤད་ལུགས་ཀྱི་ཁྱེད་རང་ན་མི་གོ་གི་ཅང་མ་གི་གི་ཅིག་གི་དག་ཁ་བདེན་པའི་གཏམ་བཤད། ལག་བདེན་པའི་ཟས་ཟོས་ཟེར་སྒར་གི་ཆ་ག་བཤད་ཀྱི་ཟོ་དེ་དེ་ཚོ་ངེས་པར་ན་ཧ་ཅང་གོ་རྒྱུ་ཡོད་ཀྱི་ཟེར། དཔེར་ན་ངག་གི་སྐད་ཆ་ཟིག་བཤད་ཀྱི་ཅང་ཟེར་ན། ཚིག་ཧ་ཅང་བཙུན་པ་ངོ་མ་བཟོས་ནས་ཅིག་ཁའི་དོང་སོ་སུམ་ཅུ་ཤོབ་མི་ནུས་ན་ཅིག་ཟེར། རྣམ་གཉིས་ཅིག་ཟེར་ཀྱོ་ཅི་ཟེར་ངོ་མ་བཟོས་ནི་རེད། བཤད་བཤད་པོ་མི་རྫུན་ནི་དག་ད་ཁ་གི་དག་གཏམ་བཤད་ནི་ཚང་མ་ཡིན་གྱི་ཅང་ཟེར་ན། ད་ཅིག་ངོ་མའི་ཏོ་ཏོ་ཏན་ཏན་གི་སྐད་ཆ། ཅིག་དག་སྐད་ཆ་ཚང་མ་ཡང་བདེན་གཏམ། སྐད་ཆ་ཚང་མ་ཡང་ནང་དོན་ཅན། སྐད་ཆ་ཚང་མ་ཡང་གནས་ལུགས་དང་མཐུན་པ། དེ་མོ་ཟིག་མ་གཏོགས་རྩ་བ་ནས་དེ་གི་མི་བཤད་ཀྱི་ཅན་ཟིག་ཡིན་ན་དེ་ངག་གི་སྤྱོད་པ་འདྲ་ཟིག་ཁ་ཅིག་ད་དེ་ཡ་རབས་ཀྱི་སྤྱོད་པ་ཟེར་ནི་རེད་གོ་ག་ཤོབ་བཤད་ཉན་ནི་མ་རེད། ཁྱེད་ཅག་སློབ་མ་སློབ་ཆེན་གྱི་སློབ་མ་དེ་ཤེས་ཡོན་ཅན་ཏག་ཏག་གི་རང་གི་ད་བཤད་ཀྱི་མ་རེད། ད་གཞན་ན་ཡང་དེ་གི་རྗེས་མ་དེ་གི་ཤོབ་བཤད་མི་ཉན་ཟེར་ཁྱེད་རྣམ་པ་སློབ་གསོ་བཏང་ན་ཏག་ཏག་རེད་ན་རང་གི་ཅི་ག་བཤད། ད་རང་རང་སོ་སོའི་ངོས་ནས་ཞིབ་ཏུ་བསམ་བློ་བཏང་རྗེས་མ་ཁྱེད་རྣམ་པ་སུ་དང་སུ་ཡིན་ན་རང་རང་སོ་སོའི་ངག་གི་བསམ་བློ་བཏང་ན་རང་ཤོབ་བཤད་ནི་ཟིག་ཨེ་རེད། སྐད་ཆ་ལབ་ལབ་བཤད་ནི་ཟིག་ཨེ་རེད། དོན་དག་མེད་པ། ངག་བཙུན་པ་ཟིག་ཨེ་རེད་མ་རེད། རང་རང་སོ་སོའི་བསམ་བློ་བཏང་ཁྱེད་རང་ཅི་ཅན་ཟིག་ཡིན་ན་དེ་ཁི་ཅི་རེད་ཅིག་རང་གི་ཕྱོགས་ནས་སྐྱོན་ཅི་རིགས་ཅི་རིགས་པ་རེ་ཡོད་ཅི་ཅན་ཟིག་ན། དེའི་དེ་རིང་ནས་འགོ་བརྩམས་མེད་ཁྱེད་རང་བསྒྱུར་བཅོས་མ་འོངས་པ་ན་ནི་གནམ་མྱི་རྒན་པོ་རྣམས་ཀྱི་བཤད་ནི་འདྲ་འདྲ་ཁའི་དུང་སོ་གསུམ་གྱི་ཤོབ་མི་ནུས་ཟེར་ནི་འདྲ་འདྲ། དེ་གི་ཁ་བདེན་པའི་གཏམ་བཤད་དུ་ཅན་པོ་དེའི་སྟེང་ང་ཁྱེད་རྣམ་པ་ཚང་མའང་འགྱོ་ཆི་ཐུབ་ཆུང་ཐུབ་དགོས་ནི་རེད་གོ་ག་དེ་ཧ་ཅང་དེ་གི་ད་ལྟ་གང་གི་དོན་དག་ཆེན་པོ་ཟེར་བ་ངོ་མ་ཅན་གི་རེད། སྐད་མྱི་དེའི་ཚིག་བཙུན་གྱི་དེ་ད་ཤོབ་རྩ་བ་ནས་དེ་གི་མྱི་རང་རང་སོ་སོ་གཤིས་ཀ་གི་ལ་ལ་སོ་སོ་ངོ་མ་ཁུར་གི་སྔོན་བསགས་གི་ལས་གི་རེད། དང་བོ་གི་སྐྱེ་བ་ཡག་པ་བླངས་ཡིན། སྐྱེས་ནས་ཤི་མ་སོང་གི་བར་དུ་འདིའི་ངོ་མ་སྐད་ཆ་ཟིག་བཤད་དེ་དག་མ་ཡིན་འདྲེ་ཡ་བརྒྱ་ཆ་100་བོ་འདིའི་ཤོབ་བཤད་ནི་མ་རེད་ཟེར་གྱི་ཁ་ནང་གི་ཚིག་བཤད་དོན་འདི་གི་སུ་དང་སུ་ཡིན་གྱི་ཅང་ཟིག་ན་ཅིག་ཡིད་ཆེས་སྟོན་ས་ཡ་ཁ་འོ་དེ་མིན་ན་དེ་རང་རང་སོ་སོའི་ངག་གི་ཡོན་ཏན་གི་སྟོབས་གི་རེད་གོ་ག་ཁྱེད་རྣམ་པ་བསམ་བློ་བཏང་ན་དེ་མོ་གི་དེ་གི་དེ་ངག་གི་སྤྱོད་པ་གི་ཐད་ནས་བསམ་བློ་བཏང་ན་དེ་མོ་ཟིག་ཡང་ལྟ་དགོས་འདྲེ་དེ་དོན་དག་ཞིག་རེད། དེ་ནས་དེ་གི་ལུས་ཀྱི་སྤྱོད་པའི་སྟེང་གི་བསམ་བློ་བཏང་ན་ཐམས་ཅད་ལག་མཛུབ་ལྔ་བོ་ལ་སྐུ་མི་གནས་སོ་ཟིན་ནས་བ་འདྲ་འདྲ། མདོར་ན་ཅིག་བདེ་ན་སྐྱིད་ཡོད་ནི་གྲང་ངར་སྒུར་ཡོད་ནི་གོ་ག་ཅིག་ལུས་རྒྱུ་འབྲས་དང་མཐུན་པ་ཆོས་འཇིག་རྟེན་གཉིས་ཀ་དང་མཐུན་པའི་སྤྱོད་ལམ་སྣ་ཚོགས་ཟིག་ཏུ་དེ་གི་ད་གང་གི་ད་ཆོས་ལུགས་ཀྱི་ནང་ན་ཡོད་ནི་རེད། ལུགས་ཀྱི་དམ་ཆོས་ཀྱི་ནང་ན་མང་བོ་བཤད་ད་གི་རེད། དེ་ཁྱེད་རྣམ་པས་དེ་ལྟ་བུའི་ཆོས་དང་མཐུན་པ་དང་འཇིག་རྟེན་དང་མཐུན་པའི་དཔེར་ན་ཟས་ཟ་ལུགས་ཡིན་ན་འདྲ་གི་ཐ་ན་གོས་གྱོན་ལུགས་ཡིན་ན་འདྲ་གི་དེ་ནས་དེ་གི་ད་གང་གི་ཅིག་ཁྱིམ་ནས་ཅིག་སློབ་སྦྱོང་བྱེད་སྟངས་ཡིན་ན་འདྲ་གི་རང་རང་སོ་སོའི་དཔེ་ལྟའི་བྱེད་སྟངས་ཡིན་ན་འདྲ་གི་ཕྱི་རོལ་ནས་སོང་བའི་ཅིག་དེ་གི་ད་སློབ་མ་རྣམས་ལ་ཅིག་དཔེ་ཁྲིད་བྱེད་སྟངས་ཡིན་ན་འདྲ་གི་རྒྱུན་ལྡན་གི་ཅིག་དེ་གི་ད་གང་གི་གྲོང་ཁྱེར་གི་ནང་འགྲོ་སྟངས་ཡིན་ན་འདྲ་གི་ཁྱིམ་ནས་འདུག་སྟངས་ཡིན་ན་འདྲ་གི་འདི་མོ་གི་དེ་གི་སྤྱོད་ལམ་གི་རིམ་པ་ཟིག་ག་ད་གི་ཡིན་ན་མང་ཙམ་པ་ཟིག་ཡོད་ནི་རེད། ད་དེའི་སྤྱོད་ལམ་ཚང་མའང་ཁྱེད་རྣམ་པའི་ཆོས་དང་མཐུན་པ་འཇིག་རྟེན་དང་མཐུན་པ་སུ་དང་སུ་ཡིན་གྱི་ཅང་ཟིག་ན་དེའི་དེ་གི་ཀུན་སྤྱོད་ཀྱི་སྐོར་ཚང་མའང་མིག་གིས་རིག་ན་འདྲ་གི་རྣ་གིས་ཐོས་ན་འདྲ་གི་འོ་དད་ལྡན་དང་བ་འདྲེན་པའི་དམིགས་རྐྱེན་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར་གྱི་ཟིག་དགེ་འདུན་པ་གཅིག་གི་སྤྱོད་ལམ་ནང་ན་བཤད་ཀྱི་ཡོད་རེད། ད་དེའི་ཡོ་བ་འདྲ་འདྲའི་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་སོ་ཟེར་གྱི་ཡིན་མི་ཤེས། དད་ལྡན་དང་བ་འདྲེན་པའི་དམིགས་རྐྱེན་ན་ཟེར་གྱི་ཅང་མི་ཤེས། ད་སུ་དང་སུ་ཡིན་གྱི་ཅང་ཟིག་ན་སེམས་ནང་ངོ་མས་ཅིག་བྱ་མིག་ཡར་ལྟོས་ཡོད་ཚ་བྱང་བ་བྲིས་འཇོག་ཡོད་ཚ་སུ་དང་སུ་ཡིན་གྱི་ཅང་ཟིག་ན་འོ་ངོ་མ་ཅིག་རིག་གནས་པ་ཟེར་གྱི་དེ་རིག་མ་ཁུ། ཅིག་དེ་གི་ད་གང་གི་ཅིག་འདི་ན་ཅིག་ཤེས་ཡོན་ཅན་ཟེར་གྱི་དེ་ཅིག་རིག་མ་ཁུ། ངོ་མས་ཅིག་ཁ་གི་གཏམ་བཤད་སྟངས་ཟེར་གྱི་མ་ཁུ། ལུས་གི་འགྲོ་སྟངས་འདུག་སྟངས་ཟེར་གྱི་མ་ཁུ། གང་ཅིའི་ཐད་ནས་རང་རང་སོ་སོ་ལ་ཅིག་ཡར་དཔེ་ལྟ་ས་འདྲ་འདྲ་ཡག་གི་བསམ་མི་ཁྱེད་རང་ཡིན། དེ་སུ་དང་སུ་ཡིན་གྱི་ཅང་ཟིག་ན་བྱ་མིག་ཡར་ལྟོས་ཡོད་ཚ་བྱང་བ་བྲིས་འཇོག་ཡོད་ཚ་གི་དེ་ཅིག་ལུས་ཀྱི་སྤྱོད་ལམ་ཡིན་ན་ཁྱེད་རྣམ་པ་ཚང་མའི་སྤྱོད་ལམ་ཚང་མ་ཆོས་འཇིག་རྟེན་གཉིས་ཀ་གང་ཅན་པོ་བསམ་བློ་བཏང་ན་ཅིག་མཐུན་མོ་ཡག་ཧ་ཟིག་ཏུ་དེ་ཁྱེད་རྣམ་པ་སུ་དང་སུ་ཡིན་གྱི་ཅང་ཟིག་ན་ཨེ་ཡོང་ལྟ་རྒྱུ་འདི་ཧ་ཅང་གལ་ཆེ་ནི་རེད་ན། དེ་ལུས་ཀྱི་སྤྱོད་ལམ་གི་སྟེང་གི་ཁྱེད་རྣམ་པ་བསམ་བློ་བཏང་ན་དེ་ཡ་རབས་ཀྱི་སྤྱོད་པ་ཟིག་ནི་ཡིན། དེ་དཔེར་ན། ད་ལུས་ཀྱི་སྤྱོད་པ་ཡིན་ན་ངར་གཅིག་གི་ལུས་ཀྱི་སྟེང་གི་མ་རབས་ཀྱི་སྤྱོད་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་རིགས་གསུངས་པ་རེད་ཟེར་དུས་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་བཅས་ལུས་ཀྱི་དེ་གི་སྤྱོད་པ་ཅིག་ངན་པ་མང་བོ་ཟིག་ཡོད་རེད། ད་དེའི་ནང་གི་ནང་སྐྱེས་དེ་གི་ཅིག་ངན་པ་གི་རིགས་གཙོ་བོ་སུ་རབ་དེའི་ཁྱེད་རང་ལུས་ཀྱི་ཀུན་སྤྱོད་ངན་པ་ཟིག་རིགས་གསུམ་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ན་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་འདོད་པས་ལོག་པར་གཡེམ་པ་བཅས་བཅོམ་ལྡན་འདས་ཀྱིས་གསུམ་གསུངས་པ་ཀ་དེ་ཚོ་ཁྱེད་རྣམ་པ་ཚང་མས་སྤང་དགོས་རྒྱུ་གཞིར་བཞག་རེད། དེ་གོ་ག་ལོས་ཡིན་དྲིས། ད་ལུས་ཀྱི་མ་རབས་ཀྱི་སྤྱོད་པའི་ནང་གི་སྲོག་མི་གཅོད་རྒྱུ། མ་བྱིན་པ་མི་ལེན་རྒྱུ། འདོད་པས་ལོག་པར་གཡེམ་པ་ལ་སོགས་པ་ཁྱེད་ཅག་